སྦུག་ལ་ཚོགས་ན་ཡང་ཕ་གི་ཁང་པའི་ནང་ལ་བྱས་བྱས་ཅིག་སི་རེ་བཟོ་ཞིག་འདུག་དེ་ཡང་དེ་ཡང་ཅིག་ག་ཚོད་མ་བཀའ་ཆོས་བྱེད་སའི་ཡུལ་དུ་མ་མཐོང་ཞིང་ཡང་ཁོ་འདི་འདུག་ཏོག་གསོད་པར་ཆགས་ཡོང་གི། མ་གཞི་འདི་ཊེ་ལེ་བི་ཞན་ནང་ལོགས་ལ་ཕ་གི་ལ་གཟུགས་བརྙན་མཐོང་དུ་མཐོང་གི་རེད། སྒྲ་ཐོས་ཡ་དེ་ཆ་ཚང་ཡོད་རེད། རེད་དེ་ཡིན་ནའི་མི་ངོ་མ་ང་རེ་ཡང་མ་ཅིག་ཁྱང་ཅིག་མཐོང་། ཁྱེད་རང་ཚོའི་ང་ཡང་མཐོང་ན་ཡང་ཅིག་གསོན་ཉམས་དོད་པ་རུ་ཅིག་འདུག་མི་འདུག་པར་ཅིག་གོ་འདུག་སྟེ་འདི་ཚོ་ན་ཡང་ཁོ་ཅིག་ཡང་འདི་འདྲ་རུ་ཅིག་འདུག་ག་འོ་དེ་འདྲ་རེད་ད། ད་གིན་ཤུགས་ག་ཚོད་ཕྱིན་འདུག་ད་གིན་ཤ་བ་རུ་ཏོག་ཙམ་བྱས་འདི་ནས་མ། ད་ལུང་མ་ཀློག་དུས་ཙ་ནས་ཆུ་ཚོད་1་ཕྱིན་ན་ད་གིན་ཆུ་ཚོད་ག་ཚོད་ཕྱིན་སོང་། ཆུ་ཚོད་1་ཕྱིན། ཆུ་ཚོད་1་ལ་ཤོག་ལྷེ་20་ཕྱིན་ཤག་ཟེར། ཨ་ནི་ཆུ་ཚོད་2་ལ་ཡ་20 2་40། ཕལ་ཆེར་ཤོག་ལྷེ་50་ཕལ་ཆེར་འགྲོ་ཐུབ་ཡ་འདུག་ག་གསུམ་པ། དུད་འགྲོའི་སྡུག་བསྔལ་བསམ་པ་ལ་གཉིས། སྤྱི་ཡི་སྡུག་བསྔལ་བསམ་པ་དང་སོ་སོའི་སྡུག་བསྔལ་བསམ་པའོ། དང་པོ་ལ། གཅིག་ལ་གཅིག་ཟ་བ་དང་གླེན་ཞིང་གཏི་མུག་པ་ཚ་གྲང་བཀྲེས་ཤིང་སྐོམ་པ། བཀོལ་ཞིང་སྤྱོད་པའི་སྡུག་བསྔལ་ཏེ་ལྔ་ཡོད། ངན་སོང་གསུམ་ལས་སྡུག་བསྔལ་ཆུང་ཤོས་དུད་འགྲོ་ལྟ་བུར་སྐྱེས་ན་གཅིག་ལ་གཅིག་ཟ་བའི་སྡུག་བསྔལ་ཡང་། བྱས་ཙང་འོ། ངན་འགྲོའི་སྡུག་བསྔལ་དུ་བསམ་ཡོང་དུས་གཅིག་སྐབས་རེ་ཡང་ཁ་ཤས་ཡང་གཅིག་ཡིད་མ་ཆེས་བཟོ་འདྲ་དེ་འདྲ་དེ་ག་འདྲ་ཡིན་ན་བསམ་པ་བཟོ་འདྲ་ཡོང་འདུག་བ། ཡང་ཚུར་དེ་བསམ་བློ་ཞིག་བཏང་པ་ཡིན་ན། རྣམ་པར་ཤེས་པའི་རྒྱུན་འདིའི་སྟེང་ནས་ཅིག་བཟང་པོའི་ཡོན་ཏན་དེ་ཡིད་དེ་གོམས་བྱས་དེ་ནུས་པ་ཆེར་ཆེར་ཆེར་ཕྱིན་པའི་ཁ་ཐུག་ལ་ཡ་ཨེ་ནི། བློ་འདིའི་སྟེང་ནས་ཅིག་དག་པ་རབ་འབྱམས་འབའ་ཞིག་ཟེར་སོགས་རོ་དེ་འདྲ་འདྲ་ཁོ་ཡོང་ཡ་ཅིག་ཡོད་རེད་པ། ཁོ་ཤེས་པ་འདིའི་སྟེང་ནས་ཁོ་དེ་འདྲ་ཡང་ཡོང་ཡ་འདུག་ག་བྱས་ཙང་ཁོ་མ་དུལ་བའི་ཆ་ནས་ཡིན་ན་ཡང་ཨེ་ནི། ད་ལྟ་ང་རང་ཚོའི་མི་ཅིག་ལས་དང་པོ་པའི་བློ་ལ་ཡ། ཅིག་དཔེར་ན་ད་སེམས་དུལ་བའི་ཡོན་ཏན་འདི་འདྲ་ཅིག་བཤད་ཡོང་དུས་དཔེར་ན་ཅིག་ས་དང་པོའི་ཡོན་ཏན་དང་ཅིག་ས་གཉིས་པ་དང་གསུམ་པ་དེ་ཚོའི་ཡོན་ཏན་འདི་གསུངས་ཡོང་། ད་ག་ནང་བཞིན་གྱི་ཅིག་བྱང་ཆུབ་སེམས་དཔའ་ཚོགས་ལམ་པ་དང་སྦྱོར་ལམ་པ་དང་དེ་ཚོའི་ཅིག་ཡོན་ཏན་འདི་འདི་གསུངས་ཡོང་དུས་ཙང་ནས་ཅིག་སྐབས་རེ་ཁ་ཤས་པའི་བློ་ཡུལ་ལས་འདས་པའི་བཟོ་འདྲ་ཡོང་འདུག་ག་སེམས་དུལ་བའི་ཆ་ནས་ཁོ་ང་རང་ཚོའི་དཔེ་བློ་ལ་མ་ཤོང་པ་དེ་འདྲ་ཅིག་ཁོ་ཡོང་ཡག་ཅིག་ཡོད་པ་ཡིན་དུས་ཙང་ནས། ཉོན་མོངས་དུག་གསུམ་སྤྱི་དང་ལྷག་པར་བདེན་འཛིན་གྱི་གཞན་དབང་དུ་སོང་ནས་ཨེ་ནི་བསོད་ནམས་མ་ཡིན་པའི་ལས་ཤུགས་ཆེན་པོ་བསགས་ནས་ཅིག་ཡིན་དུས་ཙང་ནས་དེའི་འབྲས་བུ་ཡིད་དུ་མི་འོང་བའི་ད་དེ་ཅིག་ཡང་ཁོ་ཅིག་ལུས་རྟེན་དང་དེ་གང་དུ་གནས་པའི་གནས་ཀྱི་བཀོད་པ་དེ་ཚོ་གྲས་ང་རང་ཚོ་སྤྱིར་བཏང་གི་མིའི་བསམ་བློའི་ནང་ལ་མ་ཤོང་བ་དེ་འདྲའི་ཁོ་ཡོང་ཆོག་ཡ་བཟོ་འདྲ་ཅིག་ཤ་ང་ཚོའི་བློ་ལ་ཡ། བཟང་བའི་ཡོན་ཏན་དེ་དེ་ཅིག་ཡང་ཅིག་ག་སོགས་རེད་ཅིག་དེ་ཡོང་ས་རེད་བསམ་པའི་བཟོ་འདྲ་ཅིག་ངན་པའི་ཕྱོགས་དེ་དེ་སྐབས་རེ་ག་འདྲ་ཡིན་ནའང་བསམ་དྲན་བསྡད་བཟོ་འདྲ་ཅིག་ཁོ་ཡོང་རུང་ཡོང་རུང་ཅིག་འདུག་བ། ཁོ་འདུག་ཟེར་བསམ་བཏང་ན་ཡང་སྐབས་རེ་ཕན་ངེས་རེ་ཅིག་རེད་བ། འོ་དེ་འདྲ་རེད། ད་དུད་འགྲོའི་སྡུག་བསྔལ་བསམ་པ་ཟེར་དེ་ད་ང་ཚོ་དངོས་སུ་མིག་གིས་མཐོང་གི་འདུག་བ། ཡག་པོ་བསམ་བཏང་ན་ཕར་དེ་གི་ཡི་གེ་གོང་དེ་གསུངས་བཞག་པ་དེ་རེད། ཕར་ལྟད་མོ་བལྟས་བཞག་པ་སོགས་ལ་མེད་པ་བྱས་བྱས། སོ་སོ་རང་གི་མྱོང་བ་ལ་བསྐོར་ནས་བསམ་བློ་བཏང་པ་ཡིན་ན། ཨ་ནི་དངོས་གནས་ཅིག་དུད་འགྲོའི་སྐྱེ་གནས་ལ་ཅིག་སྐྱེས་ཚར་ན་གླེན་ཞིང་གཏི་མུག་པའི་སྡུག་བསྔལ་ཟེར་ཡ་དེ་གིས་ད་ཅིག་བཟོད་ཐབས་མེད་པའི་བཟོ་ཞིག་རེད་པ། ཅིག་སྙིང་རྗེ་ཅིག་སྒོམ་དུས་ཙ་ནས་ཁ་སང་ངས་ཞུ་ཡ་དེ་རེད། ད་འཛམ་བུ་གླིང་འདི་སྒང་ལ་ད་དུད་འགྲོ་སྲོག་ཆགས་པའི་གྲངས་ཀྱིས་མི་ལང་པ་ཅིག་ཡོད་རེད། ཅིག་དེའི་ཚེ་ཕན་ཐོགས་བྱེད་ཡ་བྱེད་དགོས་ཡ་རེད། ཡིན་ནའི་ཕན་ཐོགས་བྱེད་ཐུབ་ཡ་ཁོ་ཁྱོན་ནས་མི་འདུག་བ། ཁ་སྐད་ཆ་མེད། གླེན་ཞིང་གཏི་མུག་པ་ཡིན་དུས་ཙ་ནས་བྱེད་ཡ་ག་གེ་མི་འདུག་བ། ད་སྨོན་ལམ་རྒྱབ་བྱས་ཨ་ནི་སེམས་ལ་སྐྱོ་ཞིག་བསྡད་བསྡད་པ་ལ་ག་གེ་མི་འདུག་ས། དེ་འདྲ་ཡིན་དུས་ད་བ་དེ་ང་ཚོ་མཐོང་ཆོས་ལ་ཡོད་བསྡད་པ་ཡིན་དུས་ཙ་ནས་འདི་ཞེ་དྲག་ཕན་ས་རེད། ཨ་ནི་ཡི་དྭགས་ཀྱི་རིགས་ཟེར་ཚུལ་གྲས་དེ་མི་འགའ་ཤས་ཤིག་སྨན་སྡོང་གི་སོགས་ལ་ཚུལ་གྲས་ཀྱི་ཅིག་མཐོང་ཡ་ཡོད་བསྡད་པ་དེ་འདྲ་ཁྱད་མཚར་ཁྱད་མཚར་ཡོང་གི་འདུག་བ། ང་ཆུང་ཆུང་སྒང་ལ་གྲྭ་ཚང་སྐུ་ཞབས་ཅིག་ཡོད། ཁོང་གིས་ལྷ་ས་མར་ཕྱིན་བྱས། དེ་ག་ས། ཁོ་རང་ཆུང་ཆུང་སྒང་ལ་ཡ་གདོན་འདྲེ་ཞེ་པོ་ཅིག་ཐུག་སྙིང་འདོད་པ་རེད། ཁྱབ་རང་གདོན་འདྲེ་དེ་འདྲས་ཁོང་བལྟ་དགོས་ཡོད། ཉི་མ་གཅིག་ལྷ་ས་མར་ཅིག་སླེབས་ཁ་ཐུག་དེ་ཅིག་སྒྲུབ་པ་རོ་ཅིག་ཐུག་ཤག་ཁོ་རང་འདི་འདྲ་གི་ཅིག་བཅོས་འདྲ་དང་ཅིག་མེད་འགྲོ། ཅིག་འདི་འདྲ་བྱེད་པའི་ཁ་ཐུག་རེད་ཡ། ཨ་ནི་ཅིག་མི་མ་ཡིན་འདི་འདྲ་ཡོང་གི་ཡོད་ས་རེད། ཨ་ནི་བྱས་ནི་གྲྭ་ཚང་སྐུ་ཞབས་འདི་ཨ་ནི་ང་ཅིག་ལྟ་དགོས་ཡོད་ཟེར། ང་ཅིག་མཐོང་དགོས་ཡོད་ཟེར་བྱས་ནི་ཨ་ནི་རྩེ་ལ་ཡར་ལོག་ཚར་ནི་དགོང་དག་པའི་སྒུག་བྱས་བསྡད་བྱས་དགོང་དང་པོ་དེ་ག་གེ་མཐོང་མ་བྱུང་ས། ཡང་སང་ཉིན་གནངས་ཉིན་ལྷ་ས་མར་ཕྱིན་པའི་ཞོར་ཞིག་ལ་སྒྲུབ་པ་དེ་རྩར་ཕྱིན་བྱས། ག་གེ་མཐོང་མ་སོང་ཟེར། ངས་སྒུག་བྱས་བསྡད་པས་ག་གེ་མཐོང་མ་སོང་ཟེར། བྱས་ན་ཁྱོད་རང་ཞྭ་མོ་དེ་གོན་ཟེར་གྱི་འདུག་ས། ཁོས་ཞྭ་མོ་དེ་འཁྱེར་བྱས་རྩེ་ལ་ཡར་ཡོང་། ཨ་ནི་དགོང་དག་མར་ས་རུབ་ཚར་ནས་ཁོས་ཞྭ་མོ་དེ་གོན་བྱས་ཨ་ནི་གདོན་འདྲེ་མཐོང་ན་བསམ་ནས་པའི་སྒུག་བྱས་བསྡད་པ་རེད། བསྡད་པ་ཡིན་ས། དེ་ནས་གང་འཚམ་སོང་ནས་མི་ཕོ་བྲང་གི་ད་སྒེའུ་ཁུང་དེ་མ་པའི་གཡང་ས་རེད་པ། ད་རྩེ་གྲྭ་ཤག་གཡང་ས་རེད་པ། ཨོ་དེ་ནས་ཡང་མི་པད་ཁ་ལ་ད་གཟུགས་བརྙན་ད་པད་ད་སྐམ་པོ་ཞེ་པོ་ཅིག་གི་པའི་མིག་ཆེན་པོ་དེ་འདྲའི་སྐྱོ་པོ་ཞེ་པོ་ཅིག་གི་མི་ནག་འདུག་ལྟ་གི་ཟེར་འདུག་དེ་འདྲ་མཐོང་ཡ་ཡོད་བསྡད་པ་ཅིག་རེད་ཤག་ཡང་འདི་ཅོག་རེད། སྔ་མོ་ཁམས་ཀྱི་ཕལ་ཆེར་ཆ་ཕྲེང་དེ་བ་རེད། ཆ་ཕྲེང་ཟིང་དཀར། ང་ཆུང་ཆུང་སྒང་ལ་ང་རྩེད་མོ་རྩེ་མཁན་དེ་གཙོ་བོར་དེ་རེད། ཟིང་དཀར་ཡིན་བྱས། བྱས་ནས་འོ་དེ་ལོ་རྒྱུས་བཤད་རྒྱུ་ཡོད། འོ་དེ་ཆ་ཕྲེང་དེ་བ་མེད་འགྲོ། ཕལ་ཆེར་ཁམས་ཀྱི་དེ་བ་བླ་མ་གཅིག་གིས་མི་གཅོད་བཏང་བྱས། རྐང་གླིང་བཏང་མི་འགྲོ། དེ་བྱེད་དུས་ཙ་ནས་མཆོད་མེ་ཞིག་དང་ཕར་ག་སོགས་མེད་པ་བྱས། ནག་ཁུང་བྱས་བྱས། ཨེ་ནི་དེ་རྐང་གླིང་བཏང་བྱས་བྱེད་དུས་ཙ་ནས་ད་ནག་ཁུང་ཡིན་ཙང་མིག་གིས་མཐོང་མ་རེད་པ། ཨོ་དེ་བ་མི་དེ་ཅིག་བཀའ་ཆོས་ཞུ་མཁན་རེ་ཚོ་འདུག་བསྡད་བསྡད་པའི་ཁ་ཐུག་ལ་ཨེ་ནི་ནག་ཁུང་བཟོས་བྱས་བླ་མས་རྐང་གླིང་བཏང་བའི་ཁ་ཐུག་ལ་ཡ། དེ་བ་ཅིག་ག་སོགས་རེད་པས། ད་འདྲེ་ཟེར་བ་རེད་པས། དེ་འདྲ་མང་པོ་དེ་འདྲ་ཡོང་བྱས་ཨེ་ནི་དེ་བ་བསྡད་དེ་ངས་མི་ཚོའི་མགོ་ལ་ལག་པ་འདུག་བཞག་ནས་དཔེ་ཞེ་དྲག་འདི་གསན་མྱོང་ངས་ག་རིན་པོ་ཆེའི་ལུང་པ་ནས་རེད་ག་འོ་ད་དཔེ་ད་འདི་རེད། ད་དཔེ་ར་འཕྲོད་སོང་། འོ་ད་ཟི་ག་སི་རི་མི་འདི་འདྲ་ཟེར་གི་ཡོད། ལག་པ་སྤུ་སོ་སོ་དེ་འདྲ་མགོའི་སྒང་འདུག་བཞག་ཅིག་ཡོང་གི་ཟེར། ད་རིན་པོ་ཆེའི་དགོན་པ་ནས་རེད་ཟེར་བའི་བླ་མ་དེ་རིན་པོ་ཆེའི་ས་ཆ་ནས་བླ་མ་དེ། བླ་མ་དེ་རིན་པོ་ཆེའི་ས་ཆ་ནས་རེད་པ། བྱས་ཙང་ག་རྒྱུས་འདུག་ག་རིན་པོ་ཆེ་དེ་འདྲ་བཀུག་ཡག་ཡོད་པས། རིན་པོ་ཆེ་དེའི་ཕྱག་ལེན་དེ་མར་ལེན་བྱས་གདོན་འདྲེ་བཀུག་ཡག་ཡོད་མེད་བཀུག་ཐུབ་ཀྱི་པས། འདི་ཡིན་སྲིད། སྙིང་རྗེ། སྙིང་རྗེ། བྱས་ཙང་དེ་འདྲ་འདི་ཁྱད་མཚར་འདི་ཡོང་ཡག་འདུག་ག་བྱས་ཙང་། ཨ་ནི་ང་རང་ཚོ་ཞིག་ལྷ་བབས་ཟེར་དེ་ཚོ་གྲས་དེ་གཅིག་འདུག་ག་ཡོད་ཡག་ཡོད་བསྡད་པ་ཞིག་འདུག་ག་བྱས་ཙང་གཟུགས་མེད་འདྲ་མི་འདྲ་དེ་འདྲ་ཡོད་བསྡད་པ་ཅིག་ས་དེ་འདྲ་ཡིན་དུས་ཙང་ནས་ཨ་ད་དེ་འདྲ་ཕར་རིག་པས་འདུག་བསྡད་ཡོང་ན། ཇི་ལྟར་དུད་འགྲོ་ང་ཚོ་མིག་མཐོང་ལག་ཟིན་གཅིག་རེད། ད་ཡི་དྭགས་ཟེར་དེ་ཚོ་གྲས་དེ་འདྲའི་འདྲ་མི་འདྲ་མང་པོ་ཅིག་ཡོད་བསྡད་པ་ཅིག་རེད་ཤག་ ས་དེ་འདྲ་ཡིན་དུས། ད་ནི་ཅིག་ནམ་རྒྱུན་ལོ་རྒྱུས་དེ་འདྲ་ལ་ཡོད་བསྡད་པ་དེ་ཆ་ཚང་ཡིན་མིན་གང་ཤེས་ཏེ། སྤྱིར་ད་ཡོད་བསྡད་པ་ཅིག་རེད་ཤག་ཙང་དེ་འདྲ་ཡིན་དུས་དེ། ངན་སོང་གསུམ་ལས་སྡུག་བསྔལ་ཆུང་ཤོས་དུད་འགྲོ་ལྟ་བུར་སྐྱེས་ན་ཟེར་ན། ངན་དེ་ཡིན་པ་སོ་སོའི་སྡུག་བསྔལ་དང་པོ་ལ། གཅིག་ལ་གཅིག་ཟ་བ། གླེན་ཞིང་གཏི་མུག་པ། ཚ་གྲང་བཀྲེས་ཤིང་སྐོམ་པ། ནི། བཀོལ་ཞིང་སྤྱོད་པའི་སྡུག་བསྔལ་དེ་ལྔ་ཡོད། ངན་སོང་གསུམ་ལས་སྡུག་བསྔལ་ཆུང་ཤོས་དུད་འགྲོ་ལྟ་རེད། དུད་འགྲོ་ལྟ་བུར་སྐྱེས་ན། གཅིག་ལ་གཅིག་ཟ་བའི་སྡུག་བསྔལ་ཡང་དུད་འགྲོ་གཟུགས་ཕུང་ཆེ་བ་ཆུ་སྲིན་སོགས་ནི། ཆུ་སྲིན་ཉ་ཡི་རིགས་ཅན་དང་། དེ་ཁྱུར་མིད་བྱེད་ཐུབ་པའི་ཆུ་སྲིན་ཉ་མིད་དང་། དེ་ཡང་ཁྱུར་མིད་བྱེད་ནུས་པའི་ཉ་མིད་མིད་པ་བྱ་བ་སོགས། དེ་གཅིག་བྱས་ན་སྔ་མོ་ཡོད་ཤས་ཆེ། ད་དེང་སང་དེ་འདྲ་ག་འདྲ་ཡིན་ན། ད་ཝེལ་ཟེར་དེ་ཆེ་ཤོས་གཅིག་རེད། དེ་འདྲའི་རིགས་འདྲ་མི་འདྲ་ཁ་ཤས་འདུག་ག་ད་ཏག་ཏག་ཡིན་མིན་མི་ཤེས་ཡང་། ལུས་དཔག་ཚད་མང་པོ་ཅན་ཡོད་ཅིང་། དེ་ཡི་ལུས་ལ་དུད་འགྲོ་ཆུང་བ་གཞན་མང་པོས་ཚང་འཆའ་ཞིང་ཁོའི་ལུས་ལ་ཟོས་པས། མཚམས་ཤིག་ནས་ཁོ་མ་བཟོད་ནས་གཟུགས་པོ་བྲག་རི་ལྟ་བུ་ལ་བརྡར་བ་ན་ལུས་ལ་གནས་པའི་སྲོག་ཆགས་དེ་དག་བསད་ནས་རྒྱ་མཚོ་ཡང་དཔག་ཚད་ཙམ་དམར་པོ་བྱེད་པ་དང་། ཡང་སྲོག་ཆགས་ཆེ་བ་དག་གིས་ཆུང་བ་རྣམས་མིད། ཆུང་བ་མང་པོས་ཆེ་བ་ཟོས་ཏེ་ལུས་མི་བཟོད་ནའང་རང་སར་སྡོད་པ་ལས་འགུལ་བ་ཙམ་ཡང་མི་ནུས། རྒྱ་མཚོ་ཆེན་པོར་ཕུང་པོར་སྤུངས་པ་ན་གཅིག་གི་རྒྱབ་ཏུ་གཅིག་གིས་ཟོས་ནས་སྡོད་དགོས་པ་དང་། གླིང་བར་གྱི་མུན་པར་སྐྱེས་པ་རྣམས་ནི་སྐྱེས་ཚར་རྗེས་མ་བུ་ཡང་ཕན་ཚུན་མི་ཤེས་པར་རང་གི་ཁ་ཟས་གང་བྱུང་བ་དེ་གཅིག་ལ་གཅིག་ཟ་རེས་བྱས་ནས་སྡོད་དགོས། མི་ཡུལ་ན་ཡོད་པ་དེ་ཡང་། སྤྱིར་རྒྱ་མཚོའི་ནང་གི་སྲོག་ཆགས་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཨ་ནི་རྒྱ་མཚོ་མར་གཏུམ་རིང་པོ་བྱས་ནས། ཅིག་མི་ལེ་ཁ་ཤས་ཀྱི་ད་མར་གཏུམ་རིང་པོ་ཡོད་ས་དེ་ཚོ་ལ་དཔེ་ད་ནག་ཁུང་རེད་པ། ཉི་མའི་སྣང་བ་སླེབས་ཀྱི་མི་འདུག་ག་མར་གཏུམ་རིང་དྲགས་ནས། འོ་དེ་ཚོ་ནང་ལོགས་ལ་ཡང་ཁོ་སྲོག་ཆགས་མིག་གིས་མཐོང་ཡ་མེད་དེ་ངས། ཨེ་ནོ་དེ་འདྲའི་གི་ད་སྲོག་ཆགས་འདྲ་མི་འདྲ་མང་པོ་ཞེ་པོ་ཅིག་འདུག་ག་འོ་དེ་ཚོ་གྲས་རེད་ཤག་དེ་འདྲ་ཞིག་ལ་སོ་སོ་སྐྱེས་ཚར་ན། ཅིག་དངོས་གནས། ད་གཙོ་བོ་ནི་གླེན་ཞིང་གཏི་མུག་པ་ཟེར་དེ་རེད། ཨེ་ནི་གཅིག་ལ་གཅིག་ཟ་བ་ལ་སོགས་པ་དེ་ཚོ་གྲས་དེ་ཞེ་པོ་ཅིག་ཡ་ང་བ་རེད་ཤག་སྤུངས་པ་རྣམས་གཅིག་གི་རྒྱབ་ཏུ་གཅིག་གིས་ཟོས་ནས་སྡོད་དགོས་པ་དང་། གླིང་བར་གྱི་མུན་པར་སྐྱེས་པ་རྣམས་ནི་འོ་ད་འདི་རེད། སྐྱེས་ཚར་རྗེས་མ་བུ་ཡང་ཕན་ཚུན་མི་ཤེས་པ་དང་། རང་གི་ཁ་ཟས་གང་བྱུང་བ་དེ་གཅིག་ལ་གཅིག་ཟ་རེས་བྱས་ནས་སྡོད་དགོས། མི་ཡུལ་ན་ཡོད་པ་འདི་དག་ཀྱང་འཕྲལ་བྱིའུ་དང་བྱིའུས་འབུ་གཞན་ཟ་བ་སོགས་དང་། གཅན་གཟན་དང་རི་དྭགས་སོགས་གཅིག་གིས་གཅིག་གིས་གསོད་པ་དང་། ཤ་ཁྱི་ཡིས་རི་དྭགས་དེས་གཅིག་གིས་གསོད་པ་སོགས་ཡིན། སྡུག་བསྔལ་བའི་སེམས་ཅན་དེ་དག་ལ་ཕར་ལྟད་མོ་ལྟ་བ་ལྟ་བུ་མ་ཡིན་པར་སྡུག་བསྔལ་མྱོང་བའི་སེམས་ཅན་དེ་ལྟ་བུ་རང་ཉིད་སྐྱེས་ནས་ཅི་འདྲ་ཡོང་གི་ཉམས་བཏོན་ནས་སྒོམ་དགོས། འོ་ད་དེ་རེད། གླེན་ཞིང་གཏི་མུག་པས་གཞན་ལྟ་ཅི། གསོད་སར་ཁྲིད་པ་དང་། ལྟོ་སྟེར་སར་ཁྲིད་པ་གང་ཡིན་ཙམ་ཡང་མི་ཤེས་པ་དང་། གང་ཡིན་ཙམ་ཡང་མི་ཤེས་པ་དང་། ཚ་གྲང་གི་སྡུག་བསྔལ་དབྱར་གྱི་དུས་སུ་ཚིག་ལ། དགུན་གྱི་དུས་སུ་འཁྱགས་ནས་ཤི་བ་སོགས་སྡུག་བསྔལ་བསམ་གྱིས་མི་ཁྱབ་པ་ཡོད་ཚུལ། སྔར་བླ་མ་ཞིག་གིས་འབུ་དམར་པོ་རིང་པོ་ཞིག་ཕྱག་ཏུ་གནང་ནས། ཁྱོད་ཁམས་པ་དགེ་སློང་ཡིན་ནམ་གསུངས་པས། དེ་མི་སྐད་མེད་དེ་ཡིན་ལགས་ཟེར་བ་བྱུང་བ་བཞིན། རང་ཅག་ཀྱང་འབུ་དེ་འདྲ་མི་སྐྱེ་བའི་ངེས་པ་མེད། སྔོན་བོན་པོའི་མི་ཁྱིམ་ཞིག་གི་ཕ་ཤི་བ། དེའི་ལུང་པའི་ཕུ་ཞིག་ཏུ་ལྕི་བའི་འོག་གི་འབུ་ལ་སྐྱེས་པར་རྗེ་མི་ལས་ལུང་བསྟན་ཏེ་གྲངས་ཚུད་པ་རང་རྣམས་ཀྱིས་དེ་དག་ག་ལ་སྐྱེ་སྙམ་པ་ཡོད་མོད་ཀྱང་། དེར་སྐྱེ་བ་ཆུ་ཚོད་ཙམ་ཡིན་པའི་སྐུ་སྐྱེ་རྗེས་མ་འབུ་རུ་སྐྱེས་ནས་ས་འོག་ཏུ་དབུགས་མ་ཆད་ཙམ་འགུལ་ཤིག་ཤིག་བྱས་ཏེ་སྡོད་དམ། ཡང་ན་འབུ་ལ་སྐྱེས་ནས་བྱ་སོགས་ཀྱིས་ཟོས་ནས་ཁོག་སྟོད་ཟོས་ཟིན་ཀྱང་ཤི་མི་ཐུབ་པར་ཁོག་སྨད་ཀྱིས་འགུལ་ནས་བསྡད་ཡོད་མེད་ཀྱི་ངེས་པ་མེད། གཞན་མ་བྱུང་ནའང་དེ་འདྲའི་གནས་ངན་དུ་མི་སྐྱེ་བའི་ཐབས་ཤིག་ལ་འབད་དགོས་སྙམ་ཚེ། དུད་འགྲོ་ཕལ་ཆེར་དབྱིབས་དང་མདོག་ཀྱང་མི་སྡུག་ལ་བ་བཀྲེས་ཤིང་སྐོམ་པས་ཉིན་གང་ཟས་འཚོལ་འཚོལ་ལ་འགྲོ་ཡང་ཟས་མི་རྙེད་པའི་སྡུག་བསྔལ་སོགས་ཡོད་པས། ད་ལྟ་གཞན་གྱིས་རང་ལ་ཁྱི་རྒན་ཟེར་བ་ཙམ་ཡང་མི་བཟོད་པ་བྱས་ན། ཁྱི་ལྟ་བུ་དངོས་སུ་གྱུར་ན་ཇི་ལྟར་བྱེད། ཟས་སྐོམ་དང་ཉ་ལ་སོགས་ལ་ལྟོས་དང་། ལྟོ་འཚོལ་ས་ནི་མེད། ཁང་པའི་ནང་དུ་མིའི་རྩ་ལ་ཡོང་བ་མ་གཏོགས་པ་ཞིག་ཟས་སྐོམ་དང་ཨ་ལས་ཉལ་ས། ཟས་སྐོམ་དང་ཉལ་ས་སོགས་ལ་ལྟོས་དང་། ལྟོ་འཚོལ་ས་ནི་མེད། ཁང་པའི་ནང་དུ་མིའི་རྩ་ལ་ཡོང་བ་མ་གཏོགས་གཞན་མེད། ཁྱི་ཁང་པའི་ནང་དུ་འོང་བ་རྣམས་ཚང་མས་ཁྱི་སླེབས་བྱུང་ཟེར་ནི་མི་རྒྱུ་མཚན་མེད་པར་བདུད་སླེབས་པ་ཙམ་ཅན། འདིའང་ཁོ་རང་གི་ལས་ངན་པའི་འབྲས་བུ་ཞིག་མིན་ན་གང་ཡིན་མིན། དགོན་པ་འགའ་ཞིག་ཏུ་ཚོགས་དུང་བཏང་བ་ན་ངུ་བའི་ཁྱི་ཡང་དེའི་གྲྭ་པ་འགའ་ཁྱིར་སྐྱེས་པའི་རྟགས་ཡིན། ཨ་ནི་ང་ཚོ་དེང་སང་ཕར་ཚུར་ཕྱིན་པའི་ཁ་ཐུག་ལ་ཡ་མོ་ཊའི་སྐད་རུ་རྒྱབ། ཨ་ནི་མོ་ཊའི་པིའུ་པིའུ་སྐད་རྒྱབ་པ་དང་ཨོ་སི་ཁྱི་སྐད་རྒྱག་མཁན་འདུག་བ། བྱས་ཙང་འདི་ག་ཡིན་ད། འདི་ག་བ་ཡིན་ཅིག་ཡོད་རེད། འདི་ཚོགས་དུང་བཏང་བ་རེད་པ། ག་རེ་ཅིག་བྱས་པ་ད་ག་ཨ་ནི་ཁྱི་ངུ་སྐད་རྒྱག་མཁན་ཅིག་ཁོ་རྣམ་རྟོག་རྩི་རྩི་བཟོ་འདྲ་ཅིག་ག་བ་ནས་ཅིག་བཤད་ཡག་ཡོད་དེ་འདྲས། ད་དེ་འདྲ་ཁ་ཤས་ཁ་ཤས་ཡིན་ཤས་ཤིག་དེ་ཏན་ཏན། གྲྭ་པ་འགའ་ཁྱིར་སྐྱེས་པའི་རྟགས་ཡིན། དུད་འགྲོ་འགའ་ཞིག་རྐང་ལག་སོགས་གང་ཤ་སྒོར་མོའི་དབྱིབས་ཅན་དུ་ཡོད། སྔོན་དྭགས་པོ་བླ་མ་ཞིག་ལ་རྒྱུན་དུ་སྦྱིན་བདག་མི་ཚང་གཅིག་གིས་མར་དང་མི་ཚང་གཅིག་གིས་ཤ་ཕུལ། བླ་མས་དཀོར་སྦྱང་མ་བྱས་པར་ཤི་སྟེ། མར་ཕུལ་བའི་ཁྱིམ་དེར་འོ་མ་ཤིན་ཏུ་མང་བའི་འབྲི་ཞིག་ཏུ་སྐྱེས། རྗེས་སུ་གཡང་དུ་ལྷུང་བ་ཆུས་ཁྱེར་ནས་ཤ་ཕུལ་བའི་མི་ཚང་དེ་ཉིད་ཤ་རྣམས་ཟོས་ཟིན་པ་རྣམས་རྩིབ་མའི་རུས་པའི་ལྡེབས་སུ་མི་ཚང་ཆེ་གེ་མོའི་ཤ་དང་མི་ཚང་ཆེ་གེ་མོའི་མར་གྱི་སྐྱིན་པ་འཕྲོད་སོང་ཟེར་བའི་ཡི་གེ་བྱུང་ཟེར་བྱ་བ་རེད། དེས་ན་བླ་མ་ལས་སྣེ་བཀའ་བཅུ་དགེ་བཤེས་སོགས་ལ་དགོན་པ་ནས་དམིགས་བསལ་བཏང་ཡང་ལས་འབྲས་ཀྱི་དམིགས་བསལ་བཏང་རོགས་མེད། ད་དངོས་གནས་རེད་ད་དེ། འོ་ད་ཅིག་བླ་མ་དང་མཁན་པོ་དང་དཔེར་ན་ང་ཆ་བཞག་ན་རྒྱལ་བ་རིན་པོ་ཆེའི་མིང་ད་བཏགས་བཞག་པ་རེད། ད་ལྟ་སོ་སོའི་ལས་ངན་བསགས་ན་ལས་འབྲས་ཀྱི་དམིགས་བསལ་བཏང་ཡང་ཁྱོན་ཡོད་མ་རེད། ལས་འབྲས་ཀྱི་དམིགས་བསལ་བཏང་རབས་མེད། ད་རེས་མ་བསམ་ན་སྒོ་འགྲམ་གྱི་ཁྱི་དང་བོང་བུ་དང་ནང་གི་མི་གཙོ་བདག་གཉིས་གོ་ས་བརྗེ་བ་ལ་དཀའ་ཚེགས་མེད། སྔར་མི་ཚང་གཅིག་གི་ཁང་པའི་རྒྱབ་ཏུ་མུ་སྟེགས་པའི་ལྷ་རྟེན་ཡོད་པ་ལ་དམར་མཆོད་བྱས་པས་སྟབས་ཉེས་ཏེ་ལམ་འགྲོ་ཆེན་པོ་བྱུང་། ཁྱིམ་གྱི་ཕ་དེས་འཆི་ཁ་ཡང་དམར་མཆོད་གྱིས་ཤིག་ཅེས་མི་ཁ་ཆེམས་བཞག་པའི་རྗེས་སུ་ཕ་ཁོ་རང་གླང་དུ་སྐྱེས་ཏེ་རང་གི་བུས་དམར་མཆོད་ཐེངས་དྲུག་བྱས་ཚུལ། ཡང་མི་ཚང་ཞིག་གི་ཕ་ཁང་རྒྱབ་ཀྱི་མཚོ་ནང་དུ་ཉ་ལ་སྐྱེས་ཚུལ། རང་རེ་ལའང་དེ་ལྟར་མི་འབྱུང་བའི་ངེས་པ་མེད། བཀོལ་སྤྱོད་ཀྱི་སྡུག་བསྔལ་ནི་དཔེར་ན་བོང་བུ་ལྟ་བུ་ལ་མཚོན་ན་སྒལ་པ་དང་བཅས་མར་སོང་ཡང་། ད་དུང་ཁལ་འགས་འཆི་བར་ཉེ་བ་ན་གར་བབ་བབ་ཏུ་གྱུར་ནས་དབུགས་མ་ཆད་གོང་ནས་བྱ་རོག་གིས་མིག་འདོན་པ་སོགས་བྱས་ཏེ་འཆི་ཚུལ་བྱ་བ་རེད། རང་རེ་དེ་འདྲ་སྐྱེས་ན་སྡུག་བསྔལ་བཟོད་ཐབས་མེད་པའི་ཉམས་བཏོན་ཏེ་བསམ་དགོས་གསུངས། གཉིས་པ་སོ་སོའི་སྡུག་བསྔལ་བསམ་པ་ལ། བྱིངས་ན་གནས་པ་དང་ཁ་འཐོར་བའི་དུད་འགྲོའི་སྡུག་བསྔལ་བསམ་པ་གཉིས་ལས། དུད་འགྲོ་བྱིངས་ན་གནས་པ་ཕལ་ཆེར་རྒྱ་མཚོ་ཆེན་པོའི་གཏིང་དང་གླིང་བར་གྱི་མུན་ནག་རྣམས་སུ། ཆང་འགག་གི་སྦང་མ་སྤུངས་པ་བཞིན་གཅིག་སྟེང་དུ་གཅིག་མནན་ནས་ཡོད་པ། འོག་མ་རྣམས་སྟེང་ནས་སྟེང་མས་མནན་ཏེ་དབུགས་ཀྱང་མི་ཐར་བ་སོགས་དང་། དུད་འགྲོ་ཁ་འཐོར་ནི། དུད་འགྲོ་ཁ་འཐོར་བ་ནི། མི་ཡུལ་ན་ཡོད་པ་མ་ཡིན་པས་དེ་དག་ལའང་སྡུག་བསྔལ་མྱོང་ཚུལ་མི་འདྲ་བ་ཐ་དད་པ་ཡོད་དེ། དུ་སྐྱེ་བར་མི་འགྱུར་ཚེ། རྒྱུ་ཆ་ཚང་སྟོབས་ལྡན་མང་པོ་རང་རེ་ལ་ཡོད་ཅིང་། དེའི་ནང་ནས་ཀྱང་མཐོ་ཤོས་ནི་ཆོས་དང་ཆོས་སྨྲ་བ་ལ་མ་གུས་པ་དང་། ཚངས་པར་སྤྱོད་པ་ནང་ཕན་ཚུན་ལ་དུད་འགྲོའི་མིང་གིས་བཏགས་པ་སོགས། ཆོས་དང་ཆོས་སྨྲ་བ་ལ་མ་གུས་པ་བྱས་ནས། ཨེ་ནི་མ་གུས་པ་བྱེད་མཁན་ཁོ་རང་ཚོའི་ངོས་ནས་ད་ལས་ངན་ཚབས་ཆེན་བསགས་ཀྱི་ཡོད་རེད། འོ་ད་དེ་དམིགས་རྐྱེན་རུ་གཅིག་ང་རང་ཚོའི་ལུས་ལ་ཨེ་ནི་ཆོས་གོས་གྱོན། ཨེ་ནི་སྤྱོད་པ་བས་ཐ་ཤལ་གྱི་སྤྱོད་པ་དེ་འདྲ་བྱས་བྱས་ཕྱིན་པ་ཡིན་ན། ཨེ་ནི་མིས་སྐུར་བ་བཏབ་ཡག་གི་ཡུལ་ཆགས་ཀྱི་འདུག་ག། ཙང་ང་རང་ཚོ་ལས་འགན་འདུག་ག། སོ་སོ་ཕུང་བ་དང་ཨ་ཅག་ཅག་ནི་མི་ཡི་ཕུང་རུ་བཅུག་ན་ཡག་པོ་མ་རེད་བ། ས་དེ་འདྲ་ཡིན་དུས་འོ་ད་བས་གྲྭ་པ་བྱས་ན་གྲྭ་པ་ཡག་པོ་ཞིག་བྱས། ཡོང་གི་མི་འདུག་ན་ཨ་ཁུ་བྱས་འདུག་འགྲོ་རྒྱུ་རེད་མ་གཏོགས་ཡིན་ལ་མེད་ལ་དེ་འདྲ་བྱས་ན་ཁྱོན་ནས་ཡག་པོ་ཡོད་མ་རེད། ལོ་གཅིག་ད་ཟླ་ཉིན་གཞེས་ཉིན་དུ་བ་ཡིན་པ་ཞིག་བོད་ནས་མི་གསར་འབྱོར་ཡོང་མཁན་ཅིག་གིས་མི་གྲྭ་ཆས་ནི་གཙང་མ་ཞེ་པོ་ཅིག་གོན་ཤག་ཨ་ནི། མགོ་ལ་སྐྲ་བཞར་ཤག་ང་འདི་མཇལ་ཁ་ནས་ཡོང་ནས། ཨ་ནི་ང་འདི་ཁོང་ཤེས་ཀྱི་ཡོད་མ། སུ་ཡིན་མིན་ཁྱོན་ཤེས་ཀྱི་མེད། ཁྱོད་ག་རེ་བྱས་ཡིན། ཨ་ནི་མགོ་ལ་བལྟས་ན་ནི་སྐྲ་འདུག་ཨ་ནི་ཨ་ཁུ་རེད་ཤག་ཨ་ནི་དུག་ལོག་འདི་ནི་གྲྭ་ཆས་གོན་ཤག་ད་ཁྱོད་རང་གྲྭ་པ་ཡིན་ན་སྐྲ་དེ་བཞར་དགོས་རེད་བྱས་ཡིན། ཨ་ནི་ཨ་ཁུ་ཡིན་ན་གྲྭ་ཆས་དེ་ཕུད་ལབ་ཡིན། ང་ཁུར་ཁུ་ཐུག་རེད་པ་ནམ་རྒྱུན། ཁུར་ཁུ་ཐུག་བཟོད་མེད་ཞིག་བཤད་བསྡད་ཀྱི་ཡོད་ད། ངས་འདུག་སེ་ལབ་ཡིན། གཞུག་གུ་སྐྲ་བཞར་ཡིན་ན་གྲྭ་ཆས་ཕུད་ན་ང་ཤེས་མ་བྱུང་། ཁོ་རང་ཕལ་ཆེར་ང་རང་བོད་ལ་ལོག་འགྲོ། ཨ་ནི་ཏཱ་ལའི་བླ་མ་རྒྱ་གར་ལ་བཞུགས་ཟེར་ལབ་སྲིད་ཀྱི་རེད་པ་ད། ཟེར་བ་དེ་འདྲ་བཟོ་ང་ཐོན་བྱེད་རྒྱུ་མ་རེད་ད། ང་ཚོ་དེ་བ་ལས་ཅིག་སྐབས་རེ་ཡང་གླེང་གཞི་ངའི་ཨམ་ཅོག་ལ་གོ་བསྡད་མཁན་དེ་འདྲས། ཡང་ནམ་རྒྱུན་གྲྭ་ཆས་གོན་ནས་དེ་འདྲ་ཁ་ཤས་ཡོང་འདུག་བ། དེ་འདྲ་ཁྱོན་བྱེད་རྒྱུ་མ་རེད་ད། གཟབ་གཟབ་བྱས་ན་མ་གཏོགས་ཤེས་སོང་ཨ། ཨ་ནི་གཞན་སོ་སོ་ཅིག་གིས་ད་ག་སོག་རེད་པ་གི་ལས་ངན་བསགས་ཀྱི་ཡོད་པ་དེ་གི་མ་བསམ་ནས་མི་གཞན་ལ་ཡ་ཨ་ནི་ད་ཁོས་ཅིག་ག་སོག་རེད་པ་གི་ཅིག་སངས་རྒྱས་ཀྱི་ཆོས་པ་ལ་ཡ་ཅིག་ཕ་གི་སྐྱོན་བརྗོད་བྱས་སྐྱོན་འདོགས་བྱས་དེ་འདྲས་ཀྱི། ཨ་ནི་དེ་སྔ་འདྲ་རྒྱ་མི་གུང་ཁྲན་གྱི་ཟེར་ང་ ཅིག་བླ་མ་གྲྭ་པ་ཚོ་ཨེ་ནི་བཤུ་གཞོག་གཏོང་མཁན་རེད་ཟེར་ནས་ཟེར་ཡོང་ང་། སྔ་མོ་ཨེ་ནི་ཨུ་རུ་སུ་དམར་པོའི་རྒྱལ་ཁབ་བྱས། སོག་ཡུལ་དེ་དུས་དམར་པོའི་རྒྱལ་ཁབ་རེད། ང་ཕོད་ཐེངས་མ་དང་པོ་དེ། སྤྱི་ལོ་1979འི་ལོ་དེ་ཡིན་པ་ཡོད། ང་ཕ་གིར་སླེབས་པ་རེད། ཨ་ནི་དེ་འགྲེམས་སྟོན་ཁང་ཅིག་ལ་ང་སླེབས་སོང་། ཨ་ནི་རི་མོ་ཞིག་འདུག་འགྲེམས་སྟོན་སྐུ་རུ་དེ་འདྲ་མང་པོ་འདུག་ཨ་ནི་དེ་རི་མོ་ཞིག་འདུག་གྲྭ་ཆས་གོན་བསྡད་མཁན་ཅིག་གིས་ཁ་གདངས་བྱས་བསྡད་བྱས། ཨ་ནི་དེ་ནས་ཡང་མི་མང་དེ་འདྲ་འདུག་ཟེར་ཡ། མི་མང་ཟེར་བ་རེད་ད། མི་སྐྱ་སེར་དེ་འདྲས་དེ་ནང་ནས་ཡར་བྱས་ནས་ཁའི་ནང་ལ་ཡར་འཛུལ་འགྲོ་གི། སྐུ་བཤུ་གཞོག་གཏོང་ཡ་རི་མོ་དེ་མཚོན་གྱི་ཡོད་རེད་གང་ལྟར། ཨ་ནི་ང་དེའི་འཁྲིས་སླེབས་དུས་ཙ་ནས་ཁོ་འགྲེལ་བཤད་རྒྱག་མཁན་དེ་ཏོག་ཙམ་འཚེར་སོང་། ཁོ་ཅིག་མ་བདེ་བ་ཞིག་ངས་ཁྱོད་འཚེར་དགོས་མ་རེད། དེ་བདེན་པ་རེད་ཟེར། གྲྭ་ཆས་གོན་ནས་བཤུ་གཞོག་གཏོང་མཁན་ཡོད་རེད། ད་ས་དེ་འདྲ་ཡིན་དུས་ཁྱོད་རི་མོ་འདི་བདེན་པ་རེད་ཟེར་ལབ་ཡིན། ཁོ་ཁྱོད་འཚེར་དགོས་མ་རེད། ཨ་དེ་འདྲ་རེད། ས་དེ་ཚོ་གྲས་དེ་ཡང་ག་ཚོད་རེད། མཐུན་ཕྱོགས་ལ་མཐོང་ཙམ་ད་ཕལ་ཆེར་ཆགས་འདུག་ག་དེ་ཚོ་གྲས་དེ་མི་མཐུན་ཕྱོགས་ལ་མ་མཐོང་ཙམ་དེ་རེད་འདུག་ག་ང་ཚོ་གྲྭ་ཆས་གོན་བྱས་དེ་འདྲ་ཡིན་དུས་ཙ་ནས་དགྲ་བཅོམ་པ་ས་ག་ལྷས་གསུང་ཡ་དེ། ཨ་ནི། བསམ་གཏན་ཀློག་པའི་ལས་དག་གིས། ལུས་ལ་སྙིང་པོ་བླང་བར་བྱ། ངུར་སྨྲིག་གྱོན་ཙམ་གྱིས་ཆོག་པའི། བསམ་པ་ནམ་ཡང་མི་བྱའོ་ཟེར་ནས། དགྲ་བཅོམ་པ་ཨ་ནི་ས་ག་ལྷས་གསུངས་བཞག་པའི་འདུལ་བ་མེ་ཏོག་ཕྲེང་རྒྱུད་ནང་འདི་འདུག་བ། ད་དེ་འདྲ་ཡིན་དུས་ཙ་ནས་དེ་ང་ཚོ་ད་བསླབ་བྱ་གོ་དགོས་རེད། ད་སོ་སོ་དགེ་ཚུལ་སློང་གི་སྡོམ་པ་བླངས། གྲྭ་ཆས་ཤིག་གོན། ད་ཡོད་བསྡད་པ་དེ་ད་ངས་བཅོམ་ལྡན་འདས་ཀྱི་ཞབས་འདེགས་ལ་འགྲོ་གི་ཡོད་དང་བཅོམ་ལྡན་འདས་ཀྱི་ཞབས་འདྲེན་ལ་འགྲོ་གི་ཡོད་དེ་བསམ་བློ་བཏང་དགོས། ད་ཤེས་སོང་ང་། དེ་གཟབ་གཟབ་བྱེད་དགོས་རེད། ང་ཡང་དེ་འདྲ་རེད། ཨོ་ཡ། ཆོས་དང་ཆོས་སྨྲ་བ་ལ་མ་གུས་པ་དང་། ཚངས་པར་སྤྱོད་པ་ནང་ཕན་ཚུན་ལ་དུད་འགྲོའི་མིང་གིས་བཏགས་པ་སོགས་ཏེ། ཤི་བོ་སེར་སྐྱའི་བྱུང་བ་དང་། གཞན་ཡང་རྒྱ་གར་ན་དཔྱིད་ཀྱི་སྦྱིན་བདག་གིས་དབྱར་གནས་པའི་དགེ་འདུན་གྱི་གཏོང་སྒོ་ཉག་ཕྲར་བཏང་བས་འདམ་རྫབ་དྲི་ང་བ་ཞིག་ཏུ་འབུ་དགེ་སློང་གི་མགོ་ཅན་ཞིག་ཏུ་སྐྱེས་ཏེ་སྡུག་བསྔལ། འབུ་དགེ་སློང་གི་མགོ་ཅན་ཟེར་ན་ག་ཚོད་རེད། དགེ་སློང་མགོ་དེ་མི་འདྲ་ཅོ་ཡིན་ན། ལུས་ཁོ་ར་ཅིག་དགེ་སློང་གི་རྣམ་པར་ཡོད་དུ་བཞིན་དེ་འདྲ་འདུག་བ། གཞན་གཟུགས་པོ་མ་ཚང་དེ་འབུ་བྱས། མགོ་རིལ་རིལ་བྱེད་དགོས་ཡིན་ན། གསུང་དགོས་ཡིན་ན། དགེ་སློང་གི་མགོ་ཅན་ཞིག་ཏུ་སྐྱེས་ཏེ། འོ་ན་ཁ་སང་ཞུ་ཡ་བྱས་པ་ངས་དེ་སྒ་སྐྱ་འབག་སོང་གྲྭ་པའི་རྒྱན་ཟེར་ནས། འབག་རུ་ཅིག་ཏོག་ཙམ་ཡོད་བྱས་ཀྱི་སྦོམ་པོ་རུ་བྱས། ཨ་ནི་དེ་མགོ་ཡར་སྐྲ་ཡར་སྒུར་སྒ་ཡར་མཐོ་པོ་བྱས་ནས། གླིང་རིན་པོ་ཆེས་རྟག་པར་ཞལ་ཤོར་གནང་གི་རེད། སྐྲ་མཚམས་ནས་མགྲིན་པའི་བར་དུ་ཟེར་ནས་གསང་བ་འདུས་པའི་ལྷ་བསྐྱེད་ཡོད་དུས་ཙ་ནས་ཡུན་ཙམ་ཞིག་དུ་བ་ཅིག་ནས་སྐྲ་མཚམས་དུ་བ་ཞིག་སླེབས་ཏེ་ཡོད། རྟག་པར་སྐུ་ཚེ་འདི་གི་རེད་བྱས་ནས་བྱས་ཙང་ག་འོ་ད་སྒ་ཡར་མཐོ་པོ་བྱས། ཨ་ནི་རྒྱ་ཏོག་ཙམ་བྱས་བྱས་བྱས་ན་ཨ་ནི་སྒ་རྒྱ་འབག་སོང་གྲྭ་པའི་རྒྱན། རྗེ་བླ་མ་ཞིག་དེ་འདྲ་གསུངས་ཡིན་པ་རེད། གསུངས་དུས་ཙ་ནས་དེ་བཀའ་ཆོས་ཞུ་མཁན་གྲས་ལ་མི་ཞིག་སྒ་ཡར་མཐོ་སི་སི་ཡིན་རུང་རྒྱ་རུ་ཏོག་ཙམ་ཡོད་བྱས། ཨ་ནི་འབག་ཏོག་ཙམ་ཡར་འགྲོ། ཨ་ནི་ཁོ་ར་སྒ་རྒྱ་འབག་སོང་གྲྭ་པའི་རྒྱན་ཟེར་འདི་གསུམ་ཆ་ལོག་ཚང་བསྡད་པ་ཞིག་ཡིན་དུས་ཙ་ནས་ཨ་ནི་མི་རང་གཅིག་པའི་རྫི་གུར་ཞིག་བསྡད་ཡོད་པ་རེད་ད། སྤོབས་པར་བྱས་བྱས། ཨ་ནི་བླ་མས་འདི་གཟིགས་བྱས། ཨ་ནི་གསུམ་ཀ་འཛོམས་ན་ལྟས་ངན་ཡིན་ཟེར་ས་པ་རེད། བྱས་ཙང་ག་འབུ། སྒ་རྒྱ་འབག་སོང་གྲྭ་པའི་རྒྱན་ཟེར་ཡ་སོ་རུ་མགོ་དེ་རུ་བཞེས་པ་མིན་འགྲོ་ཞེས་དམིགས་བསལ་དགེ་སློང་མགོ་སུ་ག་ཚོད་བྱོན་ན་མི་ཤེས་ན་དེ། དགེ་སློང་མགོ་ཅན་ཞིག་ཏུ་སྐྱེས་ཏེ། སྡུག་བསྔལ་མྱོང་བ་དང་། ཡང་སྔོན་མི་གཅིག་གིས་དགེ་སློང་ཞིག་ལ་སྤྲེའུ་དང་འདྲ་ཞེས་སྨྲས་པས་སྤྲེའུའི་སྐྱེ་བ་500ར་བླངས་པ་སོགས་མདོ་ལས་གསུངས་ཚུལ། མི་དགེ་བ་ཆེན་པོས་ནི་དམྱལ་བ་དང་། འབྲིང་གིས་ནི་ཡི་དྭགས་གཅོང་ངུད་མོའི་དུད་འགྲོ་རུ་འཕེན་ལ། འཆི་ལུགས་ཀྱང་བསམ་པ་དང་ཞིང་དང་དངོས་པོ་སོགས་ཀྱིས་ཕྱེ་བ་ཡིན་གྱི། ད་དེ་ཚོ་བདེན་པ་རེད། མི་བསད་པ་ལྟ་བུ་མངོན་ཚན་ཆེ་བ་ཞིག་ལ་མི་སྲིད། ད་ལྟ་ཞིང་ཁྱད་པར་ཅན་ལྟ་བུ་རྩེད་མོ་བྱེད་ཞོར་དང་། ཆུ་འགུལ་ཙམ་ཞིག་བྱས་པའི་ལས་ཀྱིས་ཀྱང་ཕྱི་མ་ ངན་སོང་དུ་ཐེབས་ཀྱིས་འགྲོ་བ་ཡོད། ངན་འགྲོར་མི་སྐྱེ་བའི་གདེང་ཡོང་བ་ལ་མཛོད་ལས། བཟོད་ཐོབ་ངན་འགྲོར་ཡོང་མི་ལྟུང་གསུངས་པ་ལྟར་སྦྱོར་ལམ་བཟོད་པ་ཐོབ་དགོས་པས། རང་རེ་ལ་དེ་འདྲ་མེད་པའི་ཐོག་ངན་འགྲོར་སྐྱེ་བའི་རྒྱུ་སྔར་བསགས་རྣམས་མ་ཤི་གོང་དུ་བཤགས་མི་ཐུབ་པ་ནི། གསོལ་ཇ་བཞེས་ན་གསོལ་ཇ་ཞིག་ཞིག་གནང་ན་གསོལ་ཇ། རང་རེ་ལ་དེ་འདྲ་མེད་པའི་ཐོག་ངན་འགྲོར་སྐྱེ་བའི་ག་རེ་ཁྲ་ལི་རྒྱུ་རེད། ཨ་ལས། ཨ་ནི་གསོལ་ཇ་བཞེས་པ་ཡིན་སྙམ་པའི་མོས་པ་མཛད་པར་ཞུ། འདི་ཤེས་ཀྱི་རེད། སྔ་མོ་བོད་ལ་ཡ། ཨ་ནི་བླ་མ་གཅིག་བཀའ་དབང་གནང་པའི་ཁ་ཐུག་ལ་ཡ། དེ་ཨ་ཕོ་ཧོ་ཅིག་ཡོད་པ་རེད། ཨ་ནི་ཨ་ཕོ་ཧོ་གིས་བླ་མ་ཕུལ་ཡག་གི་མར་གྲོ་ཞིབ་ཅིག་ཨམ་ཕྲག་ནང་ལ་ཡོད་ཡིན་པ་རེད། ཨ་ནི་བླ་མས་ཡི་གེ་བཀའ་དབང་འདི་འདྲ་མཛད་ནས་ཅིག་བུམ་པ་ཅིག་ད་སློབ་མའི་མགོ་ལ་བཞག་ད་ཁོ་ཨ་ནི་གཅིག་དང་གཉིས་ཀྱིས་ཐུབ་ཀྱི་མ་རེད་པ། ཨ་ནི་མོས་པ་མཛོད་མོས་པ་མཛོད་ཚར་མང་པོ་གསུངས་པ་ཡིན་པ་རེད། ཨ་ནི་ཨ་ཕོ་ཧོ་དེ་ཏོག་ཙམ་མ་རངས་པར་བྱུང་མེད་འགྲོ། ཨ་ནི་གཞུག་གུ་དེ་ཨ་ནི་མཎྜལ་ཕུལ་བའི་ཁ་ཐུག་དེ་མེད་འགྲོ། ཨ་ནི་མར་གྲོ་ཞིབ་ཚུར་བཏོན་བྱས། བླ་མ་ཁྱེད་རང་ལ་ཡང་མར་གྲོ་ཞིབ་ཅིག་ཕུལ་བྱུང་སྙམ་པའི་མོས་པ་མཛོད་ཟེར་ལབ་རེད། ཨ་དེ་འདྲ་རེད་ད། འོ་ཡ་ད། རང་རེ་ལ་དེ་འདྲ་མེད་པའི་ཐོག་ངན་འགྲོར་སྐྱེ་བའི་རྒྱུ་སྔར་བསགས་རྣམས་མ་ཤི་གོང་དུ་བཤགས་མི་ཐུབ་པ་ནི་ད་ལྟའི་བྱེད་ལུགས་འདིས་ཤེས་པ། ད་བྱང་ཆུབ་ཀྱི་སེམས་ངས་ད་རང་ཞུ་ཡ་དེ་རེད། བྱང་ཆུབ་ཀྱི་སེམས་བསྒོམས་པའི་ཕན་ཡོན་གཅིག་བསམ་བློ་བཏང་ཡོང་དུས། དངོས་གནས་དྲང་གནས་པའི་བསྐལ་པ་དུ་མར་བསགས་བཞག་པའི་སྡིག་པ། ཨ་ནི་བྱང་ཆུབ་ཀྱི་སེམས་བསམ་པ་རྣམ་དག་བྱས་ནས་པའི་ཐུན་གཅིག་གཉིས་ཤིག་བསྒོམས་པ་ཡིན་ནའི་དེ་དག་འགྲོ་ཡ་སོགས་འདྲ་ཡང་ཕན་ཡོན་ཡོང་གི་གསུང་གི་འདུག་ག། དེ་སངས་རྒྱས་བཀའ་རེད། ད་ག་ནང་བཞིན་གྱི་གཅིག་སྟོང་ཉིད་ཀྱི་ལྟ་བ་བསྒོམས་ནས། ཐེ་ཚོམ་ཟོས་པ་ཙམ་གྱིས་ཀྱང་སྲིད་པ་ཧྲུལ་པོར་བྱེད་པར་འགྱུར་ཟེར་ནས། ཨ་ནི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་སྲས་ཀྱི་ཐུ་བོ་ཨཱརྱ་དེ་བས་གསུངས་པ་རེད། དེ་ག་སོང་ད་རིགས་པའི་རྒྱུ་མཚན་ཡོད་རེད། ད་དེ་ས་དེ་འདྲ་ཡིན་དུས་ཙང་ནས་འོ་ད་གལ་ཆེ་ང་རང་ཚོ་དེ་འདྲ་གི་ད་ཅིག་གང་ལྟར་ཅིག་ཇི་སྲིད་ཉོན་མོངས་དུག་གསུམ་དེའི་ནང་ནས་གཏི་མུག་བདེན་འཛིན་ཅིག་ཡོད་པའི་རིང་དེ་ལ་དགེ་བ་བསགས་པ་དེ་ཚོ་བྲལ་ཏེ་ཨ་ནི་འཁོར་བ་འཕེན་བྱེད་ཀྱི་ལས་ལ་འགྲོ་བསྡད་ཡ་ཅིག་ཆགས་ཡོང་གི་ཡོད་རེད་པ། བྱས་ཙང་ཀ་ད་ག་ཚོད་རིག་པ་བསྒྲིམས་ནས་བསམ་བཏང་སྟེ་སྟོང་ཉིད་ལྟ་བ་རེད་ཤག་ད་ཨ་ནི་ལས་འབྲས་རྟེན་འབྱུང་གི་དེ་ཁོ་ན་ཉིད། རྒྱུ་འབྲས་ཀྱི་རྟེན་འབྱུང་བསམ་བཏང་ནས་ལས་འབྲས་ཀྱི་སྡིག་སྤོང་དགེ་སྒྲུབ་བྱ། ད་དེའི་ཐོག་ལ་ཤུགས་རྒྱབ། བསོད་ནམས་མ་ཡིན་པའི་ལས་ལྡོག་ཡག་དེ་བྱས། དེ་ནས་བརྟེན་ནས་བཏགས་པའི་རྟེན་འབྱུང་གི་དོན་བསམ་བཏང་ནས་བདེན་འཛིན་ལ་ཁ་གཏད་བཅག་ནས་ད་འགྲོ་ཡག་དེ་བྱུང་ན། ཁ་སང་ཞུ་ཡག་དེ་རེད། དངོས་གནས་དྲང་གནས་ནད་བརྒྱ་སྨན་གཅིག་ཟེར་ཡག་དེ་རེད་ཤག་བྱང་ཆུབ་སེམས་སྒོམ་ཡག་དང་སྟོང་ཉིད་ལྟ་བ་སྒོམ་ཡག་དེ། བླ་མ་གོང་མ་ཚོས་བྱང་ཆུབ་སེམས་འདི་གསུང་གི་འདུག་ག་བྱང་ཆུབ་སེམས་ཨེ་སྐྱིད་མི་སྐྱིད་བརྟག་པ་རེད། ཨ་ནི་བྱང་ཆུབ་སེམས་སྐྱེས་པ་ཡིན་ན་ཚོགས་ཀྱང་ཁོ་རང་གིས་རྫོགས། སྡིག་སྒྲིབ་ཀྱང་ཁོ་རང་གིས་སྦྱོང་ཞེས་གསུང་གི་འདུག་ག་ཨ་ནི་འདི་ག་གནོད་པ་རྒྱག་གི་ཡིན་ན་ལུས་བདེ་བ་ཡང་ཁོ་རང་གིས་བྱེད། སེམས་སྐྱིད་པ་ཡང་ཁོ་རང་གིས་བྱེད། ཚེ་རིང་བ་ཡང་ཁོ་རང་གིས་བྱེད། གྲོགས་པོ་མང་བ་ཡང་ཁོ་རང་གིས་བྱེད། ཁུ་ནུ་བླ་མ་རིན་པོ་ཆེས་བྱང་ཆུབ་སེམས་བསྟོད་ནང་གསུངས་པ་ནང་བཞིན་རེད། འཕྲལ་དུ་བདེ་བ་འདོད་ནས་བྱང་ཆུབ་སེམས་སྒོམ་དགོས་རེད། ཕུགས་ལ་བདེ་བ་འདོད་ནས་བྱང་ཆུབ་སེམས་སྒོམ་དགོས་རེད། རང་སྐྱིད་པ་འདོད་ནས་བྱང་ཆུབ་སེམས་སྒོམ་དགོས་རེད། གཞན་སྐྱིད་པ་འདོད་ན་ཡང་བྱང་ཆུབ་སེམས་སྒོམ་དགོས་རེད་ཞེས་གསུང་གི་འདུག་ག་དངོས་གནས་རེད། ད་དེ་ཚོ་ད་རྒྱུས་མེད་པ་ཞིག་ཡིན་ན་ནི་གནས་ཚུལ་ཁག་ཁག་རེད་བ། སྒོམ་མ་ཐུབ་མཁན་ཞིག་ཡིན་ན་གནས་ཚུལ་ཁག་ཁག་རེད། ཅིག་རྒྱུས་ཡོད་པ་བྱས་ཅིག་ཨུ་ཚུགས་བརྒྱབ་ན་ཡོང་བ་བསམ་པ་ཞིག་ཡོད་ན། ད་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་ལ་ད་ཤུགས་རྒྱག་དགོས་རེད། དཔེ་གལ་ཆེན་པོ་རེད་ཤག་ཨ་ནི་ལྷག་པར་ད་དཔེ་ཆ་ཚོ་དཔེ་ཆ་བལྟས་པའི་དགོས་དོན་ད་དེའི་ཤུགས་རྒྱག་དགོས་རེད་བ། རེད་བ། ས་དེ་འདྲ་ཡིན་དུས་དེ་དཔེ་གལ་ཆེན་པོ་རེད་ཤག་མ་ཤི་གོང་བཤགས་མི་ཐུབ་པ་ནི་དེ་ད་ལྟའི་བྱེད་ལུགས་འདིས་ཤེས་པ། ངན་སོང་དུ་གཅིག་སྐྱེས་ན་དེ་ལས་ཐར་བའི་ཐབས་དང་། ཐབས་དང་སྐྱབས་མི་རྙེད་དེ། སྤྱོད་འཇུག་ལས། སུ་ཞིག་འཇིགས་ཆེན་འདི་ལས་ཐར། ལེགས་པར་སྐྱོབ་པར་ཤེས་འགྱུར་ཞིང་། བྲེད་ཤ་ཚ་བའི་མིག་ཀྱང་ཕྱོགས་བཞི་རྒྱབ་དང་སོགས་པ། ཕྱོགས་བཞི་རྒྱབ་མེད་གནས་ཀུན་ཏུ་ཡིན། གནས་དེར་སྐྱབས་ཡོད་མ་ཡིན་ན། དེ་ཚེ་བདག་གིས་ཇི་ལྟར་བྱ། ཞེས་གསུངས། འདི་ངན་སོང་གསུམ་ནས་དྲག་ཤོས་དུད་འགྲོ་ལ་བལྟས་ཀྱང་ཤེས་ཏེ། མ་ཎི་ཚིག་གཅིག་ཙམ་འདོན་པའི་ཐབས་མེད། ཉོན་མོངས་དུག་གསུམ་ཤུགས་དྲག་པོ་རང་ཆས་སུ་ཡོད་པས། འོ་ད་འདི་རེད་ཤག་ལས་ངན་མང་པོ་གསར་དུ་བསགས་ཏེ། ལས་ངན་མང་པོ་གསར་དུ་བསགས་ཏེ་ངན་སོང་ནས་ངན་སོང་དུ། གཞན་ཡང་དེ་ཉིད་ལས། གང་ཚེ་དགེ་བྱས་སྐལ་ལྡན་ཡང་། དགེ་བ་བདག་གིས་མ་བྱས་རྣམས། ངན་སོང་སྡུག་བསྔལ་ཀུན་རྨོངས་པ། དེ་ཚེ་བདག་གིས་ཞེ་འདོད་ཅི་ཕྱིར་བགྱིས་པ། དགེ་བ་བདག་ཀྱང་མ་བྱས་ལ། སྡིག་པ་བདག་ཀྱང་ཉེར་བསགས་རྣམས། དགེ་བ་བྱས་པ་ཀྱང་ཡང་ནི་མིན། ངན་འགྲོར་ཡང་ལྟུང་མི། བདེ་འགྲོར་ཡང་ལྟུང་མི་འགྱུར་ཞེས་པ་དང་། ད་རེས་ཀྱི་རྟེན་འདིར་མ་ཐར་བའང་ཕྱི་མར་ངན་སོང་ལས་ཐར་བའི་ཐབས་དང་སྐྱོབ་པ་འཚོལ་བ་ཞིག་ལས་མ་འབད་ན། ངན་སོང་དུ་ལྷུང་ཟིན། ངན་སོང་དུ་ལྷུང་ཟིན་སོང་ན་ཕྱིས་ཚར་བ་རེད། ཕྱིས་ཚར་བ་རེད། ངན་སོང་གསུམ་ཟེར་བའི་དགྲ་བོ་ཆེ་དེ་དང་རང་ཉིད་ཀྱི་བར་ན་དབུགས་ཆད་མ་ཆད་ཀྱི་བར་ཁྱད་ཙམ་ལས་མེད། དེ་ཡང་ཐུང་ན་ད་ལོའི་ལོ་མཇུག་དང་རིང་ན་སང་ཕོད་ད་ཚོད་ཙམ་མམ་ལོ་ཁ་ཤས་སོང་ཙམ་ནས། གཅིག་ཏུ་ན་དམྱལ་བར་སྐྱེས་ཏེ་ལུས་དང་མེ་དབྱེར་མེད་དུ་བྱས་ནས་བསྡད་ཡོད་དོ། གཅིག་ཏུ་ན་ཡི་དྭགས་སུ་སྐྱེས་ནས་ཟས་ཆུ་ཐིགས་ཙམ། ཟས་ཆུ་ཐིགས་ཙམ་ཡང་མ་རྙེད་པར་བསྡད་ཡོད་དོ། ཡང་དུད་འགྲོར་སྐྱེས་ནས་མགོ་ལ་རྭ་ཅོ་ཟིང་ངེ་བ་དང་ལུས་ལ་སྤུ་ཞོན་ལེ་བ་ཞིག་ཏུ་རྨི་ལམ་རྨིས་པ་ལས་བསད་པ་ཞིག་ཏུ་མི་སྐྱེ་བའི་ངེས་པ་མེད་པས་དེ་ལྟར་དྲན་པ་ན་ཡང་ཐག་རིང་པོ་ཞིག་འདུག་པ་དེ་འདྲ་ཡོད་པའི་གཏམ་ཉན་པ་དང་ལྟད་མོ་ལྟ་བ་ལྟ་བུ་མི་བྱེད་པར་དང་པོ་སྐྱེས་ཟིན་པའི་ཉམས་དང་དེའི་རྗེས་སུ་སྐྱེ་ངེས་ཀྱི་ཉམས་དུ་མ་གནས་ཏེ། དཔེར་ན་རྒྱལ་པོའི་ཁྲིམས་རིམ་པ་ནག་ཅན་མང་པོར་ཆད་པ་གཅོད་དགོས་པ་རང་ལྟད་མོ་ལྟ་མཁན། མི་ཤེས་ལྟ་ངན་ལྟད་མོ་ལྟ་བཞིན་པར་ཡོད་པ་ལ། དེ་མ་ཐག་ལྟད་མོ་བའི་ཁྲོད་ནས་རང་ཉིད་བཟུང་སྟེ་སྔ་མ་དེ་ལྟར་ཁྲིམས་གཅོད་དྲག་པོ་མྱོང་བ་བཞིན་པ་ད་ལྟ་ངན་སོང་ཞེས་བྱ་བ་ག་ཤེད་ཅིག་ན་སེམས་ཅན་མང་པོ་ཞིག་གི་སྡུག་བསྔལ་འདྲ་མྱོང་གི་ཡོད་པ་རེད་སྙམ་པ་ཙམ་དང་། ཤན་པས་ལུག་གསོད་ས་ལ་ལྟད་མོ་ལྟ་བཞིན་པ་ལྟ་བུའི་མུར་གློ་བུར་དུ་ངན་སོང་དེར་སླེབས་པའམ་ལུག་ལྟ་བུར་གྱུར་ནས་ཤན་པའི་ལག་འོག་ཏུ་མནན་ནས་རལ་གྲིས་དྲངས་གཤེགས་པ་སོགས་མངོན་སུམ་དུ་མྱོང་བར་འགྱུར་བ་རྣམ་པ་ཇི་ལྟར་དང་སྡུག་བསྔལ་ཇི་ལྟར་འབྱུང་བ་དེ་ལྟ་བུའི་ཉམས་འདོན། གསོལ་ཇ་བཞེས་ན། གསོལ་ཇ། ཞིག་གིས་གནང་བཞག་ན་གསོལ་ཇ། ཨོཾ་ཨཱཿཧཱུྃ། བརྟན་པའི་འཁོར་ལོ་རྗེ་བཙུན་ཙོང་ཁ་པ། རྒྱལ་ཚབ་ཆོས་རྗེ་མཁས་གྲུབ་དགེ་ལེགས། དགེ་འདུན་གྲུབ་པ་པཎ་ཆེན་ཆོས་ཀྱི་རྒྱལ། འཇམ་མགོན་ཡབ་སྲས་ལྔ་ལ་མཆོད་པ་འབུལ། སངས་རྒྱས་བཅོམ་ལྡན་འདས་ཀྱིས་མ་འོངས་པ་ན་ངའི་ཉན་ཐོས་རྣམས་བྱེ་མའི་བྲོ་བ་ཁ་ཐུར་དུ་བསྡད་པ་བྱས་ནས་ངན་སོང་དུ་འགྲོ་ཞེས་པ་རང་ཅག་ལ་ལུང་བསྟན་གནང་བ་ཡིན་པས། ནག་ཅན་གཡང་དུ་འགྱུར་བ་ངེས་པ་ཞིག་གཡང་ཁར་ངལ་གསོ་བ་བཞིན་དུ་ཡོད། རང་རེས་དེ་ལྟར་མི་བྱེད་པར་དགྲ་བཅོམ་པ་བྱ་བ་བྱེད་པ་ཞིག་ལས་ཀྱང་བློ་བདེ་མདོག་ཁ་བ་འདི་ངན་སོང་དུ་འགྲོ་བའི་སྔ་ལྟས་ཡིན། དེས་ན་བྱེས་འགྲོའི་བྱེས་རེད་བྱ་རེད། བྱ་འགྲོ་བྱ་ཡི་འགྲོ། མི་འགྲོ། བྱེས་འགྲོའི་ཨ་ལས་བྱེ་མའི་སྒྲོ་གུར་ཡིན་པ་ར། བྱེ་མའི་སྒྲོ་ཁ། བྱེས་འགྲོའི་ཚེམས་སྲུབས་ལ་ལུས་པའི་འོ་བྱེ་མ་རེད་བྱེས་རང་རེད་ཤག་བྱེས་འགྲོའི་ཚེམས་སྲུབས་ལ་ལུས་པའི་བྱེ་མ་ཉུང་ཟད་དང་འདྲ་བ་ཞིག་ཨེ་ཡོང་ལྟ་དགོས། ཡང་ངན་སོང་དེ་དག་ཏུ་སྐྱེས་ཟིན་པའི་ཉམས་བཏོན་ཏེ་བསྒོམས་ན་འདི་ངེས་འབྱུང་འདྲེན་འོང་བས་རང་རེ་རེ་ཞིག་ཡི་དམ་བསྒོམ་པ་བས་ངན་སོང་གི་སྡུག་བསྔལ་ཚེ་ལེགས་ཚོགས་ཡོད། འོ་ད་དེ། འོ་དེ་རེད། ངན་སོང་གི་སྡུག་བསྔལ་བའི་ཚད་ལ་ཀུན་དགའ་བོའི་མིང་སྲིན་པོའི་བུ་གཉིས་མོའུ་འགལ་གྱི་བུ་ལ་དད་པས་གློག་མ་ཆད་པའི་སྐབས་མོའུ་འགལ་གྱི་བུས་དམྱལ་བ་བསྟན་པ་ན། དམྱལ་བ་བསྟན་པ་ན་མ་དེ་གཉིས་ཀྱིས་དམྱལ་བ་དྲན་པའི་ཡིད་འབྱུང་རང་ཤུགས་ཀྱིས་སྐྱེས་པ་དང་རང་དགོས་རོགས་དེ་ནས་མདུན་དུ་བགྲོད་དེ་བཤད་པ་དང་སྐྱོང་ཚུལ་མདོར་བསྡུས་ཏེ་བསྟན་པར་མཛད། ཉིན་12པ་ཆོས་ཀྱི་བཀའ་བ་ཆེན་པོ་གསུངས་པ་དལ་འབྱོར་རྙེད་དཀའ་ཟས་ནོར་ལོངས་སྤྱོད་ཡིད་ལ་གོམས་པའི་དོན་རྣམས་རྗེས་སུ་དྲན་པར་མཛད་ནས་མི་ཀུན་སློང་བཅོས་པ་མདོར་བསྡུས་ཤིག་སྩལ་ཏེ། སྔོན་དུ་ས་སྐྱ་ན་གསུངས་པ་བཞིན་འཇིག་རྟེན་ཕྱི་མ་ཇི་ལྟར་འགྱུར་བ་རོ་ཡང་བདེ། རོ་ཡང་བདེ་སྡུག་བསམ་པའི་སྡུག་བསྔལ་གྱི་སྐོར་ལ་རྒྱ་ཆེར་བཤད་དེ་ལྟ་བུའི་སྒོ་ནས། དེ་ལྟ་བུའི་སྒོ་ནས་དལ་འབྱོར་ལ་སྙིང་པོ་ལེན་འདོད་དང་ངན་སོང་གི་སྡུག་བསྔལ་བསམ་ན་ནི་འཇིགས་སྐྲག་ཆེན་པོ་བྱུང་བ་ནི་དེ་ལས་སྐྱོབ་པའི་ཕྱིར་དུ་ཕྱི་མ་བདེ་བའི་ཐབས་པ་འཚོལ་འདོད་པའི་བྱུང་བ་རྣམས་ཕྱི་མ་ངན་སོང་ལས་སྐྱོབ་པའི་སྐྱེ་བ་ནི་བླ་མ་དཀོན་མཆོག་གསུམ། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་ཡིན་ཞེས་པ་ཐོས་པ་ནི་དེ་ལས་ཐམས་ཅད་རྩ་བ་ལས་འབྲས་ལ་ཡིད་ཆེས་སྐྱེས་པའི་དད་པ་སྐྱེས་ཏེ་སྤང་བླང་བྱེད་ཚུལ། སྤང་བླང་ཚུལ་བཞིན་བྱེད་པ་ཉིད་ཡིན། ཡ། འོ་ཡ་ད་དེ། ཕལ་ཆེར་ལས་འབྲས་གོ་ཐུབ་མ་རེད། ད་བྱས་ན་དེ་འགྲོ་རྒྱུ་རེད། ཞྭ་དམར་ལ་མིན། གཉིས་པ། བདེ་ལེགས་ཐམས་ཅད་རྩ་བ་ཡིད་ཆེས་ཀྱི་དད་པ་སྐྱེ་བ་ནི། སྦྱོར་བའི་སྐབས་སུ་ལས་འབྲས་ལ་དད་པས་སྤང་བླང་བྱས་པ་ཐེག་པ་གསུམ་གྱི་ངེས་ལེགས་དང་ལྷ་མིའི་མངོན་མཐོ་ཐམས་ཅད་ཀྱི་གཞི་མེད་དུ་མི་རུང་བར་རྒྱལ་བས་ཡང་ཡང་བསྔགས་པའི་ཕན་ཡོན་དང་། དེའི་ལྡོག་ཕྱོགས་ཀྱི་ཉེས་དམིགས་གང་ནུས་བསྒོམ་པ་མ་གཏོགས་པ་སྔར་དང་འདྲ་དངོས་གཞི་ལ་གསུམ། ལས་འབྲས་སྤྱིར་བསམ་པ་དང་བྱེ་བྲག་ཏུ་བསམ་པ་དང་བསམ་ནས་མཇུག་རྫོགས་པར་བྱ་བའི་ཚུལ་ལོ། ལྡོག་ཚུལ་མཇུག་རྫོགས་བྱ་ཚུལ་ལོ། དང་པོ་གཉིས། དང་པོ་ལ་གཉིས། སྤྱིར་བསམ་ཚུལ་དངོས་དང་པོ་སོ་སོ་སྤྱི་དང་བསམ་པའོ། དང་པོ་ལ་བཞི་ལས། ལས་ངེས་པའི་ཚུལ་ནི་དཔེར་ན་རྒུན་འབྲུམ་དང་བུ་རམ་ཤིང་ལ་སོགས་པ། བུ་རམ་ཤིང་ལ་སོགས་པ་རོ་མངར་བ། བུ་རམ་ཤིང་ལ་སོགས་པ་རོ་མངར་བའི་ས་བོན་བཏབ་པ་རྣམས་འབྲས་བུའང་རོ་མངར་བ་ཁོ་ན་འབྱུང་བ་ལས་ཚ་བ་སོགས་གཏན་མི་འབྱུང་ལ། པི་པི་ལིང་དང་ཏིག་ཏ་ལ་སོགས་པ་རོ་ཚ་ཞིང་ཁ་བའི་ས་བོན་བཏབ་ན་ལས་འབྲས་བུའང་ཚ་ཞིང་ཁ་བ་ཁོ་ན་འབྱུང་བ་ལས་མངར་བ་གཏན་འབྱུང་བ་བཞིན་དུ་རྒྱུ་དགེ་བ་བྱས་པ་ལས། རྒྱུ་དགེ་བ་བྱས་པ་ལས་རྣམ་སྨིན་གྱི་འབྲས་བུ་བདེ་བ་ཁོ་ན་འབྱུང་གི་སྡུག་བསྔལ་གཏན་མི་འབྱུང་ལ། རྒྱུ་མི་དགེ་བ་བྱས་པ་ལས་རྣམ་སྨིན་གྱི་འབྲས་བུ་སྡུག་བསྔལ་ཁོ་ན་འབྱུང་གི་བདེ་བ་འབྱུང་བ་གཏན་ནས་མི་སྲིད་པ་ཡིན། འོ་ན་ལུག་བསད་པའི་ཤ་ཟོས་པ་ལས་བདེ་བ་འབྱུང་བ་ཇི་ལྟར་ཡིན་སྙམ་ན། དེ་འདྲའི་བདེ་བ་ནི་རྣམ་སྨིན་གྱི་རྒྱུ་སྔོན་བསགས་དགེ་བའི་ལས་ཀྱིས་བསྐྱེད་པའི་འབྲས་བུ་ཡིན་པས་ལུག་བསད་པའི་རྐྱེན་ལས་བྱུང་བའི་མི་དགེ་བའི་སྐྱེས་བུ་བྱས་འབྲས་སུ་ཁས་བླངས་ཀྱང་འགལ་བ་མེད། ཕྱག་འཚལ་བའི་རྐྱེན་གྱིས་ལུས་ལ་གདུང་བ་སྐྱེ་བའང་དེའི་རིགས་པས་ཤེས་དགོས་པས། དེས་ན་དགེ་བའི་དབང་གིས་བདེ་འགྲོ་དང་མི་དགེ་བའི་དབང་གིས་ངན་འགྲོ་སྐྱེ་བ། རྟེན་དེ་དག་ལ་བ་སྡུག་བསྔལ་གྱི་ཁྱད་པར་སྣ་ཚོགས་མྱོང་བ་རྣམས་ཀྱང་དགེ་མི་དགེའི་ལས་ཀྱི་བྱེ་བྲག་ལས་ཅུང་ཟད་ཀྱང་མ་འཆོལ་བར་འབྱུང་བ་ཡིན། འཇིག་རྟེན་ན་ཞིང་ལ་འབྲས་དང་བྲ་བོ་བཏབ་པས། འབྲས་བུ་འཆོལ་ནས་སྐྱེ་མི་སྲིད་པ་དང་འདྲ། ལས་འཕེལ་ཆེ་བ་ནི་ཕྱིའི་རྒྱུ་འབྲས་ལའང་འཕེལ་ཆེ་བ་ཡོད་མོད། ནང་གི་རྒྱུ་འབྲས་ནི་དེ་ལས་ཀྱང་འཕེལ་ཆེ་བའི་ཚུལ། བཅོམ་ལྡན་འདས་ནཱ་ལེནྡྲའི་གྲོང་དུ་ཕེབས་པ་ན། སེར་སྐྱ་གནས་དེར་བག་མར་སོང་བའི་བུ་མོ་ཞིག་གིས་དད་པས་བསོད་སྙོམས་ཕུལ་བ། རང་སངས་རྒྱས་ལེགས་སྨོན་ཞེས་བྱ་བ་ལུང་བསྟན་པ་ལ་དེའི་ཁྱོ་བོ་བྲམ་ཟེ་ཞིག་ཡོད་པ་ཡིད་མ་ཆེས་པར་སྟོན་པའི་དྲུང་དུ་ཕྱིན་ནས་ཆོས་ཙམ་གྱི་སླད་དུ་རྫུན་གསུང་ངམ་ཞུས་པར། བཅོམ་ལྡན་འདས་ཀྱིས་གྲོང་དེའི་ཤར་ཕྱོགས་སུ་ནཱ་ལེནྡྲའི་སྡོང་པོ་ཆེན་པོ་ཡལ་གའི་འོག་ནས་ཤིང་རྟ་500་མ་རེད་པར་སོང་ཆོག་པ་ཡོད་པ་དེ་ས་བོན་ཡུངས་ཀར་གྱི་བཞི་ཆ་ཙམ་ལྡན་པ་དཔེར་མཛད་ནས། ནང་གི་རྒྱུ་ཆུང་ངུ་ལས་འབྲས་བུ་ཆེན་པོ་འབྱུང་བ་ངས་མངོན་སུམ་དུ་མཐོང་བ་ཡིན་ནོ་གསུངས། འདི་པའི་ཡིད་ཆེས་པར་མཛད་པས་ཞེས། ཞེས་པར་བཅོམ་ལྡན་འདས་ཀྱི་ལུང་ལ་བརྟེན་ནས་བསམ་དགོས་པས། རྒྱུ་དགེ་བ་ཆུང་ངུ་ལས་འབྲས་བུ་བདེ་བ་ཆེན་པོ་འབྱུང་བ་སྔོན་སངས་རྒྱས་རྣམ་གཟིགས་མྱ་ངན་ལས་འདས་ནས་པ་དེའི་ཉན་ཐོས་རྣམ་པར་བཞུགས་པའི་སྐབས་སུ་ཁྱིམ་བདག་དབུལ་པོ་བཟའ་མི་གཉིས་ཀྱིས་དད་པ་དྲག་པོས་བུམ་པ་གསར་པ་ཆུ་གཙང་མས་གང་བའི་ནང་དུ་གསེར་གྱི་དོང་ཙེ་གཅིག་བཅུག། མེ་ལོང་གིས་ཁ་བྱས་ནས་དགེ་འདུན་ལ་ཕུལ་བས་ཚེ་རབས་ཐམས་ཅད་དུ་གཟུགས་བཟང་ཞིང་གསེར་གྱི་ཁ་དོག་ཅན་དུ་གྱུར་པའི་མཐར། མཉན་ཡོད་དུ་ཁྱིམ་བདག་ཕྱུག་པོ་ཞིག་གི་བུ་སེར་སྣ་ཆེ་བར་གྱུར་ནས་ཁྱིམ་དུ་ཁྲོན་པ་ཞིག་བརྡོལ་བ་ལས། ཟས་གོས་སོགས་དགོས་འདོད་ཐམས་ཅད་ཡིད་བཞིན་དུ་འབྱུང་བ་བྱུང་། ཡུད་ཙམ་པའི་བུ་མོ་གསེར་འོད་དང་ཁྱེའུ་དེ་གཉིས་ཁྱོ་ཤུག་བྱས། བྱེད་ཐབས་ཀྱི་སྐབས་བཅོམ་ལྡན་འདས་ལས་ཆོས་ཉན་ནས་རིམ་གྱིས་དགྲ་བཅོམ་པའི་བར་ཐོབ་པ་དང་། ཡང་རྣམ་གཟིགས་འདས་ནས་བསྟན་པའི་གཟུགས་བརྙན་གྱི་དུས་དགེ་སློང་ཞིག་གིས་གྲོང་ནས་བསོད་སྙོམས་ལ་བརྟེན་པའི་གྲོགས་དགེ་སྦྱོང་སྤོང་བ་འགའ་ཡིས་འཚོ་བ་བྱས་པས། དེ་ཕྱིན་ཆད་ཚེ་རབས་ཐམས་ཅད་དུ་ལྷ་མིའི་ལོངས་སྤྱོད་ཟད་མི་ཤེས་པ་ཐོབ་པའི་མཐར། ཀོ་ས་ལར་ཁྱིམ་བདག་དན་བྱི་ལ་ཞེས་བྱ་བ། དན་བྱི་ལ་ཞེས་བྱ་བ་འདོད་དགུ་ཐམས་ཅད་པ་བསམ་པ་ཙམ་གྱིས་འབྱུང་བ་ཞིག་ཏུ་གྱུར་ནས། ཕྱིས་བཅོམ་ལྡན་འདས་འདས་པའི་རབ་ཏུ་བྱུང་སྟེ་དགྲ་བཅོམ་ཐོབ་པ་ལྟ་བུ་དང་། མི་དགེ་བ་ཆུང་ངུ་ལས་འབྲས་བུ་སྡུག་བསྔལ་ཤིན་ཏུ་ཆེ་བ་འབྱུང་བའི་ཚུལ་ཡང་སངས་རྒྱས་འོད་སྲུང་གི་དུས་དགེ་སློང་བསམ་གཏན་པ་ཞིག་གིས་ཆག་པའི་དྲུང་དུ་ཤིང་ཨེ་ལའི་འདབ་ཀྱི་ཕུང་པོ་ཞིག་ཡོད་པའི་ལོ་མས་སྤྱི་བོ་ལ་བཤུས་པས། ཚིག་པ་ཟོས་ཏེ་བཅོམ་ལྡན་འདས་ཀྱིས་གནོད་པ་ཅན་གྱི་ཁྲིམས་སུ་བྱ་བ་འདི་ལྟ་བུ་མཛད་ཟེར་ནས་ལོ་མ་དེ་བཅད་པས་ཀླུ་ཨེ་ལའི་འདབ་སྐྱེ་བ་གཅོད་པ་ཟེར་དེ་ཡོང་ས་རེད། ཅེས་ཨེ་ལའི་འདབ་ཅེས་པ་སྤྱི་བོར་ཤིང་ཨེ་ལའི་འདབ་ཀྱི་ཕུང་པོ་སྐྱེས་པ་ཤིང་རླུང་གིས་བསྒུལ་དུས་རྩ་བ་ནས་རྣག་ཁྲག་མང་པོ་འཛག་པ་ཞིག་ཏུ་གྱུར་པ་སངས་རྒྱས་པའི་བྱམས་པ་མ་བྱོན་གྱི་བར་དུ་སྡོད་པར་གསུངས་པ་དང་། དགེ་སློང་སྤོང་བ་འབའ་ཞིག་གི་བསམ་གཏན་བསྒོམ་པར་བརྩམས་པ། དགེ་སློང་མང་པོས་གསུང་རབ་བཀླགས་པའི་རྐྱེན་གྱིས་བྱར་མ་བཏུབ་པས་ཁྲོས་ཏེ། འོད་སྲུང་གིས་དགེ་སློང་འདི་དག་མཚན་ཐོག་ཐག་འབོད་པ་བཞིན་སྐད་འབྱིན་ཏོ་ཞེས་སྨྲས་པས། མི་སྐྱ་བ་500་འབོད་པ་རྒྱག་པ་འབོད་པར་རྒྱག་པ་ལྟ་བུ་སྟེ། ཞིབ་ཏུ་འགྲེལ་ནས་མདོ་སྡེ་རྣམས་སུ་རྒྱ་ཆེར་འབྱུང་བ་ལས་ངེས་པར་མཛད་དགོས། འདི་དག་གིས་ཀྱང་བསྟན་པ་ལ་བྱ་བ་ཕྲན་བུ་བྱས་པའི་དུས་འབྲས་བུ་ཐོབ་པ་དང་། འབྲས་བུ་ཐོབ་པ་དང་ཐོབ་འགྱུར་དུ་གསུངས། ཉེས་བྱས་ཕྲ་མོ་ཅིག་ཁྱད་དུ་བསད་པས། ཡང་སོས་སུ་སྐྱེ་བ་དང་སྲོག་ཆགས་ཁྱད་དུ་བསད་པས། ཚ་དམྱལ་ལྷག་མ་རྣམས་སུ་རྗེས་སུ་སྔར་བྱས་པ་དང་ལས་མ་བྱས་པ་དང་མི་འཕྲད་པ་ནི། ཞིང་ཐོག་ཏུ་ས་བོན་མ་བཏབ་ན་མྱུ་གུ་མི་འབྱུང་བ་བཞིན་དུ་བདེ་འགྲོ་དང་ངན་འགྲོར་སྐྱེ་བ་འཕེན་པའི་ལས་མ་བསགས་ན་དེ་དག་ཏུ་སྐྱེ་བ་གཏན་མི་སྲིད་པ་དང་། ད་ནི་དེ་ལྟར་བས། མི་སྲིད་པ་དང་དེ་དག་གིས་བསྟན་པ་ལ་བྱ་བ་ཅི་འགྲིབ་པར་བྱས། ལས་མ་བྱས་པ་དང་མི་འཕྲད་པ་ནི་ཞིང་ཐོག་ཏུ་ས་བོན་མ་བཏབ་ན་མྱུ་གུ་མི་འབྱུང་བ་བཞིན་དུ་བདེ་འགྲོ་དང་ངན་འགྲོར་སྐྱེ་བ་འཕེན་པའི་ལས་མ་བསགས་ན་བ་དེ་དག་ཏུ་སྐྱེ་བ་གཏན་མི་སྲིད་པ་དང་། རྫོགས་བྱེད་ཀྱི་མི་འདོད་པའི་དབང་དུ་བྱས་ནའང་གཙུག་ཕུད་ཆེན་མོ་འཁོར་བཅས་ཀྱི་ཡབ་ཆོས་དང་ལྡན་པ་གྲོངས་པ་དང་། འཕགས་པ་ཀ་ཏྱ་ཡ་ནས། འཕགས་པ་ཀ་ཏྱ་ཡ་ན་ས་ཕུང་གིས་གཡོགས་པའི་ལས་ཀྱི་འབྲས་བུ་མཐོང་ཆོས་ལ་སྨིན་ཏེ། འཕགས་པ་ཀ་ཏྱ་ཡ་ན་ས་ཕུང་གིས་གཡོགས་པའི་ལས་ཀྱི་འབྲས་བུ་མཐོང་ཆོས་ལ་སྨིན་ཏེ། ཡུལ་སྒྲ་སྒྲོགས་པ་རྣམས་སའི་ཆར་གྱིས་ནོན་དགོས་པ། བློན་པོ་ཧེ་རུ་ཀ་དང་བི་རུ་ཀ་གཉིས་ཀྱིས་ལས་མ་བྱས་པས། རང་ཁྱིམ་དང་ཉེ་བའི་ཆུ་ཀླུང་ནས་རིན་པོ་ཆེའི་གྲུ་བཀང་སྟེ་བྲོས་པས་སྐྱོན་མ་བྱུང་བ་དང་། རྒྱལ་པོ་ཤ་བའི་བཙུན་མོ་སྔོ་བསངས་ཅན་འཁོར་500་དང་བཅས་པས་ཕྱིར་མི་འོང་སོགས་ཀྱི་འབྲས་བུ་མངོན་དུ་བྱས་ཀྱང་། སྔོན་རྒྱལ་པོ་ཚངས་བྱིན་གྱིས་བཙུན་མོ་500་རུ་གྱུར་ཟིན་པས་རང་སངས་རྒྱས་པའི་གནས་པའི་རྩེ་ཆེན་མོ་མེ་འབར་བའི་རྣམ་སྨིན་གྱིས་བྲམ་ཟེ་མ་དུ་ཟེར་བའི་བཙུན་མོའི་ཁང་བཟང་མེར་བསྲེགས་པ་ནུབ་མོ་སྔོ་བསངས་ཅན་སྟེང་གི་ནམ་མཁར་འཕགས་ནས་ནུ་མོ་དག་བདག་ཅག་གི་ལས་བསགས་པ་གཞན་དུ་སུས་མྱོང་ཞེས་སྨྲས་ནས་མེར་མཆོངས་ཏེ་500་པོ་ཐམས་ཅད་ཚིག་པ་དང་། བྲན་མོ་དགུ་ཕྱོགས་སྔོན་བཙུན་མོ་དེ་དག་གིས་མངོན་སུམ་མོར་གྱུར་པ་རྣམས་གཅེར་བུ་ལ་མེ་འབར་བར་བསྐུལ་ཡང་དང་དུ་མ་བླངས་པའི་དབང་གིས་སྟོར་ཁུང་ནས་བྲོས་པས་མ་ཚིག་པ་ལྟ་བུ་ལས་རི་བོ་ཆུད་མི་ཟ་ཞིང་མ་བྱས་པ་དང་མི་འཕྲད་པའི་དངོས་བྱུང་ཤིན་ཏུ་མང་། 59འི་ང་ཚོ་ཟིང་འཁྲུག་བྱུང་ནས་ཨ་ནི་ཕི་ནས་སུ་བྲོས་ཡོང་པའི་ཁ་ཐུག་ལ་ཡ། ཨ་ནི་ཁོ་ཚོ་སྐུ་སྲུང་དམག་མི་དེ་འདྲ་ཁོ་ཚོ་ཁ་ཤས་དེ་བཤད་ཡ་ཡོད། ཁོ་ཚོ་ཨ་ནི་ཕ་གི་ད་དུ་བ་རྫོང་དང་དེ་བ་ལ་ཡ་འཛིང་རེས་ཏོག་ཙམ་བཏང་པ་རེད། བྱེད་དུས་ཙང་ནས་མེ་མདའི་མདེའུ་ཆར་ཕབ་པ་རེད་པ་ཅིག་ཡོང་བསྡད་པའི་ནང་ལོགས་ནས་འགའ་ཞིག་ཤི་རེད་པ། འགའ་ཞིག་མདེའུ་ཆར་ཕབ་དུས་དཀྱིལ་ལ་ཕྱིན་པ་ཡིན་ནའི་ཁ་སྐད་མ་བྱས་པ་ཅིག་ཡོང་བསྡད་ཀྱི་འདུག་བ། ད་འོ་དེ་ཚོའི་གྲས་དེ། དེ་ད་ཁོ་སྟེས་དབང་རེད་ལབ་ད་ཆོག་གི་རེད་དེ། ད་གཙོ་བོ་ལས་ཀྱི་ནུས་པ་ཕལ་ཆེར་རེད་ཤག་ཨ་ནི་ང་ཚོ་ནམ་རྒྱུན་མཚོན་སྲུང་ཞེས་བཤད་ད་ཚོའི་གྲས་དེ་རིགས་ཁ་ཤས་མཚོན་སྲུང་ཡོད་པའི་རྐྱེན་གྱིས་ཨ་ནི་མདེའུ་ཨ་ནི་ག་སོགས་དུག་ལོག་ཨི་ཁུང་ཕིགས་བྱས། ཨ་ནི་གཞུག་གུ་ཕར་ལྷིང་རུབ་བརྗོད་དུས་ཙང་ནས་དུག་ལོག་ཕུད་པའི་ཁ་ཐུག་ལ་ཡ་ཨམ་ཕྲག་ནང་ནས་མར་མདེའུ་ཟག་ཡག་འདུག་ག་དེ་ངས་སྐུ་སྲུང་དམག་མི་དང་དེ་འདྲ་དམག་མི་ངོ་ཤེས་པ་དེ་འདྲ་ང་བཤད་ཡ་ཡོད། ཁོ་ཚོ་གསལ་པོ་དེ་འདྲ་ཤེས་འདུག་ཡང་ཁ་ཤས་ཡང་མཚོན་སྲུང་གཅིག་པ་ཡོད་པ་ཡིན་ནའི་ཡང་ག་སོགས་རུ་ཕ་གི་ཡང་རྨས་བསྡད་པའི་བཟོ་འདྲ་ཅིག་ད་ངོ་ཤེས་པའི་སྐུ་སྲུང་དམག་མི་གཅིག་ཡོད། སྙིང་རྗེ། མི་ཡག་པོ་ཞེ་པོ་ཅིག་ད་ལོ་ག་ཚོད་རེད། 80 83ཡིན་ན་གཅིག་རེད། ལོ་ཁ་ཤས་གོང་ལ་ང་དེ་ཁོ་རྟག་པར་ཡོང་གི་རེད། རྡ་རམ་ས་ལའི་དུ་བ་ད་ག་ས་ཅིག་གཙུག་ལག་ཁང་དུ་བ་ཁོ་ཆར་ཅན་ཅིག་ཡོང་གི་རེད། ཉི་མ་གཅིག་ད་དེ་ལོ་ཕལ་ཆེར་གཉིས་གསུམ་ཅིག་ལོ་གསུམ་ཅིག་གོང་ལ་ཡིན་པ་ཡོད། དེ་དུས་ཁྱོད་ལོ་ག་ཚོད་སླེབས་སོང་། ལོ་70ག་ཚོད་ཟེར། 78ཡིན་ན་79ན་གཅིག་རེད། ད་ཁྱོད་ག་ཚོད་བསྡད་ག་ཟེར་ནས་ང་རྩེད་མོ་རྩེ་བྱས། ལོ་གསུམ་ཙམ་བསྡད་ཀྱི་ཡིན་ཟེར་བྱས། ད་ཨ་ཐང་ཁ་རང་ད་ལོ་83ནས་ཕྱིན་སླེབས་འདུག་ད་སྙིང་རྗེ། ཟེར་བ་ཁོ་དེ་འདྲ་བྱས་པ་རེད། ཕ་གི་དུ་བ་རྫོང་ལ་ཕལ་ཆེར་རེད། དེ་དུས་ཨ་ནི་ཕ་གི་དམག་རྒྱག་ས་ཡོད་པ་བྱས། ཁོ་མཚོན་སྲུང་ཞིག་བཏགས་ཡག་ཡོད་རེད། མཚོན་སྲུང་ཞིག་བཏགས་ཡག་ཡོད་རེད་དེ། ཨ་ནི་གཞུག་གུ་ཁོ་རྨས་འདུག་ག་ཨ་ནི་ཁོ་མདེའུ་ཐེབས་ནས་རྨས་དུས་ཙ་ནས་ཁོ་འདུག་ཁྲག་འདུག་བལྟས་ཤག་མཚོན་སྲུང་འོང་ཟེར་ཟེར་ས། ཁོ་མཚོན་སྲུང་ཁོ་ཐག་སླེབས་རེད། ཁོ་ད་པའི་གཟུགས་པོ་ཐེབས་ནས་ཤི་ད་ཤི་ཡོད་མ་འོ་དོ་ཤི་གཟུགས་ཏོག་ཙམ་རྨས་པ་རེད། ཁོ་ར་ད་ག་ཟུག་རེད། ད་བསམ་པ་རྣམ་དག་རེད་པ། ཁྲག་འདུག་བལྟས་ཤག་མཚོན་སྲུང་འོང་ཟེར་ཟེར་དེ་ཁོ་སྙིང་རྗེ་པོ་ཞིག་འདུག་ག་ར་དྲག་པོ་ཞིག་རེད་པ། ད་བྱས་ཙང་ད་དེ་ཚོའི་གྲས་དེ་ཁོ་ལས་མ་བྱས་པ་དང་མི་འཕྲད་པ། ལས་བྱས་པ་ཆུད་མི་ཟ་བ་ཏན་ཏན་རེད་ཤག་དེ་འདྲ་བཤད་འདྲ་བཤད་ཀྱང་ཕལ་ཆེར་ཁག་པོ་རེད་བ། དུས་གཅིག་ལ་ཨེ་ནི་ཕི་ནས་ཚུར་པའི་མདུན་ཆར་བབས་བསྡད་པའི་དཀྱིལ་ལ་ཁ་ཤས་ག་གེ་མ་ཐེག་ངེས། ཁ་ཤས་ག་གེ་ཕེ་གེ་ག་ཚོད་ད་ཁ་ཤས་ད་མེད་སེམས་མེད་འགྲོ་བསྡད་ཀྱི་རེད་བ། དེ་འདྲ་འདུག་ཨེ་རྒྱ་གར་ཚོ་ང་ཚོ་སླེབས་ཚར་ནས་ད་མང་པོ་འདུག་བ། དཔེར་ན་གཞིས་ཆགས་ང་ཚོ་གཞིས་མི་ཚོའི་ནང་ལ་ཡིན་ནའི་རེད། ག་བ་ཡིན་ནའི་ཁོ་ཁ་ཤས་པས་ཅིག་ཡང་ལམ་འགྲོ་རུ་ཤ་རྒྱུག་བསྡད་མཁན། ཁ་ཤས་མི་ངོས་ནས་དཔེ་འཇོན་མདོག་ཁ་པོ་ཞེ་པོ་ཅིག་ཡོད་རེད་དེ། ཡང་དེ་ག་ཟིག་གི་ལམ་འགྲོ་མ་ཡོང་བ་དེ་ཚོ་གྲས་ང་ཚོ་ནམ་རྒྱུན་སྤྱིར་བཏང་ད་ཁོ་ད་ཁོ་ལམ་འགྲོ་བྱུང་མ་སོང་ཟེར་ཡ་རོ། ཁོ་དཔེ་ད་མ་གཞི་བསོད་བདེ་ཆེན་པོ་རེད་ཟེར་དོན་ད་ཨོ་ཙེ་ལས་སྐད་ཆ་ཞིག་འདུག་པ། ད་གཞན་མང་པོ་ཅིག་གིས་ཨེ་ནི་ལྷག་པར་དབྱིན་ཇི་སྐད་ནང་ལོགས་ལ་bad luck and good luck ཟེར་བཤད་ཀྱི་འདུག་ག It is lucky. འདི་ད་སྡུམ་ཚེ་འདྲ་པོ་རེད། ཁོ་དེ་good luck དང་bad luck ཟེར་lucky, lucky, unlucky ཟེར་དུས་འདྲ་དེ་ཁོ་རྒྱབ་ལོགས་དེ་ཁོ་ཅིག་ཕ་གི་ནུས་པ་ཅིག་ཡོད་བསྡད་པ་ཅིག་ད་ཅིག་འགྲེལ་བཤད་ཅིག་མ་བྱས་ན་ལས་སླ་པོ་ཞིག་འདུག་བ། ལས་སླ་དྲགས་འདུག་བ། དེ་འདྲ་རེད་ཤག་འོ་དེ་འདྲ་རེད། ལས་བྱས་པ་ཆུད་མི་ཟ་བ་ནི་ཕྱི་རོལ་གྱི་འབྲུ་ཡི་ས་བོན་ལོ་མང་པོ་ལོན་ན་རྙིང་ནས་མྱུ་གུ་མི་སྐྱེ་བ་ཡོད་ཀྱང་ནང་གི་ལས་ཀྱི་ས་བོན་ནི་གཉེན་པོས་མ་བཅོམ་པ་མ་གཏོགས་བསྐལ་པ་བརྒྱ་ལོན་ཡང་། ད་ལས་ཀྱི་བག་ཆགས་དགོས་ཟེར་ཏེ་བག་ཆགས་བཞག་ནས་ལས་བསགས་པའི་དེ་མ་ཐག་ལ་ཡ་ཁོ་དཔེར་ན་ལུས་ཀྱི་ལས་རུ་ཆ་བཞག་ན་ལུས་ཀྱི་པའི་བྱ་བ་རུ་དེ་འགགས་པ་ད་ག་ལས་དེ་འགགས་ཚར་བ་ད། ད་ལས་དེ་གི་བག་ཆགས་བཞག་པ་ཟེར་ན་ཡང་འདྲ། ད་ཐལ་འགྱུར་བས་གསུང་ཡ་དེ་ཞེ་དྲག་ཡག་པོ་རེད་ཤག་ལས་འཇིག་པ་དེ་རྒྱུས་བསྐྱེད་པ་ཡིན་དུས་ཙང་ནས་འཇིག་པ་གྲུབ་པའི་གནས་སྐབས་ཀྱི་ཞིག་པ་དེ་རྒྱུས་བསྐྱེད་པ་རེད་ཟེར་ནས་གསུངས་བཞག་དེ། དགོངས་པ་ཞག་བཞེས་པའི་སྐད་ཆ་རེད་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ཨ་ནི་ཞིག་པའི་རྒྱུན་དུ་མ་ཕྱིན་བྱས་དེ་ནི་འབྲས་བུ་སྐྱེ་ཡག་གི་ད་ནུས་པ་ཡོད་དམ། ལ་ལ་ལན་འགའ་ཡུན་རིང་ལོན་ནས་ཀྱང་འབྲས་བུ་ཡང་དག་འབྱུང་རིགས་པ་ཞེས་གསུངས་པ་ནང་བཞིན། འོ་དེ་འདྲ་རེད། འོ་དེ་འདྲ་ཡིན་དུས། ཁོ་ད་དེ་ཁོ་གཟུགས་ཅན་གྱི་མ་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ད་ལྡན་མིན་འདུ་བྱེད་སོགས་ཟེར་དགོས་ན་དེ་འདྲ་ཅིག་གི་ད་ཆགས་ཡོད་པ་ཡིན་དུས་ཙང་ནས་གང་ལྟར་ཡིན་ནི་ཁོ་ཞིག་པའི་རྒྱུན་གྱི་སྟེང་ནས་ཡིན་ན་ཅིག་བཤད་ཡོང་དུས་ཁོ་དེ་རྙིང་ཡག་ད་ཅིག་དུས་ཚོད་ཡུན་རིང་པོ་སོང་ནས་ཁོ་ནུས་མེད་འགྲོ་ཡག་དེ་འདྲ་ཡོང་ཤེས་ཡོང་མ་རེད་བ་ད། ཁོ་ཇི་སྲིད་ཁོ་ཤེས་པའི་རྒྱུད་གཅིག་དེ་ཁོ་ར་དུས་ཁོ་ར་བསྡད་བསྡད་དུས་ད་ཁོའི་སྒང་ནས་བསྡད་དེ་ཡོང་བསྡད་ཅིག་དེ་འདུག་ག་བསམ་སྟངས་ཤིག་འདུག་ག་ནང་གི་ས་བོན་ནི་གཉེན་པོས་མ་བཅོམ་པ། ནང་གི་ལས་ཀྱི་ས་བོན་ནི་གཉེན་པོས་བཅོམ་པ་མ་གཏོགས་བསྐལ་པ་བརྒྱ་ལོན་ཡང་ནུས་པ་ཉམས་པ་མི་སྲིད་པས་རྐྱེན་ཚོགས་ནས་སྨིན་པའི་དུས་ལ་བབ་པ་ན་འབྲས་བུ་གདོན་མི་ཟ་བར་འབྱུང་བ་ཡིན། དཔེར་ན་བྱ་རྒོད་ནམ་མཁའི་མཐོངས་སུ་འཕུར་ཟིན་པའི་གྲིབ་མ་གང་དུ་ཡོད་པ་མི་མངོན་ཡང་རིམ་གྱིས་ས་ལ་བབས་པ་ན་གྲིབ་མ་ལུས་འོག་ཏུ་སླེབས་ཡོང་བ་ལྟར། དགེ་སྡིག་གང་བྱས་ཀྱང་འཕྲལ་དུ་ཤི་རྒྱུ་ཅང་མེད་མོད། འབྲས་བུ་སྨིན་པའི་དུས་ལ་བབ་ཟིན་པའི་བདེ་བ་དང་སྡུག་བསྔལ་ཤིན་ཏུ་མངོན་པར་འབྱུང་བ་ནི་མི་མངོན་གྱི་འབྱུང་བ་ལས་ཤེས་པའི་སྡིག་ཅན་འཕགས་སྐྱེས་པོས། སེར་སྐྱ་དམག་དྲངས་ཀུན་མོའུ་འགལ་གྱི་བུས། བདག་གི་དེ་དཔུང་བཅས་ཁོར་ཡུག་གི་ཕ་རོལ་ཏུ་ཕོངས་པར་སྤྲོ་བ་སོགས་ཞུས་པ་སྟོན་པས་ཁྱོད་ཀྱིས་དེ་ལྟར་ནུས་མོད། ཤཱཀྱ་རྣམས་ཀྱི་ལས་ཆུད་མི་ཟ་ཚུལ་གསུངས། དེའི་དམག་གིས་མི་ཤཱཀྱ་རྣམས་ཁ་བཏགས་པར་བརྩམས་པ་ན་ཁོའི་ཞང་པོ། ཁོའི་ཞང་པོ་ཤཱཀྱ་མིང་ཆེན་གྱིས། བདག་ཆུ་རུ་ནུབ་ནས་ཕྱིར་མ་བྱུང་གི་བར་སུ་ཡང་མི་གསོད་པའི་ངོ་ཆེན་བྱས་ཏེ། ཤིང་གི་ཡལ་ག་རྫིང་དུ་ནུབ་པའི་འོག་ཏུ་ཞུགས་ནས་སྲོག་བཏང་བས་ཅུང་ཟད་འགྱངས་པའི་རིང་ལ། ལས་མ་བྱས་པ་རྣམས་བྲོས་ཏེ་ཕྱོགས་སོ་སོར་ཐར། ལས་བྱས་པ་རྣམས་གྲོང་ཁྱེར་གྱི་ཤར་སྒོ་ནས་ཕྱུང་སྟེ། ལྷོ་སྒོ་ནས་འཇུག་ལྷོ་སྒོ་ནས་ཕྱུང་སྟེ་ནུབ་སྒོ་ནས་འཇུག་པ་སོགས་ཀྱིས་སླར་འདུས། མིང་ཆེན་ཤི་བ་ཤེས་འཕྲལ་ཤཱཀྱ་77000་རེ་རེ་གཅིག་ལ་བསད་པ་དང་བཅོམ་ལྡན་འདས་ཀྱིས་འཕགས་སྐྱེས་པོ་བློན་པོ་བཅས་ཞག་བདུན་ནས་མེས་ཚིག་སྟེ་མི་དམྱལ་བར་འགྲོ་བར་ལུང་བསྟན་པས། རྒྱལ་བློན་རྣམས་སྐྱེད་མོས་ཚལ་དུ་ཞག་བདུན་གྱི་རིང་མེ་མ་བུས་པར་སྡོད་རྒྱུའི་ཁུལ་བྱས་ཀྱང་ཞག་བདུན་པ་ལ་ཡུལ་ངན་ཞིག་བྱུང་བ་སངས་པའི་སྐབས། བཙུན་མོ་ཞིག་གིས་སྔས་ཀྱི་སྟེང་དུ་མེ་ཤེལ་བཞག་ནས་རྒྱན་འདོགས་བཞིན་པའི་ཚེ་མེ་ཤེལ་ལ་ཉི་འོད་ཕོག་སྟེ་སྔས་ནང་ཚང་ཅན་ལ་མེ་མཆེད་ནས་ཁང་བཟང་སོགས་འབར་བ་ན་འཕགས་སྐྱེས་པོ་བློན་པོ་དང་བཅས་པ་འབྲོས་པར་བརྩམས་པ་མི་མ་ཡིན་གྱིས་ར་བའི་སྒོ་བཅད་དེ་འོ་དོད་འབོད་བཞིན་དུ་ཚིག་ནས་སྣང་མེད་དུ་གྱུར་པ་ལོ་རྒྱུས་ལྟ་བུའི་སྐྱེས་པ་ལྟ་བུའི་ལོ་རྒྱུས་མཐའ་ཡས་ཤིང་ད་ལྟའང་མཐོ་དམན་ཐམས་ཅད་ལ་རྐྱེན་ངན་ཟློག་ཏུ་མེད་པ་དུ་མ་ཞིག་འོང་གིན་འདུག་པ་ཞིབ་ཏུ་བརྟགས་ན། སྡིག་འབྲས་ཆུད་མི་ཟ་བའི་རང་མཚང་ཁོ་ནའོ་གསུངས་ཤག་ རང་གི་ལས་དགེ་སྡིག་ཡིན་ཕྱིན་པའི་འབྲས་བུ་དེ་རང་གིས་མྱོང་བ་མ་གཏོགས་གཞན་ལ་བགོ་བཤའ་བྱེད་མི་ནུས་པའི་དབང་གིས་པའི་མདོ་སྡེ་ལས། ལས་བྱས་ཤིང་བསགས་པ་ནི། ས་ལ་མི་སྨིན་རྡོ་ལ་མི་སྨིན་ཟིན་པའི་ཕུང་པོ་འབའ་ཞིག་ལ་སྨིན་པར་གསུངས་པ་ཡིན། རྣམ་ཤེས་ཀྱིས་ཟིན་པ་གསུངས་པ་རེད། ཟིན་པ་དང་མ་ཟིན་པ་ཟེར་ནས་བཤད་མཛོད་ནང་ཅིག་ཡོང་གི་འདུག་བ། དེ་མིན་འགྲོ། སྔོན་ཆད་ལས་འབྲས་ལ་ངེས་པ་མ་རྙེད་པས་བདེ་སྡུག་འབྱོར་རྒུད་ཅི་འདྲ་མཐོང་ཡང་གོ་རྒྱུ་མ་བྱུང་བ་མ་གཏོགས། རང་གཞན་གྱི་སྣང་ཚུལ་ལ་བསམ་ཤེས་ན་ཡིད་ཆེས་ཅུང་ཟད་སྐྱེ་བར་འོས་ཏེ། ཕ་མ་མཚུངས་པའི་བུ་ཕྲུག་རྣམས་ཀྱི་ཁྲོད་དུ་གཟུགས་བཟང་ངན་ཤེས་རབ་ཆེ་ཆུང་། དོན་འགྲུབ་མི་འགྲུབ་རིགས་རྒྱུད་ཡོད་མེད་སྣ་ཚོགས་དང་ནོར་རྫས་ལོངས་སྤྱོད་འདྲ་བ་དགོས་ནའང་། ཕྱུག་དབུལ་བར་མ་སྣ་ཚོགས་སུ་འོང་རྒྱུ་དབང་གིས་གསུམ་དུ་མཐོང་བ་འདི་དག་སྔོན་དགེ་བ་མ་བྱས་པ་དང་མི་འདྲ་སྦྱིན་པ་བྱས་པ་ཆུད་མི་ཟ་བའི་དབང་གིས་ཡིན་པ་ཤེས་སླ་བར་སྣང་། དེ་བཞིན་དུ་ཡུལ་ལ་ལ་ནད་དང་། འབྲས་ཟད་པ་དང་འགའ་ཞིག་བདེ་བར་འཚོ་བ་སོགས་ལ་དཔག་ནས་མི་དགེ་བའི་ལས་ཆུད་མི་ཟ་བ་དང་མ་བྱས་པ་དང་མི་འདྲ་རུ་ཤེས་དགོས། དེས་ན་སྐྱིད་སྡུག་གང་བྱུང་སྔོན་ལས་ཀྱི་འབྲས་བུར་ཤེས་པར་བྱས་ནས་རྒྱུ་རྐྱེན་ཅི་འདྲ་ཐོག་ཏུ་བབ་ཀྱང་ད་ལྟའི་མོ་མཁན་ཚོའི་ངག་བཞིན་ལྟོ་འདོད་ཀྱིས་ཕན་དུ་རེ་བ་དང་འདྲེ་གདོན་གྱིས་གནོད་པར་དོགས་པ་སོགས་དགོས་མེད་ཀྱི་འཚབ་འཚུབ་མི་སྨྲ་བར་དཀོན་མཆོག་དང་ལས་འབྲས་ལ་བློ་ཁེལ་ངེས་ཀྱི་སྒོས་སྡིག་སྤོང་དགེ་སྒྲུབ་ལ་འབད་པར་བྱའོ་སྙམ་དུ་བསྒོམ། འོ་ད་འདི་རེད། ཅེས་ང་རང་ཚོ་མ་གཞི་ཅིག་ལས་རྒྱུ་འབྲས་ཀྱི་ཡིད་ཆེས་བྱས། ཡང་ད་ག་ནང་བཞིན་གྱི་ཅིག་གཟུགས་དང་གཟུགས་མེད་ཟེར་རོ་ཅིག་འོ་དེ་འདྲས་ཀྱི་འདྲེ་དང་གདོན་དང་དེ་འདྲས་པའི་ཡིད་ཆེས་བྱས་བྱས། ཨེ་ནི་ག་ཚོད་སོང་ནས་ཨེ་ནི་ཅིག་ཏོག་ཙམ་མ་བདེ་རོ་ག་རེ་བྱུང་ནས་ཅིག་ཨེ་ནི་ལྷས་གནོད་ཤག་ཀླུས་གནོད་ཤག་ཟེར་རོ། ཨེ་ནི་ཚེས་གྲངས་བཟང་ངན་སྐད་བཤད་དེ་རེད། དེ་བཀའ་གདམས་པའི་བཅོམ་ལྡན་འདས་ཀྱིས་གསུངས་མྱོང་ཡོད། ལ་དྭགས་བཀའ་གདམས་པའི་དགེ་བཤེས་ཚོས་ཨེ་ནི་ཅིག་འོ་རྐྱེན་ངན་ཡོང་དེ་ཚོ་གྲས་དེ་ཅིག་ཚེས་འཆུག་པ་དང་གཟའ་སྐར་ཉེས་པ་དང་དེ་འདྲས་ཀྱིས་འཆུག་པ་མ་རེད། དེ་རང་རང་གི་སྔོན་བསགས་ལས་ཀྱི་འབྲས་བུ་རེད་ཞེས་གསུང་གི་འདུག་ག། ཙང་ང་རང་ཚོ་དེ་བ་ཅིག་ང་དེ་བ་མཇལ་ཁ་ཡོང་བ་འདྲ་མ་དགོས་ཅིག་གད་ཀྱི་ན་གདོང་རིས་ན་ཅིག་གནོད་ཀྱི་ཅིག་དྲེག་པ་འདྲ་གནོད་ཀྱི་ཟེར་བཤད་དེ་དུས་རྣམ་རྟོག་ཆེ་བ་མ་རེད་ཟེར་བསྡད་ཀྱི་ཡོད། ཨ་ནི་ཕར་སྙིང་རྗེ་སྒོམས། གལ་སྲིད་ཅིག་གི་གནོད་བྱེད་ཅིག་ཡོད་པ་ཡིན་ན་གནོད་བྱེད་ཁོ་རང་ལས་ངན་བསགས་ཀྱི་ཡོད་རེད། འདི་འདྲ་ཡིན་དུས་ཙང་ནས་སྙིང་རྗེ་སྒོམས། ཨ་ནི་འདི་ཟློག་གི་རེད་ཟེར་བསྡད་ཀྱི་ཡོད། ཨ་ནི་མ་གཞི་སྤྱིར་གྱིས་ནི་ཨ་ནི་སྤྱིར་བཏང་བྱས་ན་ད་དེ་འདྲ་གི་ཅིག་ལྷས་གནོད་ཤག་ཀླུས་གནོད་ཤག་འདྲེས་གནོད་ཤག་ཟེར་དེ་ཏོག་ཙམ་མང་དྲགས་ཡོད། ཨ་ནི་ཅིག་གནོད་བྱེད་ཅིག་གལ་སྲིད་ཡོད་པ་ཡིན་ནའི་ཡག་ཤོས་དེ་སྙིང་རྗེ་སྒོམ་ད། འོ་ད་ཡག་ཤོས་དེ་ཡག་རེད། ང་རེད་དོ། ཅིག་འདི་འདྲ་ཚར་ཁ་ཤས་ཡོང་མྱོང་། གཉིད་ལམ་ལ་ཡ། ཅིག་རླུང་འཚུབ་འདྲ་ཡོང་བསྡད་ཡ་སོང་རོགས། ཅིག་སྐབས་རེ་ཡང་ཅིག་སྦྲུལ་དེ་འདྲ་ཡོང་ཅིག་ཡོང་བསྡད་པ་འདྲ། སྔ་མོ་ང་ལྷ་ས་ཡོད་དུས་ཡིན་པ་ཡོད། ད་ཅིག་སྦྲུལ་ཅིག་དེ་ཅིག་ཡོང་བསྡད་ཀྱི་ཁོ་པས། སྦྲུལ་ཆུང་ཆུང་ཅིག་རེད། དེ་དུས་ཡང་ཡ་མ་ར་ཙ་དྲངས་ནས་ཡ་མ་ར་ཙ་དྲངས་པ་དང་སྦྲུལ་དེའི་ཁ་དེ་རལ་བྱས་ཨེ་ནི་ཤི་སོང་། གཉིད་ལམ་རེད་ད། དེ་འདྲ་ཅིག་ཡང་དྲག་སྔགས་དྲངས་ནས་ཕན་པའི་བཟོ་འདྲ་ཅིག་ཡང་ཕྱིས་སུ་དྷ་རམ་ས་ལ་འགྲོ་བ་ཅིག་ལ་ཡང་དགོང་དག་ཅིག་གཉིད་ལམ་ལ་ཡང་ཅིག་འདུག་འཚུབ་ཆ་རུ་ཅིག་ཡོད་བསྡད་པའི་བཟོ་འདྲ་ཅིག་དྲག་སྔགས་དྲངས་པ་ཡིན་དེ་ཕན་མ་སོང་། ཨེ་ནི་དེ་ནས་སྙིང་རྗེ་སྒོམ་པ་ཡིན། སྙིང་རྗེ་སྒོམ་པས་ནི་དེ་མ་ཐག་ལ་ཤི་སོང་། བྱས་ཙང་ཞབས་བརྟན་ཡག་ཤོས་སྙིང་རྗེ་སྒོམ་ཡག་རེད་ཤག་ལོ་གཅིག་གཅིག་གི་དྷ་རམ་ས་ལ་ད་ལྟ་ང་ཚོ་ག་རེ་ཨ་ད་མི་གི་ད་ཁ་སང་ད་སློབ་གྲྭ་ཡོད་ས་དེ་ས་ཞིག་དེ་ད་ཅིག་ཡིན་པ་ཡོད། བྱས་ནས་སྔས་མ་དེ་གནོད་པ་འདུག་བྱས་ནས་དེ་དུས་ཨ་ད་ང་ཚོ་ཨ་ད་བཀའ་བློན་ས་སྐྱ་ལ་ཕལ་ཆེར་ཡིན་པ་ཡོད། བྱས་ནས་འོ་དེ་བ་ཅིག་ཅིག་གནོད་པ་ཡིན་ན་བྱུང་གི་ཅིག་སྒོ་ཞིག་དང་མཚན་ལ་ཡང་སྒོ་ཕྱེ་ཡ་སོགས་དེ་འདྲ་འདྲ་ཅིག་ཡོང་གི་མེད་འགྲོ། ཨ་ནི་ང་མི་གི་ཅིག་བུ་གི་རབ་གནས་བྱེད་ག་ཡོང་རོགས་གྱིས། ད་རབ་གནས་སོང་བ་རེད། ད་གང་ལྟར་བགེགས་སྐྲོད་བྱེད་ག་ཡོང་རོགས་གྱིས་ལབ་རེད། ང་བགེགས་སྐྲོད་ག་གེ་ཤེས་དགོས་མ་རེད། མདོར་ན་བའི་ཤི་ཉིན་བདུན་ཚོགས་ཟེར་འདི་ཅིག་ཤེས་ཀྱི་མེད། ང་ག་གེ་ཤེས་མེད། ཨེ་དེ་ཡིན་ནའི་ངས་སླེབས་ཡོད་ཟེར་ནས་མི་གེ་ཕྱིན་པ་ཡིན། ཨེ་ནི་མི་གེ་གནོད་པ་འདུག་ཟེར་ཏེ་ང་ཞེ་དྲག་ཤེས་ཀྱི་ཡོད་མ་རེད་པ། ཨེ་ངས་སྙིང་རྗེ་ཏོག་ཙམ་སྒོམ། བྱང་ཆུབ་ཀྱི་སེམས་བསམ་བློ་ཏོག་ཙམ་བཏང་པ་ཡིན། འོ་གཞུག་གུ་ཅིག་འདི་ཅིག་ག་ཚོད་ཁོ་ཚོ་འཚུབ་ཆ་རུ་ཡོད་འདུག་འདི་དེ་དཔེ་འཇགས་བཞག་ས། ཨེ་ང་ར་ངའི་ཨ་མཆོད་རུ་གྱུར་པ་རེད། ཨེ་ན་ཨ་མཆོད་གོས་རུ་ཕྲན་བུ་ཆད་བཞག་བསམ་དྲན་བྱུང་། རེད་པ། ཡང་མ་ལེ་སི་ཡར་ཡང་ཚར་གཅིག་ང་ཕ་གིར་སླེབས་རེད། འགོ་སྟོད་འགོ་སྟོད་དུ་བ་ད། ཁོ་ཚོ་དེ་ཟ་ཁང་གྲ་སྒྲིག་བྱེད་མཁན་སྦྱིན་བདག་དེ་གིས་ཁོ་ཚོའི་ཟ་ཁང་ནང་ན་ཁང་པ་གཅིག་ནམ་རྒྱུན་མི་གཅིག་མི་དེ་འདྲ་བསྡད་པའི་ཁ་ཐུག་ལ་ཡ་དཔེ་གཅིག་ ད་ག་ལ་འདྲེ་འདྲེ་ཡོང་ནས་ཅིག་གཟུགས་མེད་ཀྱི་ཅིག་དེ་བ་ཆོ་འཕྲུལ་ཅིག་ཡོང་གི་ཡོད་ས་རེད། བྱས་ནས་ནམ་རྒྱུན་ཁང་པ་དེ་སྟོང་པ་བཞག་དགོས་པ་རེད་ས། ང་ཕ་གིར་སླེབས་པའི་ཁ་ཐུག་ལ་ཡ། ང་ག་གི་ད་ཤེས་ཀྱི་མ་རེད་པ། ང་ག་གི་མ་ལབ་པ་བྱས། འོ་ད། ཅིག་གི་གདོན་འདྲེ་ཡོད་སའི་ཁང་པ་དེ་ནང་ལ་ང་བཞག་པ་རེད། གཞུག་གུ་ཟ། འོ་ད་ང་བསྡད་པའི་རྗེས་ལ་ཡ་ཨེ་ནི་ཁང་པ་དེ་རྦད་དེ་འཇམ་པོ་ཞེ་པོ་ཆགས་སོང་། ཨེ་ནི་འགྲུལ་པ་གཞན་དག་ཨེ་ནི་སྡོད་ཡ་ཡོད་བསྡད་པ་ཆགས་སོང་དེ་འདྲ་ཟེར་གྱི་འདུག་ཞེ་དྲག་ག་གེ་མ་རེད། ཁོ་རང་ཅིག་ད་རྒྱུན་ལྡན་ནས་ཅིག་བྱང་ཆུབ་སེམས་ད་རྐང་བསམ་བཏང་ག་ཅིག་ཡོད་རེད། ཨེ་ནི། སྟོང་ཉིད་ཀྱི་ལྟ་བ་ད་སྔ་མོ་ནས་བསམ་བློ་བཏང་གི་ཡོད་རེད། ཡིན་ནའི་ཅིག་ཚོར་བ་ཞེ་དྲག་གི་ཡོང་གི་མེད། ད་བར་སྐབས་ནས་ཅིག་སྟོང་ཉིད་ཀྱི་ལྟ་བ་བསམ་བློ་བཏང་བསམ་བློ་བཏང་ཡོང་དུས་ཙང་ནས་ཏན་ཏན་བསམ་བློའི་ནང་ལ་འགྱུར་བ་ཞིག་ཕྱིན་གྱི་ཡོད་བཟོ་ཞིག་འདུག་བ། ཞི་རགས་ཀྱི་རྣམ་པ་ཅན་གྱི་ལམ་སྒོམ་མི་དགོས་པ། ཁོ་འདོད་པའི་ཉོན་མོངས་མངོན་གྱུར་བ་རེ་ཚོ་ག་ལེ་ག་ལེ་ག་ལེ་མ་སྟོང་ཉིད་སྒོམ་པ་ཁོ་རེ་འདུག་ཟེར་བའི་ཤུགས་ཆུང་ཆུང་ཆུང་འགྲོ་གི་ཡོད་བཟོ་ཅིག་དེ་ལྟར་ཏན་ཏན་འདུག་ད་སྟོང་ཉིད་རྟོགས་ཡོད་ཟེར་ནས་ལབ་གི་མེད། ལབ་ན་ཡང་ཉེན་ཁ་ཡོད་རེད། མི་ཆོས་བླ་མའི་རྫུན་གསུམ་འདྲ་འགྲོ། ད་ཀུན་སློང་དེ་སྐྱོན་ཡོད་མ་རེད་དེ། འདུ་ཤེས་བསྒྱུར་ནས་བཤད་པ་ཡིན་ན་མི་ཆོས་བླ་མའི་རྫུན་བྱས་ནས་ཕམ་པ་ཡོང་ཡག་གི་ཉེན་ཁ་ཡོད་རེད། ཡིན་ནའི་ཀ་ད་གང་ལྟར་ཅིག་ད་ལོ་60་ཕྱིན་ཤག་སྟོང་ཉིད་ཀྱི་ལྟ་བ་ལ་བསམ་བློ་བཏང་བསམ་བློ་བཏང་ནས། ཐོག་མའི་རྐྱེན་རེད་པ་དེ་ནི་དངོས་གྲུབ་ཚོགས་གཉིས་རེད། དངོས་གྲུབ་ཚོགས་གཉིས་ཀྱི་སྟོང་ཉིད་ལ་ཁོ་རང་དོ་སྣང་ཞེ་པོ་ཅིག་ཡོད་རེད། ཐུགས་སྣང་ཞེ་དྲག་ཡོད་རེད། འོ་འདུག་ཟེར་ད་ལོ་60་ཕྱིན་ཤག་ཨེ་ནི་བསམ་བློ་བཏང་བསམ་བློ་བཏང་བསམ་བློ་བཏང་ཟེར་ནས་ཐོག་མར་ད་དུང་གཤམ་ཐོན་ཡོང་གི་རེད། ད་དེ་འདྲ་རེད། ད་དེ་འདྲ་ཡིན་དུས་ཅིག་རྣམ་རྟོག་མང་པོ་བྱེད་དགོས་ཡ་མི་འདུག་འདྲེ་གདོན་གྱིས་གནོད་པར་དོགས་པ་སོགས་དགོས་མེད་ཀྱི་འཚབ་འཚུབ་མི་མང་བར། འོ་ད་འདི་དངོས་གནས་རེད་ད། དཀོན་མཆོག་དང་ལས་འབྲས་ལ་བློ་ཁེལ་ངེས་ཀྱི་སྒོ་ནས་སྡིག་སྤོང་དགེ་སྒྲུབ་ལ་འབད་པར་བྱའོ་སྙམ་དུ་བསྒོམ། ད་འདི་སྐྱེས་བུ་ཆུང་ངུའི་ཁ་ཐུག་ཡིན་དུས་ཙང་ནས། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་རིམ་ཞིག་གསུང་གི་ཡོད་པ་ཡིན་དུས་ཙང་ནས། ད་བྱང་ཆུབ་སེམས་དང་སྟོང་ཉིད་ལྟ་བ་ཟེར་ཚུལ་དེ་འདི་ཁ་ཐུག་ལ་ཐུག་གི་ཡོད་མ་རེད། གཉིས་པ་སོ་སོར་ཕྱེ་སྟེ་བསམ་པ་ནི། སྤྱིར་དགེ་བ་དང་མི་དགེ་བ་ལ་འཇུག་པའི་སྒོ་ནི་ལུས་ངག་ཡིད་གསུམ་དུ་ངེས་ཤིང་། སྒོ་གསུམ་དང་འབྲེལ་བའི་དགེ་མི་དགེ་རགས་པ་རྣམས་ལས། དགེ་མི་དགེ་རགས་པ་རྣམས་ལས་ལམ་བཅུར་འདུ་བ་ཡིན། དེ་ལས་ཆེ་ལོང་བསྡུས་ནས་ནི། དགེ་དང་མི་དགེ་ཞེས་པ་ལས་ཀྱི་ལམ་ནི་བཅུར་གསུངས་སོ་ཞེས་གསུངས་བཞག་ད་དེ་རེད། དེ་ཡང་མཚམས་མེད་ལྔའི་ཕ་མ་དགྲ་བཅོམ་གསོད་པ་གསུམ། སྲོག་གཅོད་དངོས་གཞི་དང་དེ་བཞིན་གཤེགས་པ་ལ་ངན་སེམས་ཀྱིས་ཁྲག་འབྱིན་པ་སྲོག་གཅོད་ཀྱི་སྦྱོར་བ་དང་། དགེ་འདུན་དབྱེན་གྱི་མཚམས་མེད། དགེ་འདུན་དབྱེན་གྱི་མཚམས་མེད་རྫུན་གྱིས་བསྡུས་པ་དང་། ཨོ་ཀོ་ཀེ། མཚམས་མེད་རྫུན་གྱིས་བསྡུས་པ་དང་། མཚམས་མེད་རྫུན་གྱིས་བསྡུས་པ་དང་། ཉེ་བའི་མཚམས་མེད་ལས། མ་དགྲ་བཅོམ་མ་འདོད་ལོག་གི་སུན་འབྱིན་པ་ལོག་གཡེམ་དང་། བྱང་སེམས་ངན་གནས་དང་སློབ་པ་གསོད་པ་སྲོག་གཅོད། དགེ་འདུན་གྱི་འདུ་སྒོ་འཕྲོག་པ་མ་བྱིན་ལེན་དུ་འདུ་བས་མཚོན། མི་དགེ་བ་ཆེ་ཤོས་ཕལ་ཆེར་ནག་པོའི་ལས་ལམ་བཅུ། སྦྱོར་དངོས་ཅི་རིགས་སུ་འདུ་ལ། དེ་དག་སྤངས་པའི་དགེ་བའི་ལས་རགས་པ་རྣམས་ཀྱང་བཅུ་རུ་འདུ་བས་ན། ལས་ལམ་རྣམ་པ་བཅུ་ལ་སྤང་བླང་བྱེད་པ་ཉིད། བདེ་ལེགས་ཐམས་ཅད་ཀྱི་རྩ་བར་རྒྱལ་བས་ཡང་ཡང་བསྔགས་པའོ། འོ་ད། ཁ་སང་མངོན་མཐོའི་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད་ཅེས་གསུངས་བཞག་ད་མི་དགེ་བཅུ་སྤོང་གི་རྩ་ཚུལ་ཁྲིམས་དེ་རྩ་བ་རུ་ཆགས་ཀྱི་ཡོད་རེད། དེས་ན་ལས་དང་འབྲས་བུ་གཏན་ལ་དབབ་པ་ལ་གཉིས། ནག་པོའི་ལས་འབྲས་དང་དཀར་པོའི་ལས་འབྲས་སོ། དང་པོ་ལ་གསུམ་མོ། ནག་པོའི་ལས་རྣམ་པ་དངོས་བསྟན་པ། ལྕི་ཡང་གི་ཁྱད་པར་བསྟན་པ། དེ་དག་གི་འབྲས་བུ་བསྟན་པའོ། དང་པོ་ནི། སྲོག་གཅོད་ལ་རྒྱུ་ནོར་ལོངས་སྤྱོད་བདག་གིར་བྱ་བར་འདོད་ནས་བདག་པོ་གསོད་པ་དང་། སྡིག་ལས་རྔན་པ་བླང་བར་འདོད་པ་དང་། ཤ་ཚིལ་པགས་པའི་ཆེད་དུ་གསོད་པ་སོགས་འདོད་ཆགས་ལས་སྐྱེས་པ་དང་། མི་མཐུན་པའི་དགྲ་བོ་ཞེ་སྡང་གིས་གསོད་པ་དང་། འགའ་ཞིག་གིས་གཉོམ་ཆུང་ལ་རང་བཞིན་གྱིས་སྡང་བས་གསོད་པ་ལྟ་བུ་ཞེ་སྡང་ལས་སྐྱེས་པ་དང་། མུ་སྟེགས་ཀྱི་གཞུང་ལུགས་འདུལ་བ་ཕྱུགས་ཀྱི་མཆོད་སྦྱིན་ལས་བསོད་ནམས་འབྱུང་བར་བཤད་པ་དང་། རི་དྭགས་དང་ཕྱུགས་སོགས་ལོངས་སྤྱད་བྱ་ཡིན་པས་བསད་ཀྱང་ཉེས་པ་མེད་པ་མ་གཏོགས་གྲུབ་ཆེན་དུ་རློམ་པ་རྣམས། དགྲ་གསོད་པ་གསང་སྔགས་ཀྱི་དམ་ཚིག་ཡིན་པ་བཀས་བཅད་པས་ཁ་ཕོ་སྒྲོག་པ་བདེན་པར་བཟུང་ནས་གསོད་པ་སོགས་གཏི་མུག་ལས་སྐྱེས་པ་ཡིན། ཞྭ་དམར་དགེ་འདུན་བསྟན་འཛིན་ཕལ་ཆེར་ཡིན་པ་ཡིན་ད། ཁོང་གིས་དེ་གསུངས་འདུག་བ། ང་ཚོ་གསང་སྔགས་ཀྱི་ཤི་སྲོག་གི་ལས་སྒྲུབ་ཡ་ཚོའི་གྲས་ད་ཐབས་ཤེས་ཀྱི་རྟོགས་པ་བརྟན་པོ་བྱས་ད་བྱང་ཆུབ་ཀྱི་སེམས་འདི་འདྲའི་གི་ཐོག་ནས་བསམ་པ་རྒྱ་ཆེན་པོ་ཅིག་མ་བྱུང་ན། ཨེ་ནི་ཞི་བ་དང་རྒྱས་པ་དེ་ཚོའི་གྲས་དེ་ཆགས་སེམས་ཀྱི་ཨེ་ནི་ཀུན་ནས་བསླང་གི་དེ་འདྲའི་གི་ལས་ལ་འགྲོ་ཡ་ཉེན་ཁ་ཡོད་རེད། ཞི་རྒྱས་དབང་གསུམ་དེ། ཨ་ནི་དྲག་པོ་དེ་ཞེ་སྡང་གིས་ཀུན་ནས་བསླངས་ཡ། ཨ་ནི་དེ་འདྲས་ཀྱི་ཉེས་པ་ཡོང་ཡག་གི་ཉེན་ཁ་ཡོད་རེད་གསུང་གི་འདུག་བ། དེ་ཕལ་ཆེར་བདེན་པ་རེད་ད། དེ་འདྲས་ཡིན་དུས་བསམ་བློ་ཡག་པོ་བཏང་དགོས་པ་རེད། གསོད་པ་སོགས་གཏི་མུག་ལས་སྐྱེས་པ་ཡིན་ན། དེར་མ་ཟད་བླུན་དད་ཅན་འགའ་ཞིག་བླ་མའི་གསོལ་བ་དང་དགེ་འདུན་གྱི་ཐུགས་སྤྲོའི་ཕྱིར་གནག་ལུག་བསད་པ་ལས་ཕན་ཡོན་འབྱུང་བར་འཛིན་པའང་། འོ་ད་དེ་རེད། ང་འདི་སུ་ཡིན་ཅིག་ངོ་ཤེས་པ་ཅིག་ཡོད། ཁོང་ཕ་ཡུལ་དུ་ཕར་འགྲོ་ཙ་ནས། ཨ་ནི་ཕ་ཡུལ་ལུང་པ་དེར་སླེབས་ཙ་ནས་ཁོ་རང་ཚོ་ནམ་རྒྱུན་གྱི་ནི་གོམས་སྲོལ་རེད་པ་དེ། ད་སང་ཉིན་བླ་མ་ཕེབས་ཀྱི་རེད་ཟེར་ནས་སེམས་ཅན་བཤའ་ཡག་དེ་འདྲ་ཡོང་གི་ཡོད་པ་འདྲ་འདུག་བ། ཁོང་གིས་ཆེད་མངགས་ལན་བཏང་བྱས་དེ་འདྲ་སེམས་ཅན་ཁྱོན་ནས་མ་བསད་རོགས་བྱེད་ཟེར་ནས་དེ་འདྲ་བྱས་པ་ཡིན་ཟེར་མཁན་ཅིག་ང་ཡོད། དེ་ཚོ་ཞེ་དྲག་ཡག་པོ་རེད་ཤག་དེར་མ་ཟད་བླུན་དད་ཅན་འགའ་ཞིག་བླ་མའི་གསོལ་བ་དང་དགེ་འདུན་གྱི་ཐུགས་སྤྲོའི་ཕྱིར་གནག་ལུག་བསད་པ་ལས་ཕན་ཡོན་འབྱུང་བར་འཛིན་པའང་ལོག་ལྟས་ཀུན་ནས་བསླངས་པ་མི་དགེ་བ་ཆེན་པོ་ཞིག་ཡིན་པར་ངོ་ཤེས་པ་གལ་ཆེ། ད་གང་ལྟར་ང་ཚོ་དཀར་སྐྱོང་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དཀར་ཟས་བསྟེན་ཡ་དེ། ད་སྔ་མོ་ང་རང་ཆ་བཞག་ནས་སྤྱི་ལོ་1965ལོ་ལ་ཡ་དཀར་སྐྱོང་བྱེད་ཡ་དམ་བཅའ་ལ་བཞག་བྱས། དེ་ནས་ལོ་ཟླ་བ་20རིང་ལ་ཡ་དཀར་ཟས་ཀྱང་དཀར་ཟས་རང་བསྟེན་བྱས་བསྡད་པ་རེད། ཨ་ནི་གཞུག་གུ་མཁྲིས་པ་ན་བ་རེད། བྱས་ནས་ཨ་ནི་ད་མིག་དང་སེན་མོ་དང་། འོ་ཅིག་ནི་ལུས་མ་ཚང་སེར་པོ་ཆགས་བྱས། དེ་འདྲ་ཆགས་སོང་། ན་ཟུག་བྱས་ནས་གང་མི་འདུག་ཅིག་དཔེ་ཆེ་དེ་བས་སོར་ཅིག་ཞེས་ཕལ་ཆེར་ཞག་པོ་བདུན་ཕྲག་ཕལ་ཆེར་གཉིས་གསུམ་ཙམ་བསྡད་པ་ཡོད། ཨ་ནི་དེ་དུས་ཨ་ནི་ཨེམ་ཆི་ཕྱི་ལུགས་ཀྱི་སྨན་པ་དང་ཨ་ནི་བོད་སྨན་དང་བོད་ཀྱི་སྨན་པ་བྱས་ནས་ཁོང་ཚང་མ་ལོག་ད་དེ་ཨ་ནི། དཀར་ཟས་ཅིག་འོ་མ་དང་ཅིག་ཨེ་ནི་འོ་དེ་དཀར་སོགས་ཅིག་སྟར་ཀ་དང་ཅིག་དེ་འདྲའི་དེ་ཚོའི་རིགས་མང་དྲགས་པ་རེད་ཟེར་ན། ཟེར་དེ་འདྲ་ཡིན་དུས་ཙང་ནས་ཨེ་ནི་ད་དེ་སྔ་ད་ཆུང་ཆུང་སྒང་ནས་དཀར་སོགས་བོད་ཀྱི་དམར་ཟས་གོམས་བསྡད་ཡོད་པ་ཡིན་དུས་ཙང་ནས་ཨེ་ནི་ད་འདི་བལྟས་ན་ཡག་གི་རེད་ཨེ་འདུག་ཟེར་ནས། ད་དེ་ཨེ་ནི་ཉིན་ལྟར་བཞིན་མེད་པ་བྱས། ད་ཁོ་དུས་དུས་ལ་ཡ་ཨེ་ནི་ཕྲན་བུ་ཕྲན་བུ་ཟས་དེ་ཡག་འདུག་བྱས་པ་རེད། ད་ང་རང་འདུག་བྱས་པ་རེད། དེ་དང་ཆབས་ཅིག་དེ་ད་བསྟེན་སའི་སྤྱི་ཚོགས་དེ་ཚང་མ་ལོ། ཨེ་ནི་དཀར་ཟས་བསྟེན་ཡག་ཨེ་ནི་སློབ་གྲྭ་ཚོས་སློབ་གྲྭ་ཆེ་ཁག་ཚོའི་གྲས་ལ་དཀར་ཟས་བསྟེན་ཡག་ཨེ་ནི་ཕྱི་རྒྱལ་གྱི་ཆོས་ཚོགས་དེ་བ་ལས་ཨོ་དེ་ད་དཀར་ཟས་བསྟེན་ན་ཡག་གི་རེད་ཟེར་འདུག་ཟེར་འབོད་སྐུལ་བྱེད་བསྡད་ཀྱི་ཡོད་རེད། ཨེ་ནི་འདི་སྦེལ་ཀོབ་པའི་གཞིས་ཆགས་དེ་ནང་ལོགས་ལ་ཡ་འགོ་སྟོད་ཇ་བཟོ་ཁང་ཅིག་ཡོད་པ། ཨེ་དེ་དུས་སྐད་ཆ་དྲིས་ཡོད། ད་དེ་ཇ་བཟོ་ཁང་ཇ་དེ་བསད་ཡ་མེད་བྱས་ན་ཡག་པོ་ཡོད་མ་རེད་ད་ཟེར། ཨེ་ནི་ཇ་དེ་བསད་ཀྱི་མེད། སྒོ་ངའི་དོན་དག་ལ་ཡིན་ཟེར། ཨེ་ནི་ཇ་དེ་ཡ་ཨེ་ནི་ཇ་མོ་ཡ་དགའ་པོ་རུ་ཆགས་བྱས། ཨེ་ནི་སྒོ་ང་ཡོང་ཡ་དུས་ཚོད་དེ་ཡོད་རེད། ཁ་ཐུག་ལ་ག་རེ་བྱེད་ཀྱི་ཡོད་ཟེར་ལབ་པས་ནི། ཨེ་ནི་ལན་གསལ་པོ་ཟེར་མཁན་མི་འདུག་ཨེ་གཞུག་གུ་ངས་དེ་ལབ་ཡིན། ད་མི་དཔལ་འབྱོར་དོན་དག་ལ་ཡ་ཅིག་དགོས་ངེས་ཤིག་ན་ནི་ང་ཟེར་ཡ་གང་མེད། གལ་སྲིད་དེ་འདྲ་རང་པས་ཅིག་གལ་ཆེ་དོན་ཆེ་རུ་པས་ཛ་དྲག་རུ་པ་དེ་འདྲས་ཀྱི་ཅིག་དཔལ་འབྱོར་དོན་དག་ལ་ཞེ་པོ་ཅིག་གི་ཅིག་མེད་ཐབས་མེད་པའི་བཟོ་འདྲ་མེད་པ་ཡིན་ན་ནི། ཨེ་ད་ཇ་བཟོ་ཁང་མེད་ན་ཡག་པོ་རེད་ཟེར་ལབ་ཡིན། ཨེ་གཞུག་གུ་མི་ཇ་བཟོ་ཁང་སྒོ་བརྒྱབ་པ་རེད། ཨ་ནི་ཉ་གསོ་ཁང་དང་གཅིག་ཕག་གསོ་ཁང་དང་གཉིས། དེ་ཚོའི་གྲས་ནི་གཞིས་ཆགས་ཐོག་མར་འགོ་ཚུགས་པའི་ཁ་ཐུག་ནས་ང་ཚོས་འདི་དང་ལེན་བྱས་ཡོད་མ་རེད། རེད་པ། ས་དེ་འདྲ་ཡིན་དུས་ཙང་ནས་ང་ད་ག་ཚོད་ཐུབ་ཐུབ་ཀྱིས་ད་ང་ཚོ་དཀར་ཟས་ཐོག་ལ་དང་དོད་བྱེད་ཡ། ཨ་ནི་དཀར་ཟས་རྒྱ་གར་རེད། ཝེ་ཇི་ཊེ་རི་ཡན་དཀར་ཟས་དེ་ཞེ་དྲག་ཡག་པོ་འདུག་ག་བྲོ་བ་ཆེན་པོ་དཔེ་ཡག་པོ་འདུག་ག་ལུས་པོ་ལ་བཅུད་ཡོད་བསྡད་པ་ཞེ་དྲག་ཡག་པོ་རེད་ཤག་འོ་ད་དེ་འདྲ་རེད། ཨེ་ཡང་སོ་སོ་མི་ལུས་ཀྱི་ཆ་ནས་ནད་ན་ཚ་དེ་འདྲ་གི་ཐོག་ནས་མ་འཕྲོད་པའི་བཟོ་འདྲ། ཁ་སང་རང་ང་འཇར་མན་ཨེམ་ཆི་ཅིག་ཡོད། པུས་མོའི་མཁས་པ་ཅིག་རེད་ཟེར། ངས་པུས་མོའི་ཨེམ་ཆི་བསྟེན་པ་རེད། ཨ་ནི་ཨེམ་ཆི་ཞིབ་འཇུག་བྱས་བྱས། ཨ་ད་གཟུགས་པོ་མ་ཚང་ཞེ་དྲག་ཡག་པོ་འདུག་ཟེར། ད་པུས་མོའི་ན་ཚ་དེ་ནི་ད་ཁྱེད་རང་ད་དབྱིན་ཇིའི་སྐད་ལ་ཡ་18དང་80ཟེར་འདྲ་པོ་འདྲ་པོ་ཅིག་རེད་པ། བྱས་ཙང་ཨ་ནི་ད་ཁྱེད་རང་ཨ་ནི་ལོ་18མ་རེད། ལོ་80རེད། ད་ཞེ་དྲག་བཟོ་ཡ་ཡོད་མ་རེད་ཟེར། ང་དེ་གདམས་ངག་ཆེན་པོ་གོ་སོང་། ད་དངོས་གནས་རེད་པ། ད་ལོ་80བརྒལ་འགྲོ་གི་རེད། ད་མ་ལུས་གུད་འགྲོ་ཡ་མ་གཏོགས་ད་ཅིག་ཡས་ན་གི་མས་ན་གི་ཞེ་དྲག་ཟེར་ཡ་ཞིག་བསྡད་མི་འདུག་བ། དངོས་གནས་གདམས་ངག་རེད། ཨོ། ཨ་ནི་ཨེམ་ཆི་དེ་ཨ་ནི་བྱ་ཤའི་བཟོ་འདྲ་ཉ་ཤའི་བཟོ་འདྲ་ཚོ་འདྲ་གི་སྤྱིར་བཏང་འདི་འདྲ་བཤད་སྲོལ་ཡོད་རེད་པ། བྱ་ཤ་དང་ཉ་ཤ་དེ་ཚོ་འདྲ་གི་ཡང་གཟུགས་པོ་ཏོག་ཙམ་གནོད་པ་ཆུང་ཡོད་རེད། ཤ་མང་པོ་དེ་གི་ཡང་ཁྲག་དེ་འདྲ་ཅིག་ཡོད་རེད་ཟེར་འདུག་བ། འཇར་མན་ཨེམ་ཆི་འདི་གིས་བྱ་ཤ་དང་ཉ་ཤ་དེ་ཚོ་གྲས་ཀྱིས་གཟུགས་པོ་ཅིག་སྟོབས་འཕེལ་ཡག་ལ་ཞེ་དྲག་ཕན་གྱི་མ་རེད། ཨ་ནི་དེ་ཤ་དམར་གྱི་རིགས་དེ་ནི་ཡག་པོ་ཡོད་རེད། ཁོ་དེ་འདྲ་ཟ། ངས་དེ་འདྲ་འགྲེལ་བཤད་བརྒྱབ་ཡིན། སྔ་མ་ང་དེ་འདྲ་བྱས་པ་རེད། གཞུག་གུ་ངས་རྩེད་མོ་རྩེ་བྱས། དེ་བཤད་དེ་གི་ནམ་རྒྱུན་དེ་དུས་ངས་བས་ད་དཀར་ཟས་རྐྱང་རྐྱང་བྱས་ནས་ཟླ་བ་20་ཙམ་འདུག་བསྡད་པ་རེད། ཨ་ནི་གཞུག་གུ་མཁྲིས་པ་ན་བྱས་ཨ་ནི་མཁྲིས་རྡོ་ཆགས་ཡག་དེ་དེ་དུས་ནས་འགོ་ཚུགས་འདུག་བ། གཞུག་གུ་བས་མཁྲིས་རྡོ་བཏོན་ཡག་ཁེལ་བ་རེད། ད་མཁྲིས་པ་སྐོར་བཏོན་ནས་ངས་ནམ་རྒྱུན་བཤད་དུས། ཨ་ནི་ཁྱེད་རང་ཚོ་ང་བས་འཕགས་པ་སྤྱན་རས་གཟིགས་སྐོར་རེད། འཕགས་པ་སྤྱན་རས་གཟིགས་ཡིན་ནས་མིན་ནས་མཁྲིས་པ་ནི་ཡོད་མ་རེད། བཏོན་ཚར་རེད། དེ་འདྲ་བཤད་བསྡད་ཀྱི་ཡོད། བྱས་ཙང་ཀ་ཐོག་མའི་ན་ཚའི་རྐྱེན་དེ་དེ་དུས་ནས་བྱུང་ཤག་དེ་འདྲ་རེད། ས་ངས་རྩེད་མོ་རྩེ་ནས་དེ་དུས་པའི་གཟུགས་པོ་མ་ཚང་པའི་སེར་རྐྱང་ཆགས། ཨ་ནི་དེ་འདྲ་ཆགས་དུས་ཙང་ནས་ང་རྦད་དེ་ཨ་ནི་རྒྱ་སྐད་ནང་ལོ་ལི་བིང་བུ་དྷ་ཟེར་གྱི་འདུག་ག་ཧོ་ཧྥུ་ཟེར་ནས་པའི་སངས་རྒྱས་གསོན་པ་ཟེར་སངས་རྒྱས་རློན་པ་ཟེར་ཟེར་ཡོང་ང་། འོ་ད་དེ་དུས་ང་སངས་རྒྱས་རློན་པ་ཆགས་པར་གདའ་ཟེར་སེར་རྐྱང་ཆགས་བྱས། ཡིན་ནའི་འདི་སྒྲུབ་པ་ཉམས་ལེན་བྱས་ནས་རྣལ་འབྱོར་གྱི་སྟོབས་ཀྱིས་སངས་རྒྱས་པ་མ་རེད། ནད་ན་ཚ་ཨེ་ནི་གསེར་བཙོ་མ་ལྟ་བུའི་ལུས་ཆགས་པ་རེད་འདུག་བཤད་དེ་གས་རྩེད་མོ་རྩེ་བྱས། འོ་དེ་འདྲ་རེད། ད་དེ་འདྲ་ཡིན་དུས་ཙང་ནས་ང་ཚོ་དཀར་ཟས་འདི་གལ་ཆེན་པོ་རེད་ཤག་ལྷག་པར་ཆུང་ཆུང་སྒང་ནས་དཀར་ཟས་གོམས་པ་ཡིན་ན། གཟུགས་པོ་ཕན་གནོད་ཡག་ཞེ་དྲག་ཡོད་མ་རེད། ད་ལོ་ཡར་རྒས་ནས་ཨེ་ནི་ད་ཨ་ད་བར་དུ་ཅིག་དམར་ཟས་ལ་བརྟེན་ནས་བསྡད་བསྡད་པ་འདི་ཅིག་ཡིན་ན་ཡང་གློ་བུར་དེ་ཕར་བཅད་ནས་ཕྱིན་པ་ཡིན་ན་ཡང་ཅིག་གཟུགས་པོ་རན་དང་མ་རན་ཟེར་དེ་ཡང་བསམ་བློ་བཏང་དགོས་པ་ཅིག་རེད། ད་ལུས་འཚོ་ནས་ང་ཚོ་ལུས་རྟེན་འདི་དལ་བ་དང་འབྱོར་པ་ཟེར་ཡག་གི་ལུས་ཅིག་ལུས་རྟེན་བྱེད་དུས་ཙང་ནས་ཅིག་བྱང་ཆུབ་སེམས་ཟེར་བསམ་བློ་བཏང་། སྟོང་ཉིད་ལྟ་བ་བསམ་བློ་བཏང་ཅིག་ཨེ་ནི་ད་དེ་འདྲ་གི་ད་བསམ་བློ་བཏང་ཡག་ཅིག་ཡོད་རེད་བ། ད་རེད་བ། ལམ་ཇི་ལྟ་བུ་ཞིག་གིས་འཁོར་བ་ལྡོག་པ། རྟེན་ཇི་ལྟ་བུ་ཞིག་གིས་འཁོར་བ་ལྡོག་པ་ཟེར་གསུངས་བཞག་དེ། གཙོ་བོ་གཙོ་བོ་ལམ་ཇི་ལྟ་བུ་ཞིག་གིས་འཁོར་བ་ལྡོག་པ་ཟེར་ཡག་གི་ལམ་བསླབ་པ་གསུམ་བྱས་ནས་གསུངས་བསྡད་དེ་ཡིན་དུས། དེ་འདྲའི་ཅིག་གི་ཉམས་ལེན་ཡོང་བ་ལ་མིའི་ལུས་རྟེན་འདི་གཅིག་པུས་བྱེད་ཐུབ་ཀྱི་མ་གཏོགས་གཞན་སུ་གཅིག་བྱེད་ཐུབ་ཀྱི་མི་འདུག་བ། ཆོས་མ་བྱེད་མཁན་ཡིན་ན་ནི་ད་ཞེ་དྲག་ཞེ་དྲག་འཚོ་མ་སོང་ཟེར་གྱི་ཡོད་མ་རེད། ཆོས་བྱེད་མཁན་ཞིག་ཡིན་པ་ཡིན་ན་ལུས་རྟེན་འདི་འཚོ་དགོས་ཡ་ཅིག་རེད། ཡང་ཁོ་སྤྱོད་འཇུག་ནས་གསུངས་པ་ནང་བཞིན་རེད། དགོས་པ་ཤེས་ནས་སྤྱད་པར་བྱ་ཞེས་གསུངས་བཞག་དེ་གི་ལ་དགག་བྱ་དང་དགོས་པ་ཆེ་ཆུང་ཆེ་ཆུང་བལྟས་བྱས་ད་འདུག་འགྲོ་ཡ་དེ་གལ་ཆེན་པོ་རེད་ཤག་འོ་དེ་འདྲ་རེད། རྩ་བ་ཡིན་ན་ད་དེ། དེའི་ཕྱིར་གནག་ལུག་བསད་པ་ལས་ཕན་ཡོན་ཆུང་བར་འཛིན་པའང་ལོག་ལྟས་ཀུན་ནས་བསླངས་པའི་མི་དགེ་བ་ཆེན་པོ་ཞིག་ཡིན་པ་ངོ་ཤེས་པ་གལ་ཆེ། སུ་བྱུང་ཡང་གསོད་དགོས་སྙམ་པ་ཡོད་ན་འདུ་ཤེས་འཁྲུལ་མ་འཁྲུལ་འདྲ་ཡང་། དགྲ་མཛའ་གཅིག་བསད་སྙམ་པའི་གཞན་ལ་ཚུགས་ནས་བསད་པ་དང་། གསོད་འདོད་མེད་པར་མ་ཤེས་པར་རྐང་འོག་ཏུ་སྲིན་འབུ་ཤི་བ་ལྟ་བུ་སྲོག་གཅོད་ཀྱི་ལས་ལམ་མི་འགྱུར། ད་འདི་བྱས་བསགས་ཚང་བ་དང་བྱས་ལ་མ་བསགས་པ་བསགས་ལ་མ་ཤེས་པ་ཟེར་འདི་མང་པོ་ཞིག་ད་ལམ་རིམ་ཆེན་མོའི་ནང་ལ་གསུངས་ཡོད་དེ་རེད་པ། ད་གསོད་འདོད་ཡོད་ཕྱིན་ཆད་རང་གིས་བསད་པ་དང་གཞན་ལ་བཅོལ་བ་གཉིས་གང་བྱས་ཀྱང་ལས་ལམ་འབྱུང་བ་འདྲ། རང་སྡིག་པ་ལ་འཛེམ་དགོས་ཀྱི་ལྐོག་ཏུ་གཞན་ལ་བསད་ནས་གཞན་ལ་བཤད་ནས་གསོད་དུ་འཇུག་པ། ལྷག་པར་ཉེས་པ་ཆེ་རེད། མི་གཅིག་པུ་དེ་ལས་ནི་གསོད་པའི་སྡིག་པ་ཅིག་ཨེ་ནི་ད་བསྐུལ་བྱས་ཆོ་ཁྱོན་མེད་པ། རབ་བྱུང་རྣམས་ལ་སྲོག་གཅོད་ཉུང་བའི། རབ་བྱུང་རྣམས་ལ་སྲོག་གཅོད་ཉུང་བའི་འོས་ཡིན་ཀྱང་བླ་ཆེན་དག་ཞྭ་དམར་རིན་པོ་ཆེ་ཞེ་པོ་ཅིག་མཁས་པ་ཞེ་པོ་ཆེན་པོ་རེད་ཤག་དངོས་གནས་དྲང་གནས་ཀྱི་དཔེ་ག་སོགས་རེད་པས་ཁར་ཁ་ཐུག་བྱས་གསུང་མཁན་ཅིག་རེད་འདུག་ག་བླ་ཆེན་དག་འགྲོ་དོན་ལ་འབྱོན་སྐབས་གནག་ལུག་མང་པོ་དེད་ཅིང་མི་སྐྱ་ཁ་ཤས་ཕྱག་ཕྱིར་ཁྲིད་དེ་ཕེབས་ཀྱིན་འདུག་པ་བརྟགས་ན། སྡིག་སྤྱོད་རླབས་ཆེ་བ་དང་ཟེར། བྱ་ཐབས་དང་བྱ་གཞི་སོགས་ཀྱང་བསམ་བཞིན་དུ་བསྐུལ་བ་ཡིན་ན་སྲོག་གཅོད་བྱས་བསགས་ཚང་བའི་ལས་སུ་འགྱུར་བ་ཡིན། ལ་ལས་གནག་ཕྱུགས་ཉམ་ཆུང་མང་པོ་ཤན་པ་ལ་འཚོང་བ་དང་། ཚ་རུའི་ཆེད་ལུ་གུ་སྟོང་ཕྲག་དུ་མ་གསོད་དུ་འཇུག་དགོས་པས། འཇུག་དགོས་ཀྱི་བྱ་ཚོང་བྱེད་པ་སོགས་ནི་ཕ་རོལ་པོས་སེམས་ཅན་ཅི་ཙམ་བསད་པའི་གྲངས་དང་མཉམ་པར། དམག་ལ་སོགས་པ་དོན་ཆེན་ཞིག་ཐམས་ཅད་བྱེད་པ་པོ་བཞིན་ལྡན་ཟེར་ད་དེ་རེད་ཤག་ཕ་རོལ་པོས་སེམས་ཅན་ཅི་ཙམ་བསད་པའི་གྲངས་དང་མཉམ་པར་འཚོང་མཁན་ལའང་སྲོག་གཅོད་ཀྱི་སྡིག་པ་ལྕི་མོ་རེ་འབྱུང་བ་ཡིན། གྲྭ་རྐྱང་ཚོར་ཡང་ཤ་ཡི་ཆེད་དུ་མི་ནག་རེ་བཅོལ་ནས་ལུག་གསོད་པ་འདི་འབྱུང་ཉེ་བར་སྣང་བས་རང་གི་ལག་བདའ་ནས་མ་བསད་པ་ཙམ་རྒྱུ་མཚན་དུ་བྱས་ཏེ་སྲོག་གཅོད་ཀྱི་སྡིག་པ་མེད་དོ་སྙམ་དུ་འཁྲུལ་མི་རུང་། སྔ་མོ་ཕྱི་ལོ་1960འི་ནང་དུ་བ། དེ་ཐི་ཨོ་སོ་ཕི་ཟེར་ཅིག་ཡོད་རེད། ད་ཆོས་ལུགས་རིས་མེད་དད་པ་བྱེད་མཁན་ཅིག་འོ་འདིའི་ཚོགས་མི་ཡིན་བསྡད་པ་ཅིག་པོ་ལན་གྱི་མི་གཉིས་ཡོད། ཨ་ཅག་ལགས། ཨུ་མ་དེ་བི་ཟེར་ཁྱེད་རང་ཚོ་ཁ་ཤས་ཀྱིས་ཕལ་ཆེར་གོ་མྱོང་ཡོད་རེད། ཨུ་མ་དེ་བི་ཟེར་གཅིག་དང་། ཨ་ནི་མོ་རིས་ཕྲིད་མན་ཟེར་གཅིག་གིས། ཨ་ནི་མོ་རིས་ཕྲིད་མན་ཕལ་ཆེར་ཁོ་གཉིས་ཆར་ལོ་བཀའ་སྐྱོང་རེད། ཐེའོ་སོ་ཕི་ལ་དེ་མི་དཀར་ཟས་གཙང་མ་བྱས་བསྡད་མཁན་ཅིག་རེད། ཨ་ནི་མོ་རིས་ཕྲིད་མན་ཉི་མ་གཅིག་ང་དེ་ང་ཚོ་དེ་ཤ་ནང་ཚ་རེད། ཨེ་ནོ། དེ་འདྲ་ཟ། ང་ཤ་ཟ་གི་མ་རེད། གལ་སྲིད་ཤ་ཟས་པ་ཡིན་ན། ཨ་ནི་སྲོག་གཅོད་ང་རང་གིས་བྱེད་ཀྱི་ཡིན་མ་གཏོགས་མི་ལ་བསད་རུ་བཅུག་ཤ་ངས་ཟས་བཞག་དེ་ངས་བྱེད་ཀྱི་མ་རེད་ཟ། དེ་ནག་པོ་ཞིག་འདུག་དེ་འདྲ་རེད་ད། བྱས་ཙང་ང་ཚོ་ཡང་མང་པོ་ཞིག་དེ་འདྲའི་གི་ཡང་གཡར་རུ་གཏོང་སོང་འདུག་གྲྭ་རྐྱང་ཚོར་ཡང་ཤ་ཡི་ཆེད་དུ་མི་ནག་རེ་བཅོས་ནས་ལུག་གསོད་པ་འདི་འབྱུང་ངེས་པར་སྣང་བས། རང་གི་ལག་བསྟར་ནས་མ་བསད་པ་ཙམ་རྒྱུ་མཚན་དུ་བྱས་སྲོག་གཅོད་ཀྱི་སྡིག་པ་མེད་སྙམ་མེད་དམ་སྙམ་པ་འདྲ་བོ་འཁྲུལ་མི་རུང་། སེར་དམག་དང་ངན་སྔགས་སོགས་ཀྱིས་སྒོས་ཕམ་པ་ནམ་བྱུང་ངོས་མི་ཟིན་པ་ཡང་ཡོད་མོད། གཞན་སྐྱོན་གྱི་བྱ་ར་བྱེད་པ་ཙམ་དུ་མ་སོང་བར། ཀུན་སློང་དང་ཐབས་ཚུལ་སྣ་ཚོགས་ཀྱིས་སྲོག་གཅོད་བྱེད་མཁན་རྣམས་ཡིད་ཡུལ་དུ་བྱས་ཏེ། གཞན་ཇི་ལྟར་ཡིན་རུང་བདག་ལ་རེ་ཞིག་དེ་དག་ཚུལ་མིན་ལས་ལྡོག་པའི་ནུས་པ་ཞན་པས་བྱེད་ཐབས་མེད། རང་ཉིད་དེ་འདྲའི་གྲས་སུ་མ་ཆུད་པ་ཞིག་ཅིས་ཀྱང་བྱའོ་སྙམ་པའི་ཞེ་དམ་གསོལ་འདེབས་ཡང་ཡང་བྱ། དཔེ་ཡག་པོ་འདུག་འདུལ་བར། ཆུ་ལ་འདས་པའི་ཆོས་ཀྱི་སྡོམ་པ་དུད་འགྲོ་གསོད་པ་ས་བརྐོ་བ་སོགས་མི་རུང་བའི་མཛད། བཅས་པ་མཛད་པ་ཞེས་པ་སྲོག་ཆགས་ཕྲ་མོ་ཚུན་ཆད་ལ་གནོད་པ་སྤོང་བའི་ཐབས་ལག་ཏུ་ཨེ་ལོན་ལྟ་བ་དང་ལུག་སོགས་གསོད་འདོད་ཀྱི་ཀུན་སློང་བསྒྱུར་བ་ནི་ངོས་ཟིན་པར་བྱས་ཏེ། བཅོམ་ལྡན་འདས་ཀྱིས་སེམས་ཅན་རྣམས་བུ་སྡུག་བཞིན་གཅེས་པར་དགོངས་ཤིང་སེམས་ཅན་རྣམས་ལ་རང་སྲོག་ལས་གཅེས་པ་གང་ཡང་མེད་པས། ཤ་ཁམ་འགའི་ཆེད་དུ་སེམས་ཅན་ལ་གནད་གཅོད་ཀྱི་མི་སྡུག་བསྔལ་བཟོད་གླགས་མེད་པ་སྐྱེད་ཕོད་པ་ཁྱོད་སངས་རྒྱས་ཀྱི་སྦྱིན་བདག་ཏུ་ཁས་འཆེ་བ་ངོ་ཚ་བའི་གནས་སུ་འདུག་ཅེས་རང་ལ་སྐྱོན་དྲང་བའི་ཚུལ་གྱིས་བསམ། མ་བྱིན་ལེན་ནི་ཕ་རོལ་པོའི་ནོར་རྫས་ཡིད་འོང་དུ་མཐོང་ནས་རྐུ་བ་འདོད་ཆགས་དང་དགྲ་ལ་གནོད་པར་བྱ་བའི་ཕྱིར་དེའི་ཡོ་བྱད་འཕྲོག་པ་ཞེ་སྡང་དང་། མུ་སྟེགས་པ་འགའ་ཞིག་སྣོད་བཅུད་ཐམས་ཅད་ཚངས་པ་དབང་བ་ཡིན། བྲམ་ཟེ་རྣམས་ཚངས་པའི་བུ་ཡིན་པས་བྲམ་ཟེ་རྣམས་ཀྱིས་གཞན་ནོར་བླངས་ཀྱང་ཉེས་པ་མེད་པར་སྨྲ་བ་བདེན་པར་སེམས་པས་ལེན་པ་ལྟ་བུ་གཏི་མུག་ལས་སྐྱེས་པ་ཡིན། འདུ་ཤེས་ལྔ་དང་འདྲ་ལའང་ཀུན་སློང་ནོར་གྱི་བདག་པོ་དང་བྲལ་བར་འདོད་པས་རང་གིས་དངོས་སུ་བླངས་པ་གཞན་ལ་འཕྲོག་ཏུ་བཅུག་ན་དེར་ཐོབ་བློ་སྐྱེས་པའི་ཚེ། རྐུ་བ་པོ་ལའང་ལས་ལམ་འབྱུང་བ་ཡིན་ན། དེས་ན་མི་དཔོན་དང་བླ་སྤྲུལ་ཆེ་བ་འགས་སྲིད་སྐྱོང་གི་དོན་དུ་དམག་ཆེན་དུ་བསྐུལ་བའི་ཚེ་དམག་མི་ཚོས་ཕ་རོལ་རྣམས་ཁ་བཏང་ནས་ཡོ་བྱད་ལེན་པ་ན་ཅི་ཙམ་བསད་ཅིང་འཕྲོག་པ་དང་མཉམ་པའི་སྲོག་གཅོད་དང་མ་བྱིན་ལེན་གྱི་སྡིག་པའི་ཆར་བབས་ཀྱང་མཚང་དུ་གོ་བ་དཀོན་པར་སྣང་། གཡར་བ་དང་བཅོལ་བ་སོགས་གཡོ་ཐབས་ཀྱིས་བདག་གིར་བྱེད་པ་དང་ཚོང་བྱེད་སྐབས་རྫུན་དང་བྲེ་ལོག་གསང་ལོག་འཛུགས་པ་སོགས་ཀྱིས་རིན་ཐང་གི་ཚོད་ལས་ལྷག་པར་ལེན་པ་དང་། ཁྲི་པ་དགེ་བསྐོས་ལྟ་བུའི་གྲྭ་པ་ཉམ་ཆུང་ལ་སྒྲིག་འགལ་གྱིས་བསྙད་བཏགས་ནས་ཁྱོད་རང་དངུལ་སྲང་འདི་ཙམ་ཁུར་བྱུང་ན་དེ་ག་ཡིན། གཞན་དགོན་པ་འདིར་སྡོད་ས་མི་འཚོལ་ཟེར་ནས་དངུལ་འཕྲོག་པ་དང་དཔོན་པོ་འགས་སྔ་གཞུག་སུ་མི་འོས་པའི་ཁྲལ་བསྡུ་བ་དང་ཁྲིམས་འགལ་ལ་ཉེས་པ་ཆད་པ་ལེན་པ་སོགས་གཡོ་ཐབས་ཀྱི་འཁྲུག་ཚུལ་ཤིན་ཏུ་མང་། ད་ང་རང་ཚོས་ལྐོག་རྔན་ལེན་པ་ཟེར་ད་དེང་སང་འཛམ་བུ་གླིང་ནས་དཔེ་དེ་ན་ཚ་གསར་པའི་བཟོ་འདྲ་ཆགས་འདུག་བ། ད་ལྐོག་ཟ་རུལ་སུངས་ཟེར་ཡ་དེ་དཔེ་ཐབས་སྐྱོ་པོ་རེད་ཤག་ད་དེ་དེ་ག་ད་མ་བྱིན་ལེན་ཆགས་འགྲོ་གི་ཡོད་རེད། ཁྲིམས་འགལ་ལ་ད་འདི་བྱས། རང་རེ་དེ་ལྟ་བུ་བསྙད་མེད་པར་འཕྲོག་པ་དང་འཇབ་བུས་རྐུ་བ་ཅུང་ཟད་འབྱུང་རིང་ཡང་གཡོ་ཐབས་ཀྱིས་བསྙད་བཙལ་ནས་ལེན་པ་འདི་ལ་རྒྱུན་པར་གཟབ་དགོས། ལོག་གཡེམ་གྱི་གཞི་ལ་ཁྱིམ་པའི་དབང་དུ་བྱས་ན་རང་གི་ཆུང་མ་དང་གླ་བྱིན་པའི་གཟུགས་ཚོང་ལས་གཞན་པའི་རང་གཞན་ཕོ་མོ་མ་ནིང་དུད་འགྲོ་ལ་སོགས་པ་བགྲོད་བྱ་མེད་པ་དང་མངལ་སྒོ་མ་གཏོགས་པའི་ཁ་དང་བཤང་ལམ་རྐང་ལག་སོགས་ཡན་ལག་མིན་པ་དང་། སྐུ་གསུང་ཐུགས་རྟེན་བཞུགས་པའི་གཙུག་ལག་ཁང་སོགས་གནས་མིན་པ་དང་བསྙེན་གནས་ལ་གནས་པ་སོགས་དུས་མིན་པ་བཞི་ཡོད། བགྲོད་མིན་བགྲོད་པར་འདོད་པ་ཡིས་ལོག་པར་གཡེམ་པ་རྣམ་པ་བཞི་ཞེས་གསུངས་ཤིང་། རབ་བྱུང་ལ་འཁྲིག་པ་ཐམས་ཅད་ལོག་གཡེམ་དུ་འགྱུར་བ་ཅུང་ཟད་མི་འདྲ། ཉོན་མོངས་འདོད་ཆགས་ལས་སྐྱེས་པ་ཤེས་སླ་ཞིང་། འཁོན་གྱི་བསམ་པས་དགྲ་ཡི་ཆུང་མ་འཕྲོག་ནས་སྤྱོད་པ་ཞེ་སྡང་དང་མུ་སྟེགས་ཀྱི་བསྟན་བཅོས་སུ་བ་ལང་ལྟར་བགྲོད་བྱ་ཡིན་མིན་ཐམས་ཅད་ལ་སྤྱོད་པ་མཐོ་རིས་ཀྱི་རྒྱུར་བཤད་པ་དང་དབང་པོ་གཉིས་སྦྱོར་གྱི་བདེ་བ་ཐར་ལམ་དུ་བསྟན་པ་དང་ད་ལྟའང་གཟུགས་འཚོ་མཁན་དུ་མའི་བུད་མེད་བསྟེན་པ་རྫོགས་རིམ་ཟབ་མོའི་ཉེ་རྒྱུ་ཐེག་ཆེན་གྱི་ཁྱད་ཆོས་སུ་སྨྲ་བ་བདེན་སྙམ་པའི་བགྲོད་པ་སོགས་གཏི་མུག་ལས་སྐྱེས་པ་ཡིན། འདུ་ཤེས་མ་འཁྲུལ་བ་དགོས་པར་བཤད་པ་དང་འཁྲུལ་མ་འཁྲུལ་འདྲ་བ་གསུམ་པོ་ཡོད། དངོས་གཞིའི་ལམ་ལ་སྐྱེས་པ་ལ་མི་ཚངས་པར་སྤྱོད་པར་འདོད་པས་སྦྱོར་བ་རང་གིས་བྱས་པ་ཞིག་དགོས་ཀྱི་བས་གཞན་བྱེད་དུ་བཅུག་པ་ལ་དངོས་གཞི་མི་འབྱུང་། འོན་ཀྱང་སྔགས་ཀྱི་གདུལ་བྱ་རྣམས་ཚུལ་ཁྲིམས་སྲུང་བ་ལ་ལྟོས་པ་མེད་སྐད་ཀྱི་རབ་བྱུང་མང་པོར་ལོག་སྤྱོད་བྱེད་དུ་འཇུག་པ་ནི་རྣམ་སྨིན་གྱི་རྒྱུ་ཕུལ་དུ་ཕྱིན་པའོ། རང་གི་དབང་པོ་དང་རང་གཞན་གང་ཡང་རུང་བའི་ཡན་ལག་བཀྲེས་པའི་རེག་པ་མྱོང་བ་ན་ཐོབ་ཏུ་རུང་བ་ཡིན་ནི་རྫུན་གྱིས་ཤེས་སླ་བ་གང་སྨྲ་རྒྱུ། དངོས་པོ་འཕགས་པའི་ཐ་སྙད་བརྒྱད་དང་། ཐ་སྙད་བརྒྱད་དང་བྲལ་བ་དང་གང་ལ་སྨྲ་བའི་ཡུལ་མིན་འགྲོ་བ་སྨྲ་ཤེས་དོན་གོ་བ་ནི་ཉོན་མོངས་དག་དང་། མཛའ་བཤེས་བསྐྱེད་པའི་ཕྱིར་དང་རྙེད་བཀུར་ཐོབ་པའི་ཕྱིར་དུ་སྨྲ་བ་འདོད་ཆགས་དང་མ་དགྲ་ལ་ཕན་པའི་དོན་དུ་འདི་དྲང་པོར་མི་ཤེས་སྙམ་པ་དང་མགོ་བསྐོར་ནས་གནོད་པ་བྱ་བའི་ཕྱིར་དུ་སྨྲ་བ་ཞེ་སྡང་དང་དྲང་སྲོང་དག་གི་གནས་སྐབས་གལ་ཆེན། གནས་སྐབས་གལ་ཆེན་ལྔར་རྫུན་བྱས་ན་ལྟུང་བ་ཡོད་པར་བཤད་པ་བདེན་པར་བཟུང་ནས་སྨྲ་བ་སོགས་གཏི་མུག་ལས་བྱུང་བ་ཡིན་ནོ། མཐོང་བ་སོགས་བརྒྱད་ལས་གཞན་དུ་འདུ་ཤེས་བསྒྱུར། འདུ་ཤེས་བསྒྱུར་བ་དེ་མཐོང་བཞིན་དུ་མ་མཐོང་ཞེས་སྨྲ་བར་འདུ་ཤེས་སྨྲ་བ་འདུ་ཤེས་ལྟ་བུ་དང་དེ་ལྟར་སྨྲ་བར་འདོད་པའི་ཀུན་སློང་གིས་ངག་ཏུ་ཐོན་པའམ་ལུས་ཀྱི་རྣམ་འགྱུར་གྱི་སྒོ་ནས་རྫུན་བྱས་པ་ཕ་རོལ་པོས་གོ་བ་རྣམས་དངོས་གཞི་ལས་རྣམ་པར་འབྱུང་ངོ་། གཤིན་པོའི་ཁ་ཆེམས་སུ་བྱང་ཆུབ་སེམས་དཔའ་ཞིག་ལ་བསྔོ་རྟེན་འབུལ་དགོས་ཚུལ་ལབ་པ་བྱང་སེམས་སུ་ཡིན་མི་ཤེས་པའི་རྗེ་ཉིད་ལ་ཕུལ་བ་ཡིན། སྐྱབས་འཇུག་གནང་རོགས་ཟེར་བ་ལ་ཅང་མི་དགོས་ལབ་པ་ལྟ་བུའང་རྫུན་ཆེན་པོར་འགྲོ་བས་གཟབ་དགོས། དེ་ལྟར་ད་ཅིག་བླ་མ་སྐྱེས་ཆེན་དམ་པའི་ཡང་སྲིད་ཟེར་ཚུལ་དེ་ཞེ་པོ་གཟབ་གཟབ་བྱེད་དགོས་རེད་ཤག་ང་ཆ་བཞག་ན་རྒྱལ་བ་རིན་པོ་ཆེ་རེད། འཕགས་པ་སྤྱན་རས་གཟིགས་ཀྱི་ཅིག་སྤྲུལ་པ་རེད། ཅིག་ཅོག་ཉོག་གོ་ཟེར་ཙང་ནས་ངས་འདི་བདག་གིར་བྱས་ན་དེ་ཉེས་པ་ཆེན་པོ་ཡོང་ཉེན་ཁ་འདུག་བ། ང་མི་ཕལ་པ་ཅིག་ཡིན། འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་70་ཡོད་པའི་ནང་གི་གཅིག་ཡིན་བསམ་པ་དེ་ག་རང་བསམ་བཏང་བྱས་དུས། ད་ཁྱད་པར་གཅིག་དེ་ཁྱིམ་ནས་ཁྱིམ་བར་རབ་ཏུ་བྱུང་སྟེ་ཤཱཀྱའི་དགེ་སློང་ཅིག་ཆགས་བསྡད་ཡོད་རེད། འོ་ད་འདི་ངའི་གཟི་བརྗིད་རེད་མ་གཏོགས་གཞན་ག་གེ་ཅིག་པའི་བླ་མ་སྐྱེས་བུ་དམ་པ་ཅིག་རྒྱལ་བ་རིན་པོ་ཆེའི་མཚན་ཡོད་པ་ཅིག་ཞེ་པོ་ཅིག་བསམ་པ་ནམ་ཡང་བསམ་གྱི་མེད། འོ་ད་འདི་སོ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 ་མགོ་སྐོར་གཏོང་གི་ཡོད་རེད། ངས་ནམ་རྒྱུན་འདི་བཤད་བསྡད་ཀྱི་ཡོད། ང་རྒྱལ་བ་རིན་པོ་ཆེ་ཡིན་བསམ་དྲན་ན། འཛམ་བུ་གླིང་འདི་སྒང་ལ་མི་དུང་ཕྱུར་70་ཡོད་པའི་ནང་ལ་རྒྱལ་བ་རིན་པོ་ཆེ་གཅིག་མ་གཏོགས་ཡོད་མ་རེད་པ། ཨ་ནི་ང་རྒྱལ་བ་རིན་པོ་ཆེ་ཡིན་བསམ་པ་དེ་ཞེ་པོ་ཅིག་གི་གཙིགས་ཆེན་པོ་ཞིག་བསྡད་པ་ཡིན་ན་ང་རང་གྲོགས་མེད་གཅིག་པུ་ཆགས་ཀྱི། དེ་ལས་ང་འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་70་ནང་གི་མི་གཅིག་ཡིན་བསམ་དུས་ང་གྲོགས་པོ་མང་པོ་བཞག་འདུག་ཨ། ཨེ་ནི་སེམས་ནང་སྐྱིད་པོ་འདུག་ཨ། རེད་བ། ཅིག་སོ་སོ་ཁྱད་འཕགས་པ་ཡིན་བསམ་དྲན་བསྡད་ན། ཅིག་དབུགས་གཏོང་སྟངས་ཚུན་ཆད་རྣམ་འགྱུར་བསྟན་སྟངས་ཚུན་ཆད་ལ་ཅིག་མི་འདྲ་བ་ཞིག་བསྡད་ནས་སོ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 ་སེམས་ཁྲལ་ལུང་པ་གང་མ་སྐྱིད་པ་ལུང་པ་གང་ཆོད་ཁྱོན་མེད་པ། མི་གཅིག་པ་རེད། ཆགས་སྡང་ཡོད་པ་གཅིག་པ་རེད། ད་ང་ཚོ་གཅིག་པ་ཡིན་བསམ་དེ་གཙོ་བོ་ཡིན་ན་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་གཅིག་གྱུར་ཡིན་བསམ་པའི་བསམ་བློ་ཅིག་ཡོད་པ་ཡིན་ན། རང་བཞིན་གྱི་སེམས་ཐག་ཉེ་པོ་འདུག་བ། ད་མི་སུ་ཐུག་པ་ཡིན་ནའི་བསམ་བློ་འདི་འཁྱེར་ནས་འདུག་སེ་འབྲེལ་བ་བྱས་ཡོང་དུས་ནམ་སང་གྲོགས་པོ་ཆགས་ཀྱི་འདུག་བ། ང་ཁྱད་དུ་འཕགས་པ་ཡིན་བསམ་ནས་དཔེ་སོ་སོ་སོ་དཔེ་འགན་ལྗིད་པོ་ཞིག་བསྡད་པ་ཡིན་ན་སོ་སོ་གྲོགས་མེད་གཅིག་པུ་ཁེར་རྐྱང་ལས་བསྡད་ཡ་ཆོག་པ་དང་ག་གེ་ཡོད་མ་རེད། འདི་བྱས་ནས་སེམས་སྐྱིད་པ་ཡོང་ཡ་ཡོད་མ་རེད། ལུས་བདེ་བ་ཡོང་ཡ་ལ་ཕན་ཡ་ཡོད་མ་རེད། གཞན་དོན་ཡོང་ཡ་ཡོད་མ་རེད། གཞན་དོན་ཟེར་ཡ་དེ་གྲོགས་པོ་བྱས་སྙིང་ཉེ་པོ་བྱས་ནས་ཨེ་ནི་སྐད་ཆ་བཤད་པ་ཡིན་ན་ཤ་ཚའི་སྐད་ཆ་ལ་ཐུག་དགོས་རེད་པ། གཞན་བཀའ་བཏང་ཞོག་སོགས་བྱས་པ་ཡིན་ན་སུས་བརྩི་གི་རེད། རེད་བ། ཆོ་མི་འདུག་བ། འདི་འདྲ་རེད་ཤག་འོ་ཡ། ད་འདི་འདྲ་ཅིག་རེད། འོ་དེ། འགྲོ་འདུན། འོ་དེ་བསྔོ་རྟེན། བསྔོ་རྟེན་འབུལ་དགོས་ཚུལ་ལབ་པ་བྱང་སེམས་སུ་ཡིན་མི་ཤེས་པའི་རྗེ་ཉིད་ལ་ཕུལ་བ་ཡིན། སྐྱབས་འཇུག་གནང་རོགས་ཟེར་བ་ལ་ཅང་མི་སྨྲ་བར་ལེན་པ་ལྟ་བུའང་རྫུན་ཆེན་པོར་འགྲོ་བས་གཟབ་དགོས་ཞེས་གསུངས་འདུག་དགྲ་འདུལ་གཉེན་སྐྱོང་ཚོང་དང་ནོར་སྒྲུབ་སོགས་ཀྱི་སྐབས་སུ་རྫུན་མ་འབྱུང་ཉེ་ཞིང་། ཁྱད་པར་མཁས་བཙུན་ལས་ཀྱང་ཟོག་པོ་བྲིན་པའི་དུས་ངན་འདིར། ལྷ་མཐོང་འདྲེ་མཐོང་གི་རྫུན་གྱི་ཕྲེང་བས་གཞན་མགོ་བསྐོར་བ་ལྷུར་ལེན་པ་ཤིན་ཏུ་མང་བས། འཕྲལ་སེལ་གྱི་རྗེས་སུ་འབྲངས་པ་རྣམས་ལ་མི་ཆོས་བླ་མའི་རྫུན་ཡང་མི་འབྱུང་བའི་ངེས་པ་དཀའ་བར་འདུག་ཕམ་པ་བཞི་ཞེས་གྲགས་པའང་དགེ་སློང་ཞིག་གིས་ལས་ལམ་དང་པོ་བཞིའི་ནང་གསེས་བྱས་པ་ལ་ཟེར་བ་ཡིན་པས། དེ་དག་དགག་པའི་ཕྱིར་འདུལ་བའི་སྡེ་སྣོད་དུ་བསླབ་པར་བྱ་བའི་གནས་ཇི་སྙེད་བཀའ་སྩལ་པ་རྣམས་ལའང་རང་ཉིད་དང་བསྟུན་པའི་ལག་ལེན་ཅི་ཐུབ་བྱ། རྫུན་སོགས་ངག་གི་ཉེས་པ་བཞི་པོ་གཞན་ལ་བྱེད་དུ་བཅུག་པས་ལས་ལམ་འབྱུང་བར་བཤད་པའང་ཡོད། ཕྲ་མའི་གཞི་ལ་གང་དབྱེ་བར་བྱ་བའི་སེམས་ཅན་མཐུན་པ་དང་མི་མཐུན་པ་གཉིས་ཡན་ཆད། སྨྲ་རྒྱུའི་དངོས་པོ་བདེན་པའམ་མི་བདེན་པ་གང་ཡིན་ཡང་འདྲ། ཉོན་མོངས་རང་གི་མཛའ་གྲོགས་སྙིང་སྡུག་ཅིག་གཞན་དང་བློ་མཐུན་པ་སོང་བའི་ཚེ་རང་ལའང་མི་མཛའ་བར་འགྱུར་དོགས་པས། དེ་ཉིད་བརྗེད་པར་འདོད་པ་དང་། དགྲ་དང་དེའི་མཛའ་བཤེས་ཕྲལ་བའི་ཕྱིར་སྨྲ་བ་ཞེ་སྡང་དང་། ཕྲ་མ་ཆོས་སུ་འཛིན་པའི་ལོག་ལྟས་བྱས་པ་གཏི་མུག་ལས་སྐྱེས་པ་ཡིན། ཕྲ་མ་ཆོས་སུ་འཛིན་པའི། ཕྲ་མ་ཆོས་སུ་འཛིན་པ། ལོག་ལྟས་བྱས། འཛིན་པའི་ལོག་ལྟས་བྱས་པ་གཏི་མུག་ལས་སྐྱེས་པ་ཡིན། སེམས་ཅན་མཐུན་པ་སོགས་ལབ་པ་དེ་དང་དེ་ལྟར་འདུ་ཤེས་པས་དབྱེ་འདོད་པའམ་མི་འདོད་པ་མི་འདུམ་པར་འདོད་ནས། དབྱེ་བྱ་གཉིས་ལྷན་ཅིག་འཛོམས་པས་མངོན་སུམ་དུ་ཁྱེད་ཉིད་ལྐོག་ཏུ་ཕན་ཚུན་ལ་ངན་སྨྲས་དང་རྣམ་པ་སྣ་ཚོགས་བསམ་པ་ཡིན་པ་དེ་ནི་ཤིན་ཏུ་མཐུན་པ་དག་ལ་བྱེད་པ་ཡ་མཚན་ཞེས་སྨྲ་བའམ་ཅིག་ཤོས་ལ་ལྐོག་ཏུ་ཁྱོད་ཀྱིས་ཁོ་ལ་རྩིས་ཆེན་བྱེད་ཀྱང་ཁོས་ཁྱོད་ལ་ཡག་པོ་མི་ཟེར་བ་ལྟ་བུ་སྨྲ་བ། སྨྲ་བ་དབྱེ་བྱས་གོ་བ་ན་ལས་ལམ་རྫོགས་པ་ཡིན། ཚིག་རྩུབ་ཞེ་སྡང་གིས་སྨྲ་བ་ཞེ་ལ་ཞེས་པ་རང་གི་འཁོར་གཞན་གྱི་ཁ་དྲངས་པར་དོགས་པས་དེ་ལ་སྨྲ་བར་འདོད་པ་དང་། དེ་ལ་སྨྲ་བར་འདོད་ཆགས་དང་ཚིག་རྩུབ་ལ་ཉེས་པ་མེད་པར་ཞེན་པའི་སྨྲ་བ་གཏི་མུག་ལས་བྱུང་བ་ཡིན་ནས་སྨྲ་ཡུལ་ཀུན་ནས་བརྣབ་སེམས་སྐྱེ་བའི་གཞིར་གྱུར་པའི་སེམས་ཅན་སོགས་ལ་དེར་འདུ་ཤེས་པ་དང་ཚིག་རྩུབ་མོ་སྨྲ་བར་འདོད་པས་དྲ་མི་བུ་ཞེས་པ་ལྟ་བུ་རིགས་དང་ཞར་བ་འོན་པ། གྱོལ་པོ་ཞེས་སོགས་ལུས་དང་སྡོམ་ཤོར་རྐུན་མ་ཞེས་པ་ལྟ་བུ་ཚུལ་ཁྲིམས་ཀྱི་སྐྱོན་སོགས་ལས་བརྩམས་ཏེ་སྔོན་དུ་སྨྲ་བའམ་སྐད་ཀ་དང་བསྲེས་ནས་ཚིག་ཟུར་གྱིས་མཚང་ལ་འབེབས་པའི་གཏམ་སྨྲ་བ་ཕ་རོལ་པོས་གོ་བ་རྣམས་ལས་ལམ་འབྱུང་། ད་དེ་ནས་སྐྱོན་གླེང་ཡུལ་དེ་ལ་དངོས་སུ་མ་འོངས་པར་གང་ཟག་གཞན་གྱི་དྲུང་དུ་བྱེད་པ་ལ་ཚིག་རྩུབ་ཀྱི་ལས་ལམ་མི་འབྱུང་བའི་ངག་འཁྱལ་ཙམ་མོ། རྫུན་གྱི་སྒོ་ནས་ཚིག་རྩུབ་སྨྲ་བ་ལས་ལམ་གཉིས་ཀྱི་གཞི་མཐུན་དུ་འགྱུར་ཞིང་། རྫུན་གྱི་སྒོ་ནས་ཚིག་རྩུབ་སྨྲ་བ་ཡིན་པ་རེད། ངག་གི་ཉེས་པ་དང་པོ་གསུམ་ངག་འཁྱལ་ཡིན་མོད་ཀྱང་དེ་དག་ལས་གཞན་པའི་ངག་འཁྱལ་ལ་ཆགས་སེམས་ཀྱིས་གླུ་ལེན་པ་དང་སྨད་འཚོང་མའི་གཏམ་གླེང་བ་དང་། རྙེད་བཀུར་ཐོབ་པའི་ཕྱིར་ཚིག་འཇམ་སྨྲ་བ་སོགས་འདོད་ཆགས་དང་། འཁོན་འཛིན་གྱིས་ལྐོག་ཏུ་གཞན་སྐྱོན་སྣ་ཚོགས་སྒྲོག་པ་སོགས་ཞེ་སྡང་དང་མུ་སྟེགས་ཅན་གྱི་བསྟན་བཅོས་བཀླགས་ན་བསོད་ནམས་འབྱུང་བར་ཞེན་པས་འདོན་པ། བསོད་ནམས་འབྱུང་བར་ཞེན་པས་འདོན་པ་སོགས་གཏི་མུག་ལས་བྱུང་བའི་གཞིའམ་ཤེས་རྒྱུའི་དངོས་པོ་དོན་མེད་པ་དང་འདོད་དོན་གང་ཡང་རུང་བ་དང་སྨྲ་བྱའི་དོན་ལེན་པ་དེར་འདུ་ཤེས་པ་དང་བྱུང་རྒྱལ་སྨྲ་འདོད་ཀྱི་ཉན་པ་པོ་ཡོད་དམ་མེད་ཀྱང་རུང་དོན་མེད་པའི་གཏམ་ཁ་ནས་ཐོན་ཚད་ཐམས་ཅད་ངག་འཁྱལ་དུ་འགྲོ་བའི་ཤེས་རྒྱུའི་གཞི་ལ། མཚང་འབྲུ་བ་དང་འཐབ་རྩོད་འཁྲུག་ལོང་གི་གཏམ་དང་ཕྱི་རོལ་པའི་གཞུང་སྔོན་པོ་ཀླུ་འབུམ་དཀར་ནག་ཁྲ་བོ་ལྟ་བུའི་བོན་རྣམས་སྦྱོར་སྒྲོལ་དུ་གྲགས་པའི་འཁྲིག་ཐབས་དང་ལྡན་པའི་ངན་སྔགས་ཀྱི་ཡི་གེའམ་ཧ་ཤང་གི་སེམས་ཅན་གྱི་གདམས་པ་ལྟ་བུ་ཀློག་པ་དང་ཉམ་ཐག་གི་སྨྲེ་སྔགས་འདོན་པའི་ལད་མོ་དང་དགའ་རྩེད་དང་དགའ་མགུར་བྱས་པའི་དང་དམ་པ་རྒྱ་ལུའི་ཡུལ་ཕྱོགས་དམག་དང་རྐུན་པོ་ལ་སོགས་པའི་གཏམ་དང་ར་རོ་བ་དང་སྤྱོད་པའི་གཏམ་གྱི་ལད་མོ་དང་། ར་རོ་བ་དང་མྱོས་པའི་གཏམ་གྱི་ལད་མོ་དང་ཁ་གསག་གཞོགས་སློང་སོགས་ལོག་པའི་འཚོ་བས་སྨྲ་བ་སྟེ་གཞི་བདུན་ཡོད་པར་གསུངས། དེ་ན་འཛམ་གླིང་སྤྱི་བཤད་དང་གེ་སར་གྱི་སྒྲུང་སོགས་སྨྲ་བ་དང་ནང་པའི་གཞུང་ཡང་སངས་རྒྱས་ཀྱི་དགོངས་པ་ལོག་པར་བཤད་པ་རྣམས་ཀློག་པ་དང་ཚེ་འདིའི་འཚོ་ཐབས་ཁོ་ན་དོན་གཉེར་གྱི་བསམ་པས་ཞི་རྒྱས་དབང་དྲག་བཞིའི་སྔགས་བཟླ་བ་ལ་སོགས་པ་ངག་འཁྱལ་དུ་འགྱུར་བ་དང་རྣམ་བཤད་རིག་པར་རྙེད་བཀུར་དོན་གཉེར་གྱི་ཆོས་སྨྲ་བའང་ངག་འཁྱལ་དུ་གསུངས་པ་ལ་དཔག་ན། ད་ལྟ་བདག་འདྲའི་ཅོལ་ཆུང་རྣམས་ཀྱིས་རྙེད་བཀུར་སྡུད་པའི་ཡན་ལག་ཏུ་དབང་བསྐུར་སོགས་ཀྱི་ཆོས་བཀའ་སྤེལ་བའང་ཅིས་འགྱུར་ཐེ་ཚོམ་པས་ཀུན་སློང་དང་བཤད་བྱའི་ངོ་བོ་ལ་བརྟག་པ་གལ་ཆེ། ངག་འཁྱལ་འདི་ངོས་ཟིན་པ་དཀའ་ཞིང་འབྱུང་ཉེ་བ་དང་མི་ཚེ་སྟོང་ཟད་དུ་གཏོང་བའི་ཐབས་སྡུག་ཤོས་ཡིན་པས་དགག་ཅི་ཐུབ་བྱ། བརྣབ་སེམས་སོགས་ལ་འདིས་བདག་ལ་གནོད་པ་བྱས་སོ་སྙམ་པ་སོགས་ཀུན་ནས་བརྣབ་སེམས་དགུ་པོ་གང་རུང་གི་མཇུག་ཏུ་དེའི་ནོར་རྫས་རྣམས་བདག་གི་རྒྱུ་བྱས་སྙམ་པ་ནི་ཞེ་སྡང་ལས་བྱུང་བའི་རྣམ་པར་སེམས་པ་དང་པོ་རྙེད་པ་སྙེམས་པ་སོགས་བཞི་པོ་དོན་གྱིས་བློ་ཡི་འཇུག་ལྡོག་གསུམ་པོ་དེའི་གེགས་བྱེད་མཁན་ལ་གནོད་པ་བྱ་འདོད་སྐྱེ་བ་ནི་འདོད་ཆགས་ལས་བྱུང་བའི་གནོད་སེམས་དང་པོ་ཆགས་སྡང་གཉིས་ལམ་དུ་ཤར་བ་བདེན་ནོ་སྙམ་པའི་འཇུག་ལྡོག་གསུམ་པོ་གཏི་མུག་ལས་བྱུང་བ་ཡིན། གཞན་ཤེས་ལ་ས་ཡི་དངོས་གཞིའི་དགོངས་པ་ལྟར་ན་གཞན་གྱི་ནོར་ལ་སོགས་པ། བདག་གིར་བྱ་འདོད་སྐྱེས་མ་ཐག་ཏུ་ཀུན་སློང་གི་སྐབས་པ་དང་གཞན་ནོར་གྱི་མི་ཁྱད་པར་རང་ལ་ཡོངས་སུ་རྟོག་པའི་ཚུལ་མིན་ཡིད་བྱེད་ཀྱི་མི་དུས་བདག་གི་ནི་ཆེན་པོའི་ཇེ་ཆེར་སོང་བ་སྦྱོར་བའི་སྐབས་པ་དང་དེ་ལས་ཀྱང་ཤུགས་དྲག་པོ་སོང་སྟེ། ནོར་སོགས་བདག་གིར་གྱུར་ཅིག་སྙམ་པའམ་བདག་གིར་བྱ་བར་ཐག་བཅད་པ་མཐར་ཐུག་གི་སྐབས་པ་སོགས་ངོས་བཟུང་ན་འཐད་དམ་སྙམ། གནོད་སེམས་སོགས་ལའང་འདི་ཡི་རིགས་འགྲེ་སྦྱོར། བསྡུ་བ་ལས་བརྣབ་སེམས་སོགས་ཡིད་ཀྱི་གསུམ་ཡོངས་སུ་རྫོགས་པ་ལ་ཆོས་ལྔ་རེ་ཚང་དགོས་པར་གསུངས་པས་ཆོས་འགའ་ཞིག་དངོས་གཞིར་ལ་དབང་གི་ཚུལ་དུ་ལྡན་པས་ཀྱང་ཆོག་པ་འདྲ། གནོད་སེམས་ཀྱི་གཞན་བསམ་པ་སྦྱོར་བ་ཐོག་ཏུ་ནམ་གྱི་སྔ་མའི་རིགས་པས་ཤེས་པ་ནི་རང་ཅག་དྲན་ཤེས་ཀྱིས་སྙོམས་ལ་སེམས་ཀྱང་ཡེངས་འགྲོ་བ་རྣམས་ལ་བརྣབ་སེམས་དང་གནོད་སེམས་ཀྱི་ལས་ལམ་རྒྱུན་པར་འབྱུང་ཞིང་ཁྱད་པར་བདག་གི་ཚེ་བསོད་དཔལ་འབྱོར་མངའ་ཐང་སོགས་རྒྱས་ན་ཅི་མ་རུང་སྙམ་པ་དང་བདག་མང་ཐོས་བསམ་ལྡན་པར་གཞན་གྱིས་ཤེས་ན་སྙམ་པའི་སྙན་གྲགས་ས་སྟེང་ཁྱབ་ན་ཅི་མ་རུང་སྙམ་པ་དང་བླ་ཆེན་བླ་དཔོན་ཆེ་གཉན་སོགས་དྲག་ཞན་བར་མ་ཐམས་ཅད་ཀྱིས་བདག་ལ་གུས་འདུད་ལྷུར་བླངས་ན་ཅི་མ་རུང་སྙམ་པ་དང་དགོས་འདོད་ཐམས་ཅད་ཡིད་བཞིན་དུ་འགྲུབ་ནས་བདག་ལས་ཕུལ་དུ་བྱུང་བ་གཞན་སུ་ཡང་མེད་ན་ཅི་མ་རུང་སྙམ་པ་དང་དགྲ་ངན་འདི་རྣམས་ཀྱི་བསམ་དོན་གཏན་མི་འགྲུབ་པ་དང་དཔལ་འབྱོར་ཡུད་ཀྱིས་འགྲིབ་ན་ཅི་མ་རུང་སྙམ་པ་སོགས་ཀྱི་རྟོག་པ་རྒྱུན་མི་ཆད་པའི་ཚུལ་གྱིས་མྱོང་བས། རྟོག་པ་རྒྱུན་མི་ཆད་པའི་ཚུལ་མྱོང་བས་གྲུབ་པས་ཤིན་ཏུ་གཟབ་དགོས་པར་སྣང་། དེས་ན་འོ་ད་དེ། དེས་ན་ཞི་རྒྱས་དབང་གི་ཀུན་སློང་རྣམས་བརྣབ་སེམས་དང་དྲག་པོའི་ལས་ཀྱི་ཀུན་སློང་གནོད་སེམས་སུ་འཁྲུལ་ཉེན་ཆེ་བས། བདག་འདྲའི་ཕལ་པ་རྣམས་ལས་ཚོགས་ལ་མགོ་འཁོར་བར་རང་ཉིད་ཕུང་བྱེད་ཀྱི་ལས་སྒྲུབ་པའོ་གསུངས་ཤག་ལོག་ལྟ་གཏི་མུག་གི་རིགས་འདྲ་ལས་བྱུང་བ་ཞེས་ལ་ལབ་པ་ལྟ་བ་དེ་འཛིན་པའི་རྒྱལ་པོ་སོགས་ཀྱི་བསྙེན་བཀུར་བྱེད་པར་འགྱུར་རོ་སྙམ་པ་ནི་དེའི་དོན་དུ་རྒྱུ་འབྲས་སོགས་སྨོད་པ་གཏོང་བ་འདོད་ཆགས་དང་བདག་གི་དགྲ་བོ་འདིས་ སྦྱིན་པ་སོགས་ཡོད་པར་ལྟ་བ་དང་མཐུན་པར་འཛིན་པ་བདག་གི་ཆ་མ་ཡིན་ནོ་སྙམ་ནས་དེ་དག་མེད་པར་ལྟ་བ་ཞེ་སྡང་ལས་མི་འབྱུང་བ་གཞིའམ་སྐུར་བ་གདབ་ཡུལ་ཡོད་པའི་དོན་ལ་སྐུར་བ་བཏབ་པ་དང་ལྡན་པར་འདུ་ཤེས་པ་དང་། སྐུར་བ་འདེབས་འདོད་ཀྱི་རིགས་པ་ལྟར་སྣང་ལ་བརྟེན་ནས་རྒྱུ་འབྲས་སུ་མེད་སྙམ་དུ་འཛིན་པ་སྦྱོར་བ་དང་། དེ་ལས་ཤུགས་དྲག་པར་སོང་སྟེ་མེད་པར་ཐག་ཆོད་པའི་ཚུལ་གྱིས་འཛིན་པ་མཐར་ཐུག་ཏུ་འཇོག་ལོག་པར་ལྟ་བ་མཐའ་ཡས་ཀྱང་ལས་འབྲས་དང་བདེན་བཞི་དང་དཀོན་མཆོག་གསུམ་སོགས་མེད་པར་འཛིན་པ་ཁོ་ན་ལོག་ལྟ་ཞེས་ལས་ལམ་དུ་བཞག་པ་ནི། འདི་རྒྱུད་ལ་སྐྱེས་པ་ཙམ་གྱིས་དགེ་རྩ་གཅོད་ཅིང་སྡིག་པ་ཐམས་ཅད་འདོད་དགུར་སྤྱོད་པའི་བྱེད་ལས་དང་ལྡན་པའི་རྒྱུ་མཚན་གྱིས་ཡིན་པར་གསུངས། འདི་ཅུང་ཟད་འབྱུང་རིང་བ་ལྟར་འདུག་ཀྱང་སྙིགས་དུས་ཀྱི་སེམས་ཅན་བསོད་ནམས་མེད་པའི་དབང་གིས་ཡུལ་གྲུ་ཆེན་པོ་རྣམས་ཀླ་ཀློའི་ལུགས་སྲོལ་གྱིས་ཁྱབ་པ་ལ་བསམ་ན། ཡིད་ཕམ་པའི་རྒྱུ་རུ་སྣང་བས་ཚེ་རབས་ཐམས་ཅད་དུ་དེ་འདྲའི་ལོག་ལྟ་གང་ཡང་དང་མི་འཕྲད་པའི་སྨོན་ལམ་ཡང་ཡང་འདེབས་དགོས། སྔོན་ཆད་གཞན་སྐྱོན་ཁོ་ནར་རྟོག་པ་ཙམ་ལ་རང་གི་སྤྱོད་པ་ལ་ཆོས་དང་བསྡུར་བའི་དཔྱད་པ་བྱེད་རྒྱུ་བློ་ཁ་མ་ཕྱོགས་པ་དང་མི་མ་ཟད་སྟབས་མ་བདེ་བས་སྡིག་པ་མེད་ཟེར་བའི་བཤད་སྲོལ་ཡོངས་སུ་གྲགས་པ་ལྟ་བུའི་འཁྲུལ་ནས། བདག་ལ་སྡིག་པ་ཆེར་མེད་སྙམ་པ་ཡོད་མོད། བདག་དང་སྐལ་མཉམ་ཕལ་ཆེར་སྡིག་པ་ལ་རང་གིས་གཞོལ་ཚུལ་ངང་གིས་གཞོལ་ཚུལ་འདིར་བཤད་པ་ལྟར་ཞིབ་ཏུ་བསམ་ན། སྒོ་གསུམ་གྱི་སྤྱོད་པའི་ཚུལ་དུ་དགེ་བར་འགྲོ་བ་ཉིན་མོའི་སྐར་མ་ཙམ་མ་གཏོགས་པ་ཕལ་མོ་ཆེ་མི་དགེ་བ་ཤ་སྟག་ཏུ་འགྱུར་བའི་ཚུལ་ལ་ངེས་པ་ཚེགས་མེད་དུ་འདྲེན་ནུས། སྔར་དགེ་སྡིག་གི་རྣམ་དབྱེ་ཇི་བཞིན་མ་ཤེས་པས་དགེ་བ་བྱས་པར་རློམ་པ་རྣམས་སྡིག་པར་སོང་བ་དང་། སྡིག་པ་ནམ་བྱས་ངོས་མ་ཟིན་པའང་ཤིན་ཏུ་མང་། སྡིག་པའི་གཉེན་པོ་མ་བསྟེན་པར་ཤི་ན་ངན་སོང་གསུམ་གྱི་སྡུག་བསྔལ་སྔར་བྱས་པ་ལྟར་མི་བཟོད་པ་བཞིན་མྱོང་དགོས་ལ། མི་བཟོད་བཞིན་དུ་མྱོང་དགོས་ལ། དེས་ན་ཕྱི་བཤོལ་གྱི་དབང་དུ་མི་བཏང་བར་གཉེན་པོ་ཡོངས་སུ་རྫོགས་པ་ཅིས་ཀྱང་བསྟེན་པར་བྱའོ་སྙམ་དུ་བསྒོམ། གཉིས་པ་ཅི་ཡང་བསྟེན་པ་ལ་གཉིས། ལས་ལམ་ཆོས་ཅི་ཡང་དང་ཞབས་ཏོག་སྟོབས་ལྡན་གྱི་ལས་ཀྱི་གོ་ཆོད་དུ་བསྟེན་པའོ། དང་པོ་ནི། བསྡུ་བ་དང་ས་ཡི་དངོས་གཞི་དང་བཤེས་སྤྲིང་རྣམས་གསུམ་པོ་ཅི་ཡང་གི་ཁྱད་པར་གསུངས་པའི་དགོངས་པ་གཅིག་ཏུ་དྲིལ་ན། དྲུག་ལས་དུས་རྟག་ཏུ་བྱས་པའི་ལྕི་བ་ནི་རྒྱུན་པར་འབྱུང་བའི་སྡིག་པ་རྣམས་དུག་གསུམ་དྲག་པོར་བླང་བ་དང་གཉེན་པོ་དམིགས་པ་དང་ཞིང་ཁྱད་པར་ཅན་ལ་བསྟེན་པ་སོགས་མིན་ཡང་སྟོབས་ལྡན་དུ་འགྱུར་བ་ཡིན། རང་རེར་ངག་འཁྱལ་བརྣབ་སེམས་གནོད་སེམས་སོགས་རྟག་པར་འབྱུང་བཞིན་པ་རྣམས་གཅིག་ཏུ་བསྡོམས་ན་སྡིག་པའི་གཏེར་དུ་མངོན་པར་མ་ཟད། སྡིག་པ་རེ་རེ་བས་ཀྱང་ལན་རེ་ཙམ་བྱས་པའི་སྡིག་པ་ལ་ལྟོས་ན་ཤིན་ཏུ་ལྕི་བར་འགྲོ་བ་ཡིན། དེ་བཞིན་དུ་ཤན་པ་དང་རྐུན་མ་སོགས་ཀྱི་སྲོག་གཅོད་དང་བ་བྱི་ལས་སོགས་བྱེད་པ་དང་དགེ་བའི་ཕྱོགས་ལ་ཡིན་རྒྱུན་པར་ཕྱག་འཚལ་མཁན་གྱི་ཕྱག་རེ་རེ་བཙལ་བ་ལྟ་བུའང་ལན་གཅིག་ཙམ་བྱས་པ་ལ་ལྟོས་ཆེས་ལྕི་བར་ཤེས་དགོས། མངོན་པར་འདུ་བྱེད་པའི་ལྕི་བ་ནི་ཉོན་མོངས་དྲག་པོས་ཀུན་ནས་བསླངས་པའི་སྡིག་པ་རྣམས་རྟག་པར་སྤྱད་པ་དང་གཉེན་པོ་མེད་པ་སོགས་མིན་ཡང་སྟོབས་ཆེན་པོར་འགྲོ་བ་ཡིན། ད་ལྟ་ཉོན་མོངས་སྙིགས་མ་བདོ་བའི་དུས་སུ། ཉོན་མོངས་སྙིགས་མ་སྙིགས་མ་ལྔ་ཟེར། ཉོན་མོངས་སྙིགས་མ་བདོ་བའི་དུས་སུ་སོང་བའི་དབང་གིས་རང་ཅག་ཚོར་ཆགས་སྡང་རྨོངས་གསུམ་སོགས་ཤུགས་དྲག་རྒྱུན་ནས་འབྱུང་བ་ཤས་ཆེ་བས་མི་དགེ་བ་ཅི་བསགས་ཕལ་ཆེར་ཤིན་ཏུ་ལྕི་བར་འགྲོ་བར་གསུངས། སྲོག་གཅོད་དང་རྐུ་ལ་སོགས་པའི་རང་གིས་བྱས་སམ་བྱེད་པ་ལ་ཤིན་ཏུ་དགའ་བ་དང་། དེ་འདྲ་བྱེད་མཁན་གཞན་མཐོང་ན་དགའ་བ་དང་ཡུན་རིང་ནས་ཡང་ཡང་བསམ་ནས་བསམ་ཞིང་བསམ་པས་བསགས་པའི་སེམས་ཀྱིས་བྱེད་པ་རྣམས་ཀྱང་ལྕི་བར་འགྱུར། འདི་ནི་བསྡུ་བར་སྦྱོར་བས་ལྕི་བ་བཀོད་པ་གསུམ་པོ་གསུངས་ཀྱང་གྲུ་ལུམ་པའི་བསྟན་རིམ་བསྡུ་བ་བསམ་པས་ལྕི་བ་ལ་སྦྱར་བ་ལྟར་བྱས་ནའང་འགལ་བ་མེད་པར་སེམས། དགེ་བ་ཡང་དུག་གསུམ་མེད་པར་དྲག་པོས་ཀུན་ནས་བསླངས་པ་རྣམས་སྟོབས་ལྡན་དུ་འགྱུར་བས་ཕྱག་མཆོད་པ་བཟླས་བརྗོད་ཕྲན་བུ་རེ་བྱེད་དགོས་པ་ཀྱང་བྱེད་དགོས་པ་ཀུན་སློང་ཡག་པོ་ཞིག་གིས་རྩིས་ཟིན་པའི་སྒོ་ནས་དགའ་ཞིང་སྤྲོ་བཞིན་དུ་བྱས་ན་ཆོས་བྱེད་ཚུལ་ཤེས་པར་བྱ། སྦྱོར་བས་ལྕི་བ་ནི་སྲོག་གཅོད་ལྟ་བུ་མཚོན་ན་གསོན་པོར་མེ་ལ་བསྲེགས་པ་དང་གསོན་པོར་པགས་པ་བཤུས་པ་སོགས་སྡུག་ལས་ཤུགས་དྲག་བཏང་ཤུགས་དྲག་རྒྱུན་རིང་བཏང་ནས་གསོད་པ་དེ་རྟག་པར་བྱས་པ་སོགས་ལྕི་བ་གཞན་རྣམས་མིན་ཡང་ཤིན་ཏུ་ལྕི་བའི་ལས་སུ་འགྱུར། འཇིགས་པ་སྐྱེས་ནས་བྱ་བ་མིན་པ་བྱེད་དུ་བཅུག་སྟེ་གསོད་པ་དང་། སྙིང་རྗེ་བ་སྨྲེ་སྔགས་འདོན་བཞིན་པ་ལ་བརྩེ་སེམས་མེད་པར་གསོད་པ་དང་རང་ཡང་སྲོག་གཅོད་བྱེད་ན་གཞན་དེ་འཛིན་དུ་འཇུག་བྱེད་པ་དེ་བསྔགས་པ་བརྗོད་པ་སོགས་ཆེས་ལྕི་བར་གསུངས། དེ་བཞིན་དུ་ནོར་བདག་ལས་བརྙས་ཐབས་དང་ཁྱད་གསོད་ཀྱི་སྒོ་ནས་འཕྲོག་པ་མ་བྱིན་ལེན་ལྕི་བར་འཇོག་པ་སོགས་གཞན་ལའང་རིགས་འགྲེ་ཞིང་། སྦྱིན་པ་དང་མཆོད་པ་སོགས་ཀྱི་སྦྱོར་བ་རྣལ་འབྱོར་རེ་བྱུང་ན་སྟོབས་ཆེ་བར་འགྱུར་བ་ཡིན། གཉེན་པོ་མེད་པ་ལས་ལྕི་བ་ནི་སྡིག་པའི་གཉེན་པོ་སྟོབས་བཞི་གང་རུང་ཞིག་གིས་མེད་པ་དང་དུས་དུས་སུ་བསྙེན་གནས་སྲུང་བ་ཐུབ་པའི་ཚུལ་ཁྲིམས་དང་སྦྱིན་པ་དང་ཕྱག་འཚལ་བ་ལ་སོགས་པའི་དགེ་བ་སྣ་རེ་ཙམ་མི་བྱེད་པ་རྣམས་ཀྱིས། སྡིག་པ་གང་བྱས་ཐམས་ཅད་སྟོབས་ཆེ་བར་འགྱུར་ཞིང་དགེ་རྩ་ཕྲན་བུ་རེ་བྱེད་ཁུལ་རྣམས་ལ་འདི་མི་འབྱུང་ཡང་། ཧུ་ཧུ་དང་ཧོ་ཧོ་ཧུ་ཧུ་ཡིན་ས་རེད། ཧོ་ཧོ་སོགས་དགེ་བ་སྣ་རེ་ཡང་མི་བྱེད་མཁན་ཤིན་ཏུ་མང་། སྡིག་པ་གཏན་མི་བྱེད་པ་རྣམས་ཀྱི་དགེ་བ་བྱེད་ཚད་སྟོབས་ཆེ་བར་འགྲོ་ཡང་ལས་དང་པོ་པ་ལ་དེ་འདྲ་དཀའ། བཞི་ལས་ལྕི་བ་ནི། ཕ་མ་དང་བླ་མ་དང་སློབ་པ་དང་བྱང་སེམས་དང་ཉན་རང་དགྲ་བཅོམ་སོགས་གསོད་པ་དང་རྫས་འཕྲོག་པ་ལ་སོགས་པའི་སྡིག་པ་བསགས་པ་རྣམས་ནི་ཕན་འདོགས་པ་དང་ཡོན་ཏན་གྱི་ཞིང་ལ་བརྟེན་པ་ཡིན་པས་ཆེས་ཤིན་ཏུ་ལྕི་བར་འགྱུར་བ། མཚམས་མེད་དང་ཉེ་བའི་མཚམས་མེད་སོགས་ཀྱི་མི་རྣམ་སྨིན་ལ་དཔག་ནའང་ཤེས། གཞན་ཡང་དུད་འགྲོ་ལས་མི་འགྲོ་བ་བཟང་བས་མིའམ་མིར་ཆགས་པ་བསད་པ་ལྕི་བ་དང་། དུད་འགྲོའམ་སྲིན་བུ་ལྟ་བུའི་ཕྲ་མོ་བསད་པ་ལས་ལུས་ཕུང་ཆེན་པོ་ཅན་བསད་པ་ སྡུག་བསྔལ་ལྷག་པར་ཆེ་བས་ལྕི་བ་དང་། ལུས་ཕུང་ཆེ་ཆུང་གི་སྡུག་བསྔལ་ཆེ་ཆུང་ཡོང་གི་རེད་པ་ད། དེ་འདྲ་ཡིན་དུས་ད་དེ་རེད་ཤག་སྲོག་ཆགས་ལུས་ཆུང་བ་གསོད་པ་ལས་ལུས་ཆེ་བ་བསད་པ་སྡིག་པ་ཆེ་བ། དམན་པ་དང་དབུལ་པོ་དང་སྡུག་བསྔལ་གྱིས་ཉེན་པ་རྣམས་བསད་ཅིང་ཡོ་བྱད་འཕྲོག་པ་ལུས་སེམས་ལ་གནོད་ཚབས་ཆེ་བས་ལྕི་བ་དང་། དེ་རེད། དམན་པ་དང་དབུལ་ཕོངས་དང་སྡུག་བསྔལ་གྱིས་ཉེན་པ་རྣམས་བསད་ཅིང་ཡོ་བྱད་འཕྲོག་པ་ལུས་སེམས་ལ་གནོད་ཚབས་ཆེ་བས་ལྕི་བ་དང་། དགེ་སློང་མ་སོགས་ལ་འདོད་ལོག་དང་དགེ་འདུན་དབྱེ་བའི་ཕྱིར་རྫུན་སྨྲ་བ་དང་། བླ་མ་དང་སློབ་མའམ་ཕ་མ་དང་བུ་སོགས་ཕྲ་མས་འབྱེད་པ་ལ་སོགས་པ་ལྕི་བར་གསུངས་ཏེ། དེ་ཡི་ཚུལ་ནི་གཞན་རྣམས་ཀྱིས་ཤེས་པར་བྱ། དགེ་བའི་ཕྱོགས་ཀྱང་ཕ་མ་དང་དཀོན་མཆོག་སོགས་ལ་བརྟེན་ནས། ཡོད་སོང་ཡོད། ཕ་མ་དང་དཀོན་མཆོག་སོགས་ལ་བརྟེན་ནས་བྱ་བ་རྣམས་བསོད་ནམས་ལྷག་པར་ཆེ་བས་གསུངས་པས། སྔར་གྱི་རིགས་པས་ཤེས་དགོས། སྔར་གྱི་རིགས་པས་ཤེས་དགོས་ཟེར་ད། རང་ཅག་མཁན་སློབ་དགེ་འདུན་སོགས་དང་རྒྱུན་པར་འགྲོགས་ཤིང་མཆོག་གསུམ་གྱི་རྟེན་དང་ཉེ་བར་སྡོད་མཁན་རྣམས་ལ་དེ་དག་ཡུལ་དུ་བྱས་པའི་སྡིག་པའང་འབྱུང་ཉེ་བས་ཤིན་ཏུ་གཟབ་དགོས། སྔོན་བསམ་ཡས་སུ་སྡེ་རྩོད་ཤོར་བས་སྡེ་པ་ཕན་ཚུན་རྩོད་པ་རྩོད་ནས་སྡེ་རྩོད་ཤོར་བས་བསམ་ཡས་ཀྱི་གླིང་གསེབ་ཏུ་མ་དགྱེས་པ་ཚེང་ཟེར་བ་བྱུང་སྐབས་པོ་ཏོ་བ་ཆེན་པོའི་ཞལ་ནས། བྱང་རག་ཤི་ཕུག་པ་ཁོ་ན་ཚེང་། དཀོན་མཆོག་གི་སྒྲ་ཐོས་པས་ཐར་པའི་ས་བོན་ལས་ཐེབས། རྟེན་མི་བཤིག་པས་དེ་ལ་བརྟེན་པའི་སྡིག་པ་མི་གསོག་དེ་མིན་ཐམས་ཅད་མཉམ་གསུངས་པའང་དོན་དེ་དག་ལ་དགོངས་པར་སྣང་། ངོ་བོ་ཉིད་ཀྱིས་ལྕི་བ་ནི་ལས་ལམ་བཅུ་ནང་ཕན་ཚུན་གྱི་ལྕི་ཡང་བྱེད་པས། ང་རྒྱལ་ཙམ་ལས་ཚིག་རྩུབ་ལྕི་བ་ནས་རྫུན་ལས་ལོག་གཡེམ་ལྕི་བ་དང་མ་བྱིན་ལེན་ནས་སྲོག་གཅོད་ལྕི་བའི་བར་ལུས་ངག་གི་ལས་བདུན་སྔ་མ་སྔ་མ་ཕྱི་མ་ཕྱི་མ་ལས་ལྕི་ཞིང་ཡིད་ཀྱི་གསུམ་ཕྱི་མ་ཕྱི་མ་སྔ་མ་སྔ་མ་ལས་ལྕི་བ་ཡིན། ལུས་ཀྱི་གསུམ་གྱི་ལྕི་ཡང་ནི་བུད་མེད་འཕྲོག་པ་ལས་ནོར་རྫས་ཡོ་བྱད་རྣམས་དང་ཕྲལ་བ་པོ་སྡུག་བསྔལ་ཆེ་བ་དང་དེ་ལས་ཀྱང་སྲོག་འདོར་བའི་སྡུག་བསྔལ་ལྷག་པར་ཆེ་བའི་རྒྱུ་མཚན་གྱིས་ཡིན་པར་གསུངས་པ་གཞན་ལའང་འགྲིག་འགྲེ་ཞིང་། ལུས་ངག་གི་བདུན་གྱི་ལྕི་ཤོས་སྲོག་གཅོད་དང་མི་དགེ་བ་བཅུའི་ནང་ནས་ལྕི་བ་ལོག་ལྟ་ཡིན་པར་བཤད། དགེ་བ་བཅུའི་ནང་གསེས་ཀྱི་རྟོགས་པ་ཆེ་ཆུང་ཡང་དེའི་ཚུལ་ནས་ཤེས་པར་ནུས། དེས་ན་རྒྱུན་པར་སྲོག་གཅོད་བྱེད་ཅིང་དགེ་བ་བསྟེན་མི་ཐུབ་པ་ཞིག་གིས་ཞེ་སྡང་དྲག་པོས་ཕ་མ་དང་སློབ་མ་སོགས་སྡུག་བསྔལ་བཟོད་དཀའ་བ་ལ་སྦྱར་ནས་གསོད་པ་ལྟ་བུ་ནི་སྡིག་པ་ཤིན་ཏུ་ལྕི་བའི་མཐར་ཐུག་ཡིན་ལ། དགེ་སྦྱོར་བ་ཞིག་གིས་དུས་ལན་གཅིག་ཙམ་དུ་ཉོན་མོངས་ཞན་པས་ཞིང་ཐ་མལ་པ་ལ་ང་རྒྱལ་སྨྲ་བ་ལྟ་བུ་ནི་མཐུ་ཆུང་བའི་ལས་སུ་འགྱུར་བས། དེ་དག་གིས་མཚོན་ནས་ལྕི་བའི་ཁྱད་ཆོས་ལྔའམ་བཞི་ཚང་བའི་རྣམ་པ་གཅིག་དང་ལྡན་པའི་བར་གྱི་ལྕི་ཡང་གི་ཁྱད་པར་རྣམས་ཞིབ་ཏུ་རྟོགས་པར་བྱ། དེ་ལྟར་ཤེས་ནས་དུས་རྒྱུན་པར་རང་གི་སྒོ་གསུམ་གྱི་སྤྱོད་པ་རྣམས་དགེ་མི་དགེ་ལུང་མ་བསྟན་གང་དུ་འགྱུར་དྲན་ཤེས་ཀྱིས་ངོས་ཟིན་པར་བྱས་ཏེ། མི་དགེ་བས་མ་གོས་པར་བྱ་བ་ལ་འབད་ཅིང་། གལ་སྲིད་གོས་ན་ཡང་མཐུ་ཆུང་བ་དང་བྱས་ལ་མ་བསགས་པའི་ལས་སུ་འགྲོ་བ་རེ་ཨེ་ཡོང་། དགེ་བ་གང་བྱེད་སྟོབས་དང་ལྡན་པ་དང་བྱས་བསགས་ཚང་བའི་ལས་སུ་འགྱུར་བ་ཨེ་ཡོང་གི་ཆེད་དུ་འབད་པ་གནད་ཀྱི་དོན་པོ་ཡིན་པས་ཚུལ་འདི་ལ་ཡིད་སྨོན་ཚུན་ཆད་ཀྱི་བག་ཆགས་ཐེབས་ངེས་ཤིག་ཅིས་ཀྱང་བྱ་དགོས་སྙམ་དུ་བསྒོམ། གཉིས་པ། ཞར་ལ་སྟོབས་ལྡན་གྱི་ལས་ཀྱི་སྒོ་བསྡུས་ཏེ་བསྟན་པ་ལ་བཞི། ལེགས་པའི་ཞིང་གི་སྒོ་ནས་སྟོབས་སྦྱོང་ནི། དཀོན་མཆོག་གསུམ་དང་བླ་མ་དང་བླ་མ་དང་འདྲ་བ་ར་སྤོང་ལ་སོགས་པ་ཞིང་ཤིན་ཏུ་མཉེས་པ་གསུམ་མོ། དེ་དག་ལས་སངས་རྒྱས་ནི་ཉན་རང་དང་བྱང་ཆུབ་སེམས་ཀྱིའང་བསོད་ནམས་ཀྱི་ཞིང་ཆེན་པོ་ཡིན་པས་དེ་ལ་བྱ་བ་ཆུང་ངུ་ཞིག་བྱས་ཀྱང་དོན་དང་རྣམ་སྨིན་ཆུང་བར་འགྱུར་བ་ཡེ་མི་སྲིད་པ་ཡིན། འགྲེལ་ཆེན་ལས། སེམས་ཅན་ཐམས་ཅད་ལ་ཟླ་བ་གཅིག་ཏུ་ཟས་དང་གོས་ལ་སོགས་པ་སྦྱིན་པ་བས། སངས་རྒྱས་སྐད་ཅིག་ཙམ་རྗེས་སུ་དྲན་པས། རྗེས་སུ་དྲན་པའི་བསོད་ནམས་ཀྱིས་16་ཆར་ཡང་འབུལ་བར་གསུངས་པ་དང་། རྨད་དུ་བྱུང་བའི་ཆོས་ཀྱི་རྣམ་གྲངས་ལས། ཁང་བཟང་བཀོད་པ་ཕུན་སུམ་ཚོགས་པ་དང་ལྡན་པ་ཕྱོགས་བཞིར་དགེ་སློང་རྒྱུན་ཞུགས་ནས། རང་སངས་རྒྱས་ཀྱི་བར་ལ་འབུལ་ཏེ་ཇི་སྲིད་བར་དུ་འདོད་ཆགས་ཐམས་ཅད་ཀྱིས་བསྙེན་བཀུར་བྱས་པ་བས། སངས་རྒྱས་ཀྱི་རིང་བསྲེལ་སྙིང་པོ་ཅན་གྱི་མཆོད་རྟེན་སྐྱུ་རུ་རའི་འབྲུ་ཚད་ཙམ་ཞིག་དང་སྐུ་གཟུགས་ཚོན་གང་ཙམ་བཞེངས་པའི་གསུང་གི་ཆར་ཡང་མི་ཕོད་པར་གསུངས་དང་། སྙིང་རྗེ་ཆེན་པོ་པདྨ་དཀར་པོ་ལས། སངས་རྒྱས་ལ་དམིགས་ནས་མེ་ཏོག་གཅིག་གིས་ནམ་མཁའ་དོར་བ་ཙམ་གྱི་འབྲས་བུའང་མྱ་ངན་ལས་འདས་པ་མཐར་ཐུག་པར་གསུངས་དང་། ཆོས་ལ་བདེན་པ་རྟོགས་ཡོད་ཚུལ་ཡང་། གསང་བ་བསམ་གྱིས་མི་ཁྱབ་པ་ལས་མེད། སངས་རྒྱས་གཅིག་གིས་མི་ཆོས་ཚིགས་སུ་བཅད་པ་གཅིག་གསུངས་རྣམས། དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱིས། བྱང་ཆུབ་ཡོངས་སུ་བཟུང་བ་འདི་པའི་བྱང་ཆུབ་ནི། ཆོས་ལས་མི་ངེས་པར་འབྱུང་བ་ཆོས་ཀྱི་མི་མཆོད་པ་ཆོས་ཀྱིས་མཆོད་པར་བྱ་ཡི། ཟང་ཟིང་གིས་ནི་མ་ཡིན་ནོ། ཞེས་སོགས་དམ་ཆོས་འཛིན་པའི་ཕན་ཡོན་རྒྱ་ཆེར་གསུངས་པ་དང་། ཆོས་སྤོང་གི་ཉེས་དམིགས་བསྟན་པའི་ཞེས་སོགས་དགེ་སློང་ཚུལ་ཁྲིམས་དག་ཅིང་འཕགས་པའི་རིགས་ལ་གནས་པ་བཞིའམ་ལྔའམ་ཡན་ཆད་སྐྱེས་པའི་དགེ་འདུན་བསོད་ནམས་ཀྱི་ཞིང་ཆེན་པོ་ཡིན་པ་ལ་དགོངས་ནས། རྒྱལ་སྲས་པོ་ཏོ་བས། སངས་རྒྱས་དང་ཆོས་ལ་ཕུལ་བའི་བསོད་ནམས་ལས། ལོངས་སྤྱོད་པའི་བསོད་ནམས་མི་ཐོབ། དགེ་འདུན་ལ་ཕུལ་བ་དང་ལོངས་སྤྱོད་པ་གཉིས་ཀའི་བསོད་ནམས་ཐོབ་པས་དགེ་འདུན་ཁོ་ན་ཞིང་ཁྱད་པར་ཅན་དུ་གསུངས་པ་དང་། དྲན་པ་ཉེར་བཞག་ཏུ་སངས་རྒྱས་དང་ཆོས་ཀྱི་རྫས་བརྐུས་པ་སླར་ཕུལ་ནའང་འདའ་བར་བྱེད། དགེ་འདུན་གྱི་རྫས་བརྐུས་པ་ཚོར་བ་མ་མྱོང་གི་བར་དུ་མི་འདའ་ལ། ཞལ་དུ་འདུ་བའི་སྒོ་ཡིན་ན་དམྱལ་བ་ཆེན་པོ་དང་གཞན་ཡིན་ན་མནར་མེད་ཀྱི་ཁོར་ཡུག་རྣག་ཆེན་པོ་སྐྱེ་བར་གསུངས་པ་ལྟར་རོ། དགེ་འདུན་གྱི་ནང་ནས་བྱང་ཆུབ་སེམས་དཔའ་ཞིང་ཕུལ་དུ་བྱུང་བ་ཡིན་ཏེ། དད་པའི་སྟོབས་བསྐྱེད་པ་ལ་འཇུག་པའི་ཕྱག་རྒྱའི་མདོ་སྡེ་འགའ་ཞིག་འཕྲོས་ནས་ཕྱོགས་བཅུའི་སེམས་ཅན་ཐམས་ཅད་བཙོན་ར་མུན་ནག་ཏུ་བཅུག་པ་བས། ཁྲོས་ཏེ་བྱང་སེམས་ལ་རྒྱབ་ཀྱིས་ཕྱོགས་ཏེ་འདུག་ནས་མ་རུངས་པ་འདི་མི་གདའོ་ཞེས་ཟེར་ན་སྡིག་ཆེས་གྲངས་མེད་པ་སྐྱེ་བར་གསུངས་པ་དང་། ངེས་པ་དང་མ་ངེས་པ་ལ་འཇུག་པའི་ཕྱག་རྒྱའི་མདོ་ལས་ཕྱོགས་བཅུའི་སེམས་ཅན་གྱི་མིག་ཕྱུང་བ་ལ་བྱང་སེམས་ཀྱིས་བྱམས་པའི་སེམས་ཀྱིས་མིག་སླར་བསྐྱེད་པ་དང་། གསེར་ཕྲེང་བཙོན་རར་བཅུག་པ་ནས་བཏོན་ཏེ་འཁོར་སྒྱུར་ར་མ་ཚངས་པའི་བདེ་བ་ལ་བཀོད་པ་བས་རིམ་པ་ལྟར་བྱང་སེམས་ལ་དང་བས་ལྟ་བ་དང་དང་བས་ལྟ་འདོད་ཅིང་དེའི་བསྔགས་པ་བརྗོད་ན་བསོད་ནམས་ཆེས་གྲངས་མེད་པར་འགྱུར་གསུངས་པ་སོགས་ཀྱིས་ཤེས་པར་ནུས་སོ། རང་ཅག་ལྟ་བུའི་གཞན་གྱི་རྒྱུད་ཚོད་ཤེས་པར་དཀའ་བའི་བྱང་སེམས་ཀྱི་སྐྱོན་བརྗོད་པ་སོགས་ཤིན་ཏུ་འབྱུང་ཉེ་ཙ་ན། འབྱུང་ཉེ་ཙ་ན་གང་ཟག་སྤྱོད་པ་བཟང་ངན་ཅི་འདྲ་མཐོང་ཡང་དག་སྣང་སྦྱང་གང་ཐུབ་ཀྱི་སྒོ་ནས་གུས་པར་བྱ་བ་གནད་དུ་ཆེའོ། འོ་ན་ཆོས་སྤོང་གི་ཉེས་པ་དགག་པའི་ཕྱིར་ཆོས་ཐམས་ཅད་ལའང་དག་སྣང་སྦྱང་དགོས་སམ་ཞེ་ན། འཇིག་རྟེན་དག་པ་དང་དྲན་པ་ཉེར་བཞག་ལས་ཆོས་མ་ཡིན་པ་ཆོས་སུ་སྨྲ་བ་དང་ཆོས་ལ་ཆོས་མ་ཡིན་པ་སྨྲ་བ་གཉིས་ཀ་ཆོས་སྤོང་དུ་འགྲོ་བར་གསུངས་པས། ཆོས་གང་ལའང་བསྲེག་བཅད་བརྡར་བས་བསྲེགས་ཤིང་ལེགས་པར་བརྟགས་ནས་ཚད་མར་བཟུང་བར་བྱ་ཡི། འཕྲལ་ཚད་ཐམས་ཅད་ལ་དག་སྣང་སྦྱོང་བའི་ཁུལ་གྱིས་ཆོས་སྤོང་བ་ཇི་ལྟར་རུང་། དེས་ན་གང་ཟག་ལ་དག་སྣང་དང་ཆོས་ལ་རྟོག་དཔྱོད་དགོས་པར་གསུངས་པ་གདམས་ངག་ཆེན་པོའོ། རྟེན་གྱི་སྒོ་ནས་རྟོག་པ་སྦྱོང་བ་ནི་མི་སྡིག་པའི་ཉེས་དམིགས་མི་ཤེས་པས་སྔ་མ་ལ་འགྱོད་པ་དང་ཕྱི་མ་ལ་རུ་སེམས་མེད་ཅིང་མི་སྡིག་པའི་གཉེན་པོ་སྒྲུབ་མི་མཁས་པས་བླུན་པོ་རྣམས་ཀྱིས་སྡིག་པ་གང་བྱས་ཅི་ལ། ཉེས་དམིགས་དྲན་ནས་འགྱོད་སྡོམ་དང་སྡིག་པ་མི་བསག་པར་དེའི་གཉེན་པོར་དགེ་བ་སྣ་ཚོགས། དགེ་བ་སྒོ་སྣ་ཚོགས་ནས་སྒྲུབ་པ་ཤེས་པའི་མཁས་པས་བསྟེན་ན་སྡིག་པ་ཕལ་ཆེར་ཡང་བར་གསུངས། མདོ་ལས། སྟོང་གསུམ་གྱི་སེམས་ཅན་བྱང་སེམས་སུ་གྱུར་པ་རེ་རེས་ཀྱང་ཕུང་པོ་རྒྱ་མཚོ་ཙམ་ལ་སྙིང་པོ་རི་རབ་ཙམ་གྱི་མར་མེ་སངས་རྒྱས་ཀྱི་མཆོད་རྟེན་ལ་མཆོད་པ་ནི་བྱང་སེམས་རབ་བྱུང་གི་མར་མེ་སྙིང་པོ་འབྲུ་མར་གྱིས་བསྐུས་པ་མཆོད་རྟེན་གྱི་དྲུང་དུ། མཆོད་རྟེན་གྱི་དྲུང་དུ། འཛིན་པའི་བསོད་ནམས་ཀྱིས་བརྒྱ་ཡི་ཆ་ཡང་མི་ཕོད་པར་གསུངས་པས་རབ་བྱུང་གི་རྟེན་ལ་དགེ་བ་བྱེད་པ་སྟོབས་པོ་ཆེ་བར་ཤེས་ནུས་ཏེ། འདི་ཉིད་བསམ་པ་བྱང་ཆུབ་ཀྱི་སེམས་ལྡན་པ་ཞིང་འདྲ་བ་ལ་དངོས་པོ་གཅིག་ཤོས་ལྷག་ཀྱང་མ་བྱིན་པ་ཕན་ཡོན་ཆེ་བའི་རྒྱུ་མཚན་གྱིས་སོ། དེས་ན་ཁྱིམ་པ་ཕལ་ཆེ་བ་ལས་དགེ་བསྙེན་ལྟ་བུའི་སྡོམ་ལྡན་ལྷག་ལ། དེ་ལས་རབ་བྱུང་དང་རབ་བྱུང་ཡང་དགེ་ཚུལ་ལས་དགེ་སློང་རྟེན་ཁྱད་པར་དུ་འཕགས་པའི་ཕྱི་མ་ཕྱི་མའི་རྟེན་ལ་དགེ་བ་བྱེད་པ་ཤིན་ཏུ་སྟོབས་ཆེའོ། སྡོམ་པ་གསུམ་ལྡན་སྡོམ་པ་གསུམ་བསྟན་པའི་མདོ་ལས། ཁྱིམ་པ་ཐ་མལ་པས་མི་དགེ་བཅུ་འབྱོལ་ཉོག་ཏུ་སྤྱད་ནས་དམྱལ་བར་སྐྱེ་བའི་སྡུག་བསྔལ་ལས་རབ་བྱུང་གིས་ཉེས་བྱས་གཅིག་བྱས་པས་དམྱལ་བར་སྐྱེ་བ་སྡུག་བསྔལ་ཆེ་བར་གསུངས་ཏེ། རྟེན་གྱི་སྒོ་ནས་སྡིག་པ་སྟོབས་ཆེ་ཚུལ་ཡིན་ལ། སྟོན་པ་རིན་པོ་ཆེས་ཆོས་ལ་བརྟེན་པའི་སྡིག་པའི་གམ་ན། མི་དགེ་བ་བཅུ་སྡིག་པ་དུད་འགྲོས་ཡིན་གསུངས་པའི་རྒྱུ་མཚན་ཡང་འདི་ལ་ཐུག་པར་སྣང་། དེ་ལྟར་རང་ཅག་སྡོམ་པ་མང་པོ་ཁས་བླངས་པ་རྣམས་ཀྱིས་དགེ་སྡིག་གང་བྱས་ཀྱང་ལྷག་པར་མཐུ་ཆེ་བ་ན། སྡིག་པའི་ཁོལ་པོར་མ་སོང་བར་ཚེ་མཇུག་སྒྲུབ་པ་ལ་སྐྱེལ་བ་ཞིག་ཅིས་ཀྱང་བྱ་བར་རིགས་སོ། དངོས་པོའི་སྒོ་ནས་སྡོམ་པ་སྦྱོང་བ་ནི་ཟང་ཟིང་གི་སྦྱིན་པ་དང་མཆོད་པ་ལས། ཟང་ཟིང་གི་སྦྱིན་པ་དང་མཆོད་པ་ནི་ཆོས་ཀྱི་སྦྱིན་པ་དང་སྒྲུབ་པའི་སྦྱིན་པ་ཞེས་ཕུལ་དུ་བྱུང་བ་དང་སྦྱིན་པ་ལས་ཚུལ་ཁྲིམས་དང་དེ་ལས་བཟོད་པ་ལྷག་པའི་ཚུལ་ལྷག་པའི་མཚོན་སྦྱིན་སོགས་དྲུག་གི་དམན་མཆོག་དང་། ལས་ལམ་སྤྱོད་ཡུལ་ངོ་བོ་ཉིད་ཀྱི་ལྕི་ཡང་བཤད་ཟིན་སོགས་ལས་ཤེས་དགོས། བསམ་པའི་སྒོ་ནས་སྟོབས་ཆེ་བ་ནི། དད་པ་དང་དུག་གསུམ་མེད་པར་ཤུགས་དྲག་རྒྱུན་རིང་དགེ་བའི་ཀུན་ནས་བསླངས་པ་རྣམས་སྟོབས་ཆེ་ལ་ཐར་པ་དོན་དུ་གཉེར་བའི་ངེས་འབྱུང་གི་བསམ་པས་ཟིན་པ་ལྷག་པར་མཐུ་ཆེ་བ་དང་། བྱང་ཆུབ་ཀྱི་སེམས་ཀྱིས་རྩིས་ཟིན་པའི་དགེ་རྩ་རྣམས་ནི་ཐམས་ཅད་ལས་ཕུལ་དུ་བྱུང་བ་ཡིན་ཏེ། མདོ་ལས། སྟོང་གསུམ་གྱི་སེམས་ཅན་སོ་སོ་ནས་མཆོད་རྟེན་རི་རབ་ཙམ་བྱས་པ་ལ། བསྐལ་པ་བྱེ་བ་སྙེད་དུ་མཆོད་པ་ལས་བྱང་སེམས་ཀྱིས་ཐམས་ཅད་མཁྱེན་པའི་སེམས་དང་མ་བྲལ་བར་མེ་ཏོག་གཅིག་ཙམ་ནམ་མཁར་འཐོར་བ་བསོད་ནམས་མང་བར་གསུངས་པའི་ཕྱིར་རོ། ཉེས་སྤྱོད་ཀྱང་ཉོན་མོངས་ཤུགས་དྲག་རྒྱུན་རིང་བས་བྱས་པ་དང་ཁྱད་པར་དུ་བྱང་སེམས་ལ་ཁོང་ཁྲོ་བ་དང་རྒྱུ་འབྲས་མེད་པར་འཛིན་པའི་ལོག་ལྟ་དང་མངོན་པའི་ང་རྒྱལ་གྱིས་བླ་མ་སོགས་ཁྱད་དུ་གསོད་པ་ལ་ཤིན་ཏུ་སྟོབས་ཆེ་སྟེ། དགེ་རྩ་དཔག་ཏུ་མེད་པ་ཞིག་བཟོད་པར་དཀའ་བའི་རྣམ་སྨིན་མཐའ་ཡས་པར་འབྱིན་པས་སོ། འདི་རྣམས་ཞིང་དང་བསམ་པ་གཉིས་ཀའི་ཆ་ནས་རྟོགས་པ་སྦྱོང་བར་འགྲོ་བས་བདག་ལྟ་བུ་རྐྱེན་ཅུང་ཟད་ཙམ་ཞེ་སྡང་སྐྱེ་ལ་མཁས་པ་རྣམས་ཡུལ་ཁྱད་པར་ཅན་དང་མི་འཕྲད་པའི་ཉེས་པ་དཀའ་བ་དང་དཔེ་ཆ་ཁ་ཤས་ཀྱི་ཚིག་རེ་སྦྱང་བ་དང་ཁ་འདོན་ཕྲན་བུ་རེ་བྱས་པ་ལྟ་བུ་རློམ་སེམས་ཀྱང་སྐྱེ་བས་ན་རྒྱུན་པར་རང་རྒྱུད་ལ་བརྟགས་ནས། རྐང་མགོ་སྨད་ཅི་ཐུབ་བྱ། སྨད་ས་བཟུང་དགོས་རེད་གསུང་གི་ཡོད་རེད། དེ་རེད། དགེ་བཤེས་ཕུ་ཆུང་བའི་གསུང་སྒྲོས་ལས། རྙེད་པ་དང་། རྙེད་པ་དང་བཀུར་སྟི་རློམ་སེམས་དང་། རྙེད་པ་དང་བཀུར་སྟིར་རློམ་སེམས་པ་དང་། མང་དུ་ཐོས་པས་རློམ་སེམས་པ་དང་། ཚུལ་ཁྲིམས་མི་ལྡན་པ་བྱམས་པ་ཡོན་ཏན་སོགས་བརྗེད་པས་རློམ་སེམས་པ་དང་། མཛའ་བཤེས་དང་སློབ་མ་བསྟེན་པ་མང་བའི་རྒྱུས་རློམ་སེམས་པ་རྣམས་དམྱལ་བར་མྱུར་དུ་འགྲོ་བའི་ཆོས་ཞེས་གསུངས་པ་ལ་དཔགས་ན། འཇིག་རྟེན་པའི་འདོད་བྱ་མཐར་ཐུག་རྣམས་རང་ཉིད་ཕུང་བའི་རྐྱེན་དུ་འགྲོ་ཉེན་ཤིན་ཏུ་ཆེ་བས། འགྲོ་ཉེན་ཆེ་བས་ཤིན་ཏུ་གཟབ། ད་འདི་རེད་འདུག་ང་ཚོ། རྙེད་པ་དང་བཀུར་སྟི། ཨ་ནི་རྒྱུ་ནོར་ཨུ་ཚུགས་ཡོད་ན་ཡང་རློམ་སེམས་སྐྱེ་ཡ་གཅིག། དཔེ་ཆ་དགའ་རབ་ཤེས་པ་ཡིན་ན་ཡང་མང་དུ་ཐོས་པའི་རློམ་སེམས་གཅིག། ཚུལ་ཁྲིམས་དང་སྦྱངས་པའི་ཡོན་ཏན་སོགས་ཀྱི་ཡང་དགའ་རབ་ཡོད་ན་ཡང་རློམ་སེམས་སྐྱེ་ཡ་གཅིག། མཛའ་བཤེས་དང་སློབ་མ་བསྟེན་པ་མང་བའི་རྒྱུས་རློམ་པ་སེམས་པ་རྣམས་དམྱལ་བར་མྱུར་དུ་འགྲོ་བའི་ཆོས་ཞེས་གསུངས་པ་ལ་དཔགས་ན། འཇིག་རྟེན་པའི་འདོད་བྱ་མཐར་ཐུག་རྣམས་རང་ཉིད་ཕུང་བའི་རྐྱེན་དུ་འགྲོ་ཉེན་ཆེ་བས་ཤིན་ཏུ་གཟབ། སྟོབས་དང་ལྡན་པའི་བསོད་ནམས་དེ་ལ། སྟོབས་དང་ལྡན་པའི་བསོད་ནམས་དེ་རྣམས་ལ་གོ་བ་ལེགས་པར་ཆགས་ན། ལམ་ཁྲིད་མདོར་བསྡུས་རེ་བསྐྱངས་པ་ལྟ་བུའང་ཀུན་སློང་ཁྱད་པར་ཅན་སྲིད་པའི་ཕུན་ཚོགས་ལ་མ་ཆགས་པ་དང་། སེམས་བསྐྱེད་ཀྱིས་ཟིན་པའི་བསམ་པའི་སྒོས་སྟོབས་ཆེ་བ་དང་། སྦྱོར་བའི་སྐབས་མཆོག་གསུམ་ལ་སྐྱབས་འགྲོ་དང་ཡན་ལག་བདུན་པ་མཎྜལ་སོགས། མཎྜལ་གསོལ་འདེབས་སོགས་ནན་ཏན་བྱེད་པའི་ཞིང་གི་སྒོ་ནས་སྟོབས་ཆེ་བ་དང་། དགེ་སློང་གི་རྟེན་ལ་གནས་ཤིང་བསྒོམས་པས་རྟེན་གྱི་སྒོ་ནས་སྟོབས་ཆེ་བ་དང་། སྒྲུབ་པའི་མཆོད་པ་ཕུལ་དུ་བྱུང་བ་ཡིན་པས་དངོས་པོའི་སྒོ་ནས་སྟོབས་ཆེ་བ་སྟེ་ཁྱད་པར་བཞི་ཀ་ཚང་བ་དང་། སྦྱོར་དངོས་མཇུག་གི་དམིགས་རིམ་སོ་སོ་བ་རྣམས་ཀྱང་བསོད་ནམས་སྟོབས་ཆེ་བ་གཞི་རྟེན་དངོས་སམ། དེ་ཡི་འདྲེན་བྱེད་ཅི་རིགས་པར་འགྲོ་བའི་བསོད་ནམས་ངེས་པ་ཆེན་པོ་སྐྱེས་ཏེ་དམ་པའི་ཉམས་བཞེས་ཀྱི་མཐིལ་དུ་དུས་གསུམ་སངས་རྒྱས་ཀྱི་གཞུང་ལམ་འདི་ལ་ལྡོག་ཏུ་མེད་པའི་ཡིད་ཆེས་བརྟན་པོ་འབྱུང་ངོ་གསུངས་བཞག། ད་བཞག་ག། ལོ་གསུམ་པ་ཟིན་འགྲོ་འདུག། ད་བཞག་ཞིག་ཡིན། ཤོག་གུ་རུ་ཚར་མ་སོང་། ཤོག་གུ་རུ་ཚར་སོང་། ག། 48། ཤོག་གཉིས་མ་གཏོགས་50་ག་ལེར་ད། ད་ཉི་མ་རེ་ལ་50 60་ཚར་རེ་ཡིན་ན་ཉི་མ་10་ནང་ཚར་འགྲོ་གི་རེད། བདག་གིས་ཇི་སྙེད་བསགས་པའི་དགེ་བ་འདི། དེ་དག་འགྲོ་བ་ཀུན་ལ་ཕན་པའི་མཐར། ཁྱད་པར་ཆོས་བསྟན་པའི་སྙིང་པོ་རི་ལ་ས་གཞི་བཞུགས། ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་དང་། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་ནི། སངས་རྒྱས་ཞིང་དུ་དམིགས་ཏེ་འབུལ་བར་བགྱི། འགྲོ་ཀུན་རྣམ་དག་ཞིང་སྤྱོད་པར་ཤོག། ཡི་དམ་གུ་རུ་རཏྣ་མཎྜལ་གང་། རཏྣ་ཡ་མི། དེ་ནས་རིང་དུ་འབད་ལས་ཚོགས་གཉིས་ནི། མཁའ་ལྟར་ཡངས་པ་གང་ཞིག་བསགས་པ་དེས། ལོག་མེད་མ་རིག་རྒྱུད་དུ་འགྲོ་བ་ཀུན། རྣམ་འདྲེན་རྒྱལ་བའི་དབང་པོ་བདག་གྱུར་ཅིག། བདེན་པ་གསུམ་པའི་ཚེ་རབས་ཀུན་ཏུ་ཡང་། འཇམ་པའི་དབྱངས་ཀྱིས་བརྩེ་བས་རྗེས་སུ་ནི། བསྟན་པའི་རིམ་པ་ཀུན་རྫོགས་ལམ་གྱི། གཉིས་ནི་སྒྲུབ་པའི་གྱ་ནོམ་ཉིད་བྱེད་ཤོག། རང་གིས་ཇི་བཞིན་རྟོགས་པའི་ལམ་གྱི་ནི། ཤུགས་དྲག་བརྩེ་བས་དྲངས་པའི་སྟོབས་ཀྱིས། འགྲོ་བའི་ཡིད་ཀྱི་མུན་པ་སེལ་མཛད་ནས། རྒྱལ་བའི་བསྟན་པ་ཡུན་རིང་འཛིན་གྱུར་ཅིག། བསྟན་པ་རིན་ཆེན་ཕྱོགས་ཀྱི་མ་ཁྱབ་པ། ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེ། སྙིང་རྗེ་ཆེན་པོ་ཡིས་རབ་ཁེངས་པ་ཡི། དཔལ་ལྡན་ལེགས་ལྡན་གསལ་བར་བྱེད་པར་ཤོག། སྲས་བཅས་རྒྱལ་བའི་མངོན་སྤྱོད་ཕྲིན་ལས། ལེགས་གྲུབ་བྱང་ཆུབ་ལམ་གྱི་རིམ་པས། ཐར་འདོད་རྣམས་ཀྱི་ཡིད་ལ་དཔའ་བརྟན་ཞིང་། རྒྱལ་བའི་བསྟན་པ་རིང་དུ་སྐྱོང་གྱུར་ཅིག། ལམ་བཟང་སྒྲུབ་པའི་མཐུན་རྐྱེན་སྒྲུབ་བྱེད་ཅིང་། འགལ་རྐྱེན་སེལ་ཞིང་མི་དང་མི་མིན་ཀུན། ཚེ་རབས་ཀུན་ཏུ་རྒྱལ་བས་བསྔགས་པ་ཡི། རྣམ་དག་ལམ་བཟང་འདྲ་བར་མ་གྱུར་ཅིག། གང་ཚེ་ཐེག་པ་མཆོག་ལ་ཞུགས་གྱུར། ཚུལ་བཞིན་སྒྲུབ་ལ་བརྩོན་པ་འདི་ཡི་ཚེ། འགྲོ་དེ་རྣམས་ཀྱིས་རྟག་ཏུ་གྲོགས་བྱས་ཤིང་། བཀྲ་ཤིས་རྒྱ་མཚོས་ཕྱོགས་ཀུན་ཁྱབ་གྱུར་ཅིག། ཅི་ཐུབ་བསྟན་ཡུན་རིང་གནས་པ་དང་། སྐུ་ཞབས་སེང་སྤྱོད་པའི་རྒྱལ་པོ་ཡིས། ལྷ་མཉམ་མེད་རི་བོ་དགེ་ལྡན་པ། ཕྱོགས་ཀུན་ཏུ་དར་ཞིང་རྒྱས། རྒྱལ་བའི་བསྟན་པ་ལ། འཁུ་བའི་ནག་ཕྱོགས་སུ་རྗེས་སུ་མེད། བསམ་སྦྱོར་ངན་པའི་སྤྱོད་པ་མ་ལུས་པ། ཆོས་སུ་བསྟན་པའི་མཛད་ནས་ཆོས།